ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ད་ཅི་ངས་ལའིབ་ཅིག་བཏང་པ་ཡིན། ད་ཅི་ལའིབ་ཅིག་བཏང་པ་ཡིན་པས་ནི་དེ་འགྲོ་གི་མེད་པའི་བཟོ་འདྲ་ཞིག་འདུག་དེ་ཡང་བསྐྱར་ངས་ཕར་སེ་ནས་བཏང་འགྲོ་ཞིག་བརྒྱབ་ཡིན། ད་རེས་དྲ་རྒྱ་དེ་ག་རེ་བྱས་ཡིན་ན་འགྲོ་གི་མེད་པའི་བཟོ་འདྲ་ཞིག་ཆགས་སོང་ཨ། དེ་སླར་ཡང་ངས་ཅིག་བཏང་གི་ཡོད། ལའིབ་ཅིག་བཏང་གི་ཡོད་རྣམ་པ་ཚོ། ད་རིང་འདི་ཡིན་ང་ཚོ་རེས་གཟའ་ལྷག་པའི་ཉིན་གང་ཡང་ང་ཚོས་དུས་ཚོད་དེ་སུ་འདུག་དེ་བྱེད་དུས་ཙམ་པ་འཕྲོད་བསྟེན་གྱི་སྐོར་ལ་ཡ་རོབ་ཙམ་ཞིག་ཞུ་བཞག་འོ་བསམ་བྱུང་། དེ་ཡིན། ད་འཕྲོད་བསྟེན་གྱི་སྐོར་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་རིང་ང་ཚོ་ཁྲག་ཤེད་དང་འབྲེལ་བ་ཡོད་པའི་སྐོར་ལ་ཡ་ཞུ་གི་ཡིན། ཁྲག་ཤེད། High blood pressure ཟེར་གྱི་རེད་པ། Hypertension ཟེར་གྱི་རེད་པ། Hypertension གང་ཡིན་ཟེར་ན། Hypertension གི་ high blood pressure ཁྲག་ཤེད་ཀྱི་རྐྱེན་བྱས་རྗེས་ད་ནད་ན་ཚ་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་པ། སྲོག་ལ་ཉེན་ཁ་ཆགས་བསྡད་པ་མང་པོ་ཞེ་པོ་ཅིག་ལྷག་པར་དུ་བོད་པའི་ནང་ལ་ཡང་ཁྲག་ཤེད་ཀྱི་ན་ཚ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་འདུག་པ། ད་ཁ་ཤས་ཧ་གོ་བ་རེད། ཁ་ཤས་ཧ་མ་གོ་བ་རེད། ད་དེ་ལ་ཡང་ཁྲག་ཤེད་ཀྱི་ན་ཚ་ཡོད་པ་ཡིན་ན་ནད་རྟགས་ག་རེ་ཡོང་གི་རེད། ཨ་ནི་ཅིག་ཟས་དང་སྤྱོད་ལམ་ག་རེ་བསྟེན་དགོས་ཀྱི་རེད། ཨ་ནི་ཅིག་ག་ཚོད་རེད། སྨན་ག་རེ་བསྟེན་དགོས་ཀྱི་རེད། ཨ་ནི་ག་ཚོད་ཅིག་ག་ཚོད་རེད། ལུས་ཀྱི་སྤྱོད་ལམ་ག་འདྲ་བསྟེན་དགོས་ཀྱི་རེད། ལུས་སེམས་ཀྱི་སྤྱོད་ལམ་ག་འདྲ་བསྟེན་དགོས་ཀྱི་རེད། ཨ་ནི་ཅིག་སྨན་བཅོས་ལ་སོགས་པ་ག་རེ་བྱེད་དགོས་ཀྱི་རེད། འདི་གས་ཅིག་འདུག་བྱས་ནས་ད་རེས་ཞུ་འདོད་བྱུང་སོང་། བྱས་ཙང་རྣམ་པ་ཚོས་ཚང་མས་དེ་ལྟ་དེ་རིང་མ་དེ་ཅིག་གསན་རོགས་གནང་ཟེར་ནས་ཞུ་གི་ཡོད། ད་ད་རིང་ང་ཚོ་རེས་གཟའ་ལྷག་པ་ཆགས་བསྡད་ཡོད་དུས་ཙམ་ཐོག་མར་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ལྷག་དཀར་སོང་ཙང་ལྷག་དཀར་བཟང་ཟེར་ནས་ཞུ་གི་ཡོད། ལྷག་དཀར་བཟང་། ད་རིང་ང་འདི་ལ་མའིག་དེ་འགག་ཡ་མེད། མའིག་དེ་འགག་ཡ་མེད་དུས་སྒྲ་དེ་གསལ་པོ་གོ་གི་ཡོད་དམ་མེད། གསལ་པོ་ཅིག་ཧ་གོ་གི་མི་འདུག་ཡིན་ན་ཡང་ད་དེ་ནས་མར་ཞུས་བཞག་གི་ཡིན། རྗེས་ལ་ཡང་དེ་འདྲ་དམིགས་བསལ་གྱི་ད་གེགས་ཕན་མི་འདུག་ཡིན་ན་ཡང་རྗེས་ལ་མར་ཞུས་བཞག་པ་ཡིན་ན་ག་ལེ་ག་ལེ་གསན་འགྲོ་གི་རེད་པ། དེ་ཡིན་དུས་ཐོག་མར་དེ་ལ་ལྷག་དཀར་བཟང་ཟེར་ནས་ཞུ་ཡ་གཅིག་བྱས། དེ་ནས་ང་ཚོ་བོད་དང་བལ་པོ་གི་ས་མཚམས་ལ་ཡང་ཨ་ནི་ཆུ་ལོག་ཟེར་ནས་རེད། ཡང་ན་མིན་ན་ཅིག་འདག་པ་རེད་པ། Mud slide ལབ་ཀྱི་འདུག་པ། དེ་འདྲའི་སྐྱུག་པའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་ལ་ཡང་དཀའ་ངལ་ཆགས་བསྡད་པ་དང་། ཨ་ནི་ཅིག་རྒྱུ་ནོར་ལ་ཡང་གྱོང་གུན་ཆགས་བསྡད་པ། ད་ག་ནང་བཞིན་ཁ་ཤས་དེ་འདྲ་དཀའ་ངལ་འཕྲད་དང་འཕྲད་བཞིན་པའི་དཀའ་ངལ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་དག་ཐམས་ཅད་ལ་ཡང་ང་ཚོ་ད་ཅིག་སྙིང་ཁོང་རུས་པའི་གི་སྟེང་ནས་ག་རེ་ཟེར་དགོས་རེད། ད་གང་ལྟར་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཨ་ནི་ཅིག་ཁྱེད་རང་ཚོ་ཅིག་ད་ལྟའི་གི་སྡུག་བསྔལ་ནས་གང་གང་མྱུར་བྲལ་ཐུབ་པའི་ཨ་ནི་སྨོན་ལམ་ཞུ་གི་ཡོད་ཟེར་ནས་ཞུ་གི་ཡོད། ཨ་ནི་ལྷག་པར་དུ་དེ་འདྲ་ར་སུ་ཝལ་ཕྱོགས་ལ་རེད་པ། ང་རང་ཚོ་ཡིན་ན་ད་སྐྱིད་གྲོང་ཕྱོགས་ལ་རེད་པ། བོད་སྐྱིད་གྲོང་ཕྱོགས། སྐྱིད་གྲོང་ཕྱོགས་རེད། བལ་ཡུལ་ནས་ཆོག་པ་ཡིན་ན་ར་སུ་ཝལ་ཤབ་རུ་དེའི་རྒྱལ་རྒྱུད་ནས་མར་ད་ཤུགས་ཆེན་པོ་ཕལ་ཆེར་འདུག་སེ་སླེབས་བསྡད་པ་ཡིན་ས་རེད། བྱས་ཙང་དེའི་རྒྱལ་རྒྱུད་ལ་ཡང་ད་མང་པོ་ཞེ་པོ་ཅིག་ང་རང་ཚོ་བོད་ཕྱོགས་ཀྱི་བོད་པ་ཡོད་རེད། ད་ག་ནང་བཞིན་དེའི་འོག་ལ་མར་ཨ་ནི་ཅིག་ཆུ་གི་རྒྱུག་ཆུ་གི་རྒྱུད་ནས་མར་ད་ནེ་པཱལ་གྱི་མི་སེར་མང་པོ་ཅིག་ཡོད་རེད་པ། འོ་དེ་གས་ལ་ཡང་ལྷག་པར་དུ་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་ཚོ་འདུག་སེ་ནས་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་ཟེར་ནས་ཞུ་གི་ཡོད། འོ་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ད་རིང་ང་ཚོ་ཁྲག་ཤེད་ཀྱི་ན་ཚའི་སྐོར་ལ་ཡ་འདུག་ཞུ་གི་ཡིན། རྣམ་པ་ཚོ་སོ་སོ་ལ་ཡ་ཁྲག་ཤེད་ཡོད་པ་དང་། ཡང་སོ་སོའི་ནང་མི་ལ་ཁྲག་ཤེད་ཡོད་བསྡད་པ། སོ་སོའི་ཕ་མ་སྤུན་མཆེད་ལ་ཁྲག་ཤེད་ཡོད་བསྡད་པ། ཁྲག་ཤེད་ཀྱི་ན་ཚ་གཅིག་པོ་མ་རེད། གྲིབ་སྐྱོན་བྱུང་བསྡད་པ། ཁྲག་ཤེད་ཀྱི་ན་ཚ་གི་རྐྱེན་བྱས་བྱས་གྲིབ་སྐྱོན་བྱུང་བསྡད་པ་མང་པོ་ཡོད་རེད། ཁྲག་ཤེད་ན་ཚ་གི་རྐྱེན་བྱས་བྱས་སྙིང་གི་ heart attack ཟེར་བ་འདི་བྱུང་བསྡད་པ་མང་པོ་ཡོད་རེད། ཁྲག་ཤེད་ན་ཚ་གི་རྐྱེན་བྱས་བྱས་མཁལ་མ་འཕྲོ་བརླག་ཕྱིན་བསྡད་པ་མང་པོ་ཡོད་རེད། བྱས་ཙང་ཁྲག་ཤེད་ཀྱི་ན་ཚ་ཟེར་ཡ་དེ་ན་ཚ་ཁོ་གཅིག་གཅིག་པོ་མ་རེད། ན་ཚ་དེ་གི་རྐྱེན་བྱས་བྱས་ན་ཚ་གཞན་པ་མང་པོ་ཁྲིད་ཡོང་གི་རེད། ལྷག་པར་དུ་ང་རང་ཚོ་བོད་པའི་ནང་ལ་ཡ་ད་ཁྲག་ཤེད་ཀྱི་ན་ཚ་དེ་རྦད་དེ་འབེལ་པོ་ཞེ་པོ་ཅིག་རེད། བོད་པའི་ནང་ལ་ན་ཚ་མང་ང་འདྲ་པོ་དེ་གས་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁྲག་ཤེད་ཀྱི་ན་ཚ་ཡོད་པ་མང་པོ་ཡོད་རེད། ཕོ་བའི་ན་ཚ་ཡོད་པ་མང་པོ་ཡོད་རེད། ད་ག་ནང་བཞིན་མཆིན་པའི་ན་ཚ་ཡོད་པ། Hepatitis B དང་ Hepatitis C དེ་ཚོ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་འདུག་པ། བོད་པའི་ནང་དུ་བ་དེ་ཚོ་མང་པོ་ཡོད་བསྡད་པ་རེད། ད་ག་ནང་བཞིན་མཁལ་མའི་ན་ཚ་ཡོད་པ་མང་པོ་ཡོད་བསྡད་པ་རེད། དེ་ཚོ་གི་རིགས་དེ་ཚོ་ད་ན་ཚ་དེ་བོད་པའི་ནང་ལ་ཡ་དཔེ་འབེལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོས་ཨ་ནི་ཅིག་རང་གི་ཉེ་འཁོར་ལ་ཡ་ཁྲག་ཤེད་ཀྱི་ན་ཚ་ཡོད་བསྡད་པ་དང་། ཁྲག་ཤེད་ཀྱི་རྐྱེན་བྱས་བྱས་གྲིབ་སྐྱོན་བྱུང་བསྡད་པ། ཁྲག་ཤེད་ཀྱི་རྐྱེན་བྱས་བྱས་སྙིང་གི་ན་ཚ་བྱུང་བསྡད་པ། ཁྲག་ཤེད་ཀྱི་རྐྱེན་བྱས་བྱས་མཁལ་མའི་ན་ཚ་བྱུང་བསྡད་པ་དེ་འདྲ་ཡོད་པ་ཡིན་ན། བི་ཌི་ཡོ་དེ་གང་མང་མང་ཕར་ཤེར་གནང་རོགས་གནང་། ངས་ད་རེས་ཁྲག་ཤེད་ཀྱི་ན་ཚ་དང་འབྲེལ་བ་ཡོད་པའི་གི་ཟས་སྤྱོད་ཀྱི་སྤང་བླང་། ཁྲག་ཤེད་ན་ཚ་གི་རྒྱུ་རྐྱེན་དེ་གས་མར་རོབ་ཙམ་ཞིག་འདུག་ཞུ་ཡོང་གི་ཡིན། ད་གཙོ་བོ་གཙོ་བོ་ད་ཞིབ་ཕྲ་མང་པོ་ཞེ་པོ་ཅིག་ད་ཞུ་ཐུབ་ཀྱི་ཡོད་ན་མེད་ན་ཧ་གོ་མི་འདུག་ད་ཆུ་ཚོད་ཕྱེད་ཀ་ཙམ་འདུག་ག་ད་རེས་ང་དུས་ཚོད་མང་པོ་མེད། ཡིན་ན་ཡང་ད་གང་ལྟར་འདིར་མར་གང་ཐུབ་ཐུབ་ཅིག་འདུག་ཟེར་ནས་ཞུ་ཡོང་གི་ཡིན། རྣམ་པ་ཚོས་འདི་གསན་བྱས་ཕར་ཤེར་གནང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཤེར་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་བྱས། དེ་ནས་ང་ནམ་རྒྱུན་འདིར་མར་ད་ཕེ་སི་བུག་ལ་བཤད་བསྡད་པའི་ཁ་ཐུག་ལ་ཡང་མང་པོ་ཞེ་པོ་ཅིག་གིས་ཁྱེད་རང་གིས་བཤད་པ་མ་གཏོགས་འབྲེལ་བ་བྱེད་སའི་གི་ས་མིག་ཟེར་ནས་རེད། འབྲེལ་བ་བྱེད་ས་རྩ་བ་ཉིད་ནས་མི་འདུག་ག་འདྲ་ཞིག་བྱེད་དགོས་རེད་གསུང་གི་འདུག་འདུག་ཁ་ཤས་ཀྱིས་མེ་སེན་ཇར་ལ་འབྲེལ་བ་བྱས་པ་ཡིན། མེ་སེན་ཇར་ལ་ལན་རྒྱག་གི་མི་འདུག་ཟེར་ནས་དེ་འདྲ་གསུང་བསྡད་ཀྱི་འདུག་བྱས་ཙང་ངས་མེ་སེན་ཇར་མང་པོ་ཅིག་སྔོག་གི་མེད། མེ་སེན་ཇར་ལ་ད་མི་སྒེར་པ་དང་འདྲ་གི་འབྲེལ་བ་བྱས་ཡོང་དུས་འབྲེལ་བ་བྱེད་ཚོད་མེད་བསྡད་པ་རོབ་ཅིག་ཆགས་འགྲོ་གི་འདུག་མེ་སེན་ཇར་ནས་ག་ས་ག་ལ་སླེབས་ཡོང་དུས། དེ་བྱས་དུས་མེ་སེན་ཇར་སྔོག་གི་མེད། བྱས་ཙང་ངས་ཁྱེད་རང་ཚོ་དེ་འདྲ་དེ་འདྲ་པ་ང་ཚོའི་སྨན་ཁང་གི་ཁ་བྱང་དེ་འདུག་ཅིག་ཞུ་བྱ་གི་ཡིན། ང་ཚོ་སྨན་ཁང་དེ་ད་ནིའུ་ཡོག་ལ་ཡོད་བསྡད་པ་རེད། ཨ་རི་ནིའུ་ཡོག་ ཨ་ནི་ཇེག་སན་ཧའི་ཊི་ལ་ཡོད་བསྡད་པ་རེད། ཇེག་སན་ཧའི་ཊི་དེ་འདྲ་ང་ཚོའི་གི་ཁ་བྱང་དེ་76-11 37th Avenue ཨ་ནི་རུམ་ནམ་བར་དེ་201 ཨ་ནི་ཇེག་སན་ཧའི་ཊི་ནིའུ་ཡོག་ཨ་ནི་ང་ཚོའི་གི་ཛིབ་ཀོཌ་དེ་11372བྱས། ཨ་ནི་ཁ་པར་ཨང་གྲངས་དེ་ད་ང་ཚོ་ཁ་པར་ཨང་གྲངས་གཉིས་ཙམ་ཞིག་ཡོད། དེ་སྒང་ལ་ཡོད་བསྡད་པ་དེ་718-255-1622། འོ་འདི་ལ་འབྲེལ་བ་གནང་པ་ཡིན་ན་མདུན་ལ་རི་སེབ་ཤ་ནི་སི་ཡོད་ཡོད་པ་རོ་ཅིག་རེད། ང་ཚོས་དེ་འདྲ་ཡང་མང་པོ་ཅིག་ལས་ཨ་རིའི་ནང་ལ་བཞུགས་མཁན་ཡིན་པ་ཡིན་ན། རྣམ་པ་ཚོ་མང་པོ་ཞེ་པོ་ཅིག་ས་གནས་ནིའུ་ཡོག་ལ་ཕེབས་ཐུབ་ཀྱི་མེད་པ་ཡིན་ན་ཡང་ང་ཚོ་ཁ་པར་གྱི་བརྒྱུད་ནས་ཕོན་ཀོན་སལ་ཊེ་ཤན་ཟེར་གྱི་རེད་བ། འདི་ཡང་བྱས་དང་བྱེད་མུས་རེད། བྱེད་བཞིན་པ་རེད། ཕོན་ཀོན་སལ་ཊེ་ཤན། དེང་སང་ཕོན་ཀོན་སལ་ཊེ་ཤན་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ཕོན་ཀོན་སལ་ཊེ་ཤན་འདི་ཡང་ད་བྱུང་ན་ཐབས་རབ་བྱུང་ན་ང་ཚོ་སྨན་པ་དང་ནད་པ་ཐུག་བྱས་རྩ་དེ་ཆུ་དེ་བྱེད་ཡ་དེ་གལ་ཆེན་པོ་རེད། འདི་མེད་པ་ཡིན་ནའི་ད་ང་ཚོ་ཕོན་ཀོན་སལ་ཊེ་ཤན་ཟེར་དུས་ཁ་པར་གྱི་བརྒྱུད་ནས་ཀོན་སལ་ཊེ་ཤན་བྱས་པ་ཡིན་ན་མ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡང་བརྟག་ཐབས་ཀྱི་རིག་པའི་གི་ནང་ལ་ཡང་ད་གང་ལྟར། བརྟག་ཐབས་རིག་པའི་གི་ནང་ལ་ཡང་བརྟག་ཐབས་རིག་པ་མ་འདྲ་བ་ད་ནི་གཅིག་གསུམ་ཡོད་པའི་ནང་ནས་རེད་བ། ལྟ་རེག་དྲི་གསུམ་ཟེར་ནས་བཤད་ཀྱི་ཡོད་རེད་བ། ལྟ་བ། རེག་པ། དྲི་བ་ཟེར་ལབ་དུས་ད་ལྟ་བ་དང་ཁ་སོ་རེད། དྲི་བ་དང་ཨ་ནི་གཅིག་ལྟ་བ་གཉིས་དེ་ཨ་ནི་ང་ཚོ་ཁ་པར་གྱི་བརྒྱུད་ནས་བྱེད་ཐུབ་ཀྱི་རེད། ཨ་ནི་གཅིག་མིག་བལྟ་དགོས་ཡ་ད་དེ་འདྲ་ཡིན་པས་ནས་ཡང་ང་ཚོ་ཕེ་སི་ཊའིམ་བྱས་ནས་འགྲིག་གི་རེད། ཡང་དེ་མ་ཡིན་པ་གཙོ་བོ་དེ་ཨ་ནི་ནད་ཀྱི་རྒྱུ། རྐྱེན། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ག་ནང་བཞིན་ནད་རྟགས། མངོན་ཚུལ་རེད་པ། དེ་ཚོ་ཚང་མ་ཅིག་ཁ་པར་བརྒྱུད་ནས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོ་བར་སྐབས་ཅིག་ནས་དེ་འདྲ་ཁ་པར་བརྒྱུད་ནས་ཀོན་སལ་ཊེ་ཤན་བྱེད་མཁན་མང་རུ་འགྲོ་གི་འདུག་ཨ་ནི་ང་ཚོ་ད་རྩ་བ་ཉིད་ནས་བསྟེན་ས་མེད་པ་ཅིག་ལས་ཡོད་པ་དགའ་གི་རེད། ཨ་ནི་ཡང་ང་ཚོ་ཅིག་དགོས་པ་བྱུང་ན་ཁ་པར་གྱི་བརྒྱུད་ནས་ཡང་གཅིན་པ་དང་དེ་འདྲ་ཚང་མ་བཏང་བྱས་ཡང་ཁ་པར་བརྒྱུད་ནས་ཕེ་སི་ཊའིམ་བྱས་བྱས་གཅིན་པ་ལ་བརྟག་དཔྱད་བྱས་ན་ཡང་འགྲིག་གི་རེད། ད་ཡིན་ནའི་རྩ་ལྟ་ཡ་དེ་ལྟ་ཐུབ་ཀྱི་མ་རེད། ཁ་པར་ནང་ནས་རེད་པ། དེ་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ཞུ་ཡག་འདུག་ཅིག་ཡིན་ཟེར། དེ་ནི་ངས་རྣམ་པ་ཚོ་ལ་ཡང་འདི་ནས་ཡང་དེ་འདྲ་ང་ཚོའི་ཁ་བྱང་དེ་ཅིག་སྟོན་བཞག་གི་ཡིན། རྣམ་པ་ཚོས་སི་ཀི་རིན་ཤོཊ་ཅིག་གནང་བྱས་དང་པར་ཅིག་སྐྱོན་བྱས་དང་རེད་པ། དེ། རྣམ་པ་ཚོས་འདི་སི་ཀི་རིན་ཤོཊ་བྱས། ཨ་ནི་མ་གཞི་ངས་སྐད་ཆ་བཤད་ཚར་བའི་རྗེས་ལ་དེ་འདྲ་ང་ཚོས་འདི་ཁ་བྱང་འདི་སྒང་ལ་བཞག་བཞག་གི་ཡིན། ཁ་པར་ཨང་གྲངས་གཉིས་ཡོད་རེད། ཁ་པར་ཨང་གྲངས་འདིའི་སྒང་ལ་བཏང་ནས་འགྲིག་གི་རེད། ཡང་347-255-1622། ཨོ་འདི་མ་རེད། འདི་718-255འདུག་བ། 34 དེ་ཞུ་ཨ། ཡང་གཞན་པ་ཅིག་ཡོད་རེད། འདི་སྒང་ལ་བཏང་པ་ཡིན་ནའི་འགྲིག་གི་འདུག་ཁ་པར་ཨང་གྲངས་མ་འདྲ་བ་གཉིས་ཅིག་ཡོད་བསྡད་པ་དེའི་སྒང་ནས་ད་ཕལ་ཆེར་ད་ག་རང་འགྲིག་གི་འདུག་འདིའི་ལས་ཀ་བྱས་བསྡད་ཀྱི་ཡོད་རེད། འདིའི་ནང་ལ་ཡང་རྣམ་པ་ཚོ་སི་ཀི་རིན་ཤོཊ་ཅིག་སྐྱོན་བཞག་པ་ཡིན་ན་འགྲིག་གི་རེད་བྱས་ནས། ཨོ་དེ་ཐོག་མ་དེ་ལ་ཅིག་སྟོན་ཡག་འདི་ཡིན། ཡང་མང་པོ་ཅིག་འདི་གསུང་གི་འདུག་ཨེམ་ཆི་ལགས་ཁྱེད་རང་གིས་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཞིག་གནང་གི་འདུག་ཡིན་ནའི་འབྲེལ་བ་བྱས་བྱས་ད་དངོས་གནས་ཅིག་སྨན་ཅིག་ལེན་རྩ་ཅིག་ད་ཁ་སོ་ཅིག་བྱེད་དགོས་བསམ་དུས་ཡང་འབྲེལ་བ་བྱེད་ཡུལ་བཞག་གི་མི་འདུག་ཟེར་ནས་ཨོ་དེ་གསུང་བསྡད་ཀྱི་འདུག་ངས་རྣམ་པ་ཚོ་དེ་ཕུལ་བཞག་ཡོད་ཟེར་ནས་དེ་ཡིན། ད་ཐོག་མར་དེ་ལ་ཡང་ད་རེས་ངས་དེ་འདྲ་བྷ་ལཌ་པི་རེ་ཤར་ཁྲག་ཤེད་ཀྱི་ན་ཚ་འདི་སྐོར་ལ་བཞག་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། རྣམ་པ་ཚོ་མང་པོ་ཅིག་གིས་ད་སོ་སོ་སོ་གི་ནང་མི་ཕ་མ་སྤུན་མཆེད་སྤོ་བོ་རྨོ་མོ་དེ་འདྲ་གི་ནང་ལ་གསན་མྱོང་ཡོད་རེད། ང་ཚོའི་གི་སྤོ་བོ་དེ་ཡིན་ན་རེད། ང་ཚོའི་གི་རྨོ་མོ་ཡིན་ན་རེད། ཨ་ཕ་ཡིན་ན་རེད། ཨ་མ་ཡིན་ན་གྲིབ་སྐྱོན་བྱས་ནས་གྲོངས་པ་རེད་ཟེར་ཡ་དེ་འདྲ་མང་པོས་ཟེར་གི་རེད། ད་གནའ་སྔ་མོ་ཡིན་ན་གྲིབ་སྐྱོན་ཟེར་དུས་ཙམ་པ་ད་ང་ཚོ་ནམ་མཁའ་ནས་ཅིག་ཁ་ཚུགས་རེད། ཁ་ཚུགས་རེད། གཟའ་ཆེན་ཁྱབ་འཇུག་རྒྱུ་བའི་ཁ་ཐུག་ལ་དེའི་གྲིབ་ནག་དེ་མགོ་ལ་ཕོག་བྱས་ང་ཚོ་དྲན་པ་འཐོར་བྱས་ཨ་ནི་འདུག་ཟེར་ནས་ད་གང་ལྟར་གྲིབ་སྐྱོན་གྱི་ན་ཚ་ཟེར་ཡ་ཅིག་མི་མང་པོ་ཅིག་འདི་བསམ་གྱི་ཡོད་རེད་ལ། གཞུང་ལུགས་རིག་པའི་གཞུང་ལུགས་ཁ་ཤས་ཀྱི་ནང་ལ་འདི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ང་ཚོ་ཚན་རིག་ཡར་རྒྱས་ཕྱིན་བྱས་བརྟག་དཔྱད་ཞིབ་འཇུག་མང་པོ་ཅིག་བྱས་ཡོང་དུས་ཨ་ནི་ཁྲག་ཤེད་ཀྱི་ན་ཚ་དེ་ལ་རྐྱེན་བྱས་བྱས་གྲིབ་སྐྱོན་བྱས་བསྡད་པ་དེ་མང་ཤོས་ཅིག་རེད། སྤྱིར་བཏང་ང་ཚོ་གྲིབ་སྐྱོན་བྱས་བསྡད་པ་དེ་དག་ཐམས་ཅད་ཁྲག་ཤེད་ཀྱི་ན་ཚ་ལ་བརྟེན་ནས་བྱུང་བ་རེད་ཟེར་ངས་100%་རེད་ཟེར་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་བརྒྱ་ཆ་ལ་སྐོར་ཡོང་བ་ཡིན་ན། རེད་པ། པར་སེན་ཊེ་ཇི་ཟེར་གྱི་རེད་པ། བརྩིས་ཡོང་བ་ཡིན་ན་ཨ་ནི་ཁྲག་ཤེད་ཀྱི་ན་ཚའི་རྐྱེན་བྱས་བྱས་གྲིབ་སྐྱོན་བྱུང་བསྡད་པ་དེ་ད་མང་ཤོས་ཅིག་ཡོད་རེད། སྤྱིར་བཏང་གྲིབ་སྐྱོན་བྱེད་ཡ་ལ་ཁྲག་ཤེད་ཀྱི་ན་ཚའི་ཐོག་ནས་ཡོང་གི་རེད། ཀླད་པའི་ནང་སྐྲན་ཡོད་པ་ཡིན་ནའི་ཡོང་གི་རེད། ཀླད་པའི་ནང་ལ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། བྷ་ལཌ་ཀློ་ཊི་ཟེར་གྱི་རེད་པ། ཁྲག་འདྲིལ་བ་དེ་འདྲ་བྱུང་བ་ཡིན་ནའི་ཡོང་གི་རེད། ཁོ་རྐྱེན་མང་པོ་ཅིག་ཡོང་གི་རེད། ཡིན་ན་ཡང་དེའི་ནང་ནས་ད་གང་ལྟར་མང་ཤོས་དེ་ཁྲག་ཤེད་མཐོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀླད་པའི་ནང་ལ་ཁྲག་རྩ་རྡོལ་ནས་ཨ་ནི་དྲན་པ་འཐོར་ནས་ཨ་ནི་ཅིག་དབང་རྩའི་གི་བྱ་བ་ཉམས་ནས་ཨ་ནི་ང་ཚོ་དེ་འདྲ་དེའི་ཁ་ཚུགས་རེད། ད་གཟའ་ཕོག་པ་ཟེར་གྱི་རེད་པ། རེད་པ། དེ་པེ་ར་ལའི་སིས་ལབ་ཀྱི་ཡོད་པ། པེ་ར་ལའི་སིས་ལབ་ཀྱི་འདུག་པ། འོ་འདི་ཆགས་བསྡད་པ། རྐང་པ་ལག་པ་འགུལ་སྐྱོད་རྒྱག་ཡ་མེད་པ་བྱས། གཟུགས་པོ་ཕྱོགས་གཅིག་འགུལ་སྐྱོད་རྒྱག་ཡ་མེད་པ་བྱས། དེ་འདྲ་བྱས་བསྡད་མཁན་ཁ་ཤས་ཐོབ་རྒྱག་རྐུབ་རྒྱག་ལ་ཡ་གྲིབ་སྐྱོན་བྱས་ནས་གྲོངས་འགྲོ་མཁན། འོ་ད་དེ་འདྲ་མང་པོ་ཞེ་པོ་ཅིག་བོད་པའི་ནང་ལ་ཡོད་རེད། བྱས་ཙང་བོད་པའི་གི་ནང་ལ་ཡང་ཁྲག་ཤེད་མང་པོ་ཡོད་དགོས་ཡག་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་འདུག་ད་བར་སྐབས་ཅིག་ནས་ངས་དེ་སོ་སོ་བསམ་བློ་བཏང་གི་ཡོད་པ། ཞིབ་འཇུག་བྱེད་ཀྱི་ཡོད་པ། ག་བྱས་ནས་བོད་པ་ལ་ཁྲག་ཤེད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བ། བྱས་དུས། ད་ཁྲག་ཤེད་ཀྱི་ན་ཚ་ཟེར་ཡག་དེ་ག་རེ་ཞུས་པ་ཡིན་ན། སྙིང་གི་ཁྲག་སྦིས་ཆག་རྒྱག་ཡག་གི་ཤུགས་ཅིག་ཡོད་རེད་པ། ང་ཚོའི་གཟུགས་པོ་ནང་ལ་ཁྲག་དེ་འཁོར་རྒྱུག་འགྲོ་གི་ཡོད་རེད་འདུག Blood circulation ལབ་ཀྱི་རེད་པ། དེ་ལ་སྙིང་གི་སྦིས་ཆག་རྒྱག་དགོས་ཀྱི་ཡོད་རེད་པ། ཁྲག་དེ། རེད་པ། སྙིང་གི་པམ་བྱེད་དགོས་ཀྱི་ཡོད་རེད་པ། ཏིག་ཏིག་ཏིག་ ཏིག་ཟེར་གི་འདུག་ཏིག་མར་བཙིར་ཡོང་པའི་ཁ་ཐུག་ལ་ཁྲག་དེ་ཡར་པམ་བྱས་ཡོང་གི་རེད། ཁྲག་དེ་པམ་བྱས་ནས་གཟུགས་པོ་ལ་རྦད་དེ་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད། ད་དཔེར་ན་ཁྱེད་རང་ཚོ་ལག་པའི་རྩ་ལ་འདུག་སེ་འཇུས་དང་རེད་བ། མཛུབ་གུ་དེ་གྱད་འདུག་སེ་འདིའི་ཁ་ཐུག་དེ་འདུག་སེ་འཇུས་དང་། རྩ་དེ་པིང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 ་བྱེད་ཀྱི་རེད། འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྙིང་རེ་རེ་གཡུག་དུས་རྩ་དེ་ལ་ཡ་སྙིང་གི་ཝེབས་ལབ་ཀྱི་རེད་བ། ཁྲག་གི་ཝེབས་ལབ་དུས་རྒྱ་མཚོའི་རླབས་ནང་བཞིན་རེ་རེ་ཡོང་གི་ཡོད་རེད། དེ་བྱེད་དུས་ང་ཚོ་ཏིང་ཏིང་ཏིང་བྱེད། ཁ་ཤས་འདིའི་ལག་པ་འཆང་ནས་ཏིང་ཏིང་ཏིང་བྱེད། ཁ་ཤས་འདིའི་ལག་པ་འཆང་ན། སྐེ་གི་འདི་རྩ་བ་དེ་རེད་བ། འདི་ལ་ཡ་ཁོ་རོ་ཊིཌ་ཨར་ཊི་རི་ཟེར་དེ་ཡོད་རེད་བ། འདི་ཤུགས་ཆེན་པོ་ཡོད་རེད། ལག་པ་འདུག་འཆང་དང་རྣམ་པ་ཚོ། ལག་པ་འོག་ལ་ཏིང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 ་བྱེད་ཀྱི་འདུག་དེ་སྙིང་རེ་རེ་གཡུག་དུས་སྙིང་གི་ཁྲག་གི་རླབས་དེ། ཁྲག་གི་ཝེབས་ལབ་ཀྱི་རེད་བ། རྒྱ་མཚོ་གི་རླབས་ནང་བཞིན་རླབས་དེ་རེ་རེ་སླེབས་ཡོང་དུས་ཨ་ནི་ཁོ་ཏིང་ཏིང་ཏིང་འདི་འདྲ་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ང་ཚོའི་སྙིང་གི་ཆུ་ཚོད་24ཁྲག་དེ་འབུད་རྒྱག་བཏང་ནས་ཡོང་གི་ཡོད་རེད། ཁྲག་དེ་འབུད་རྒྱག་མ་བཏང་པ་ཡིན་ན་ང་ཚོ་འཚོ་གནས་བྱེད་ཐུབ་ཀྱི་ཡོད་མ་རེད། ཁྲག་དེ་འབུད་རྒྱག་བཏང་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གཟུགས་པོའི་ནང་ལ་ཡང་ཁྲག་དེ་བརྒྱུད་ནས་ཨ་ནི་ཨོག་སི་ཇན་ཟེར་ཡག་གི་འཚོ་རླུང་དེ་སླེབས་ཀྱི་ཡོད་རེད། ཁྲག་དེ་བརྒྱུད་ནས་ང་ཚོའི་གཟུགས་པོ་ལ་དགོས་ཡག་གི་མི་ནེ་རལ་སི་ད་གང་ལྟར་བཅུད་ཀྱི་རིགས། འཚོ་བཅུད་ཀྱི་རིགས་རེད་བ། དེ་ཚོ་གི་རིགས་དེ་ཆ་ཚང་གི་གཟུགས་པོ་ལ་དེ་ཁྱབ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ལ་ཁྲག་ཤེད་དེ་དགོས་ཀྱི་ཡོད་རེད། ཁྲག་ཤེད་ཟེར་ཡག་དེ་དགོས་ཀྱི་ཡོད་རེད། ཁྲག་ཤེད་རྩ་བ་ཉིད་ནས་མེད་པ་བཟོ་ཡག་ཡོད་མ་རེད། ཡིན་ན་ཡང་ཁྲག་ཤེད་དེ་ལ་ཚད་ཅིག་ཡོད་རེད། ཁྲག་འབུད་རྒྱག་རྒྱག་ཡག་སྙིང་གི་ཁྲག་འབུད་རྒྱག་རྒྱག་ཡག་དེ་ལ་ཤུགས་དེ་ལ་ཚད་ཅིག་ཡོད་རེད། རེད་བ། ང་ཚོ་ལྒང་བུ་གི་ནང་ལ་ཕུ་བརྒྱབ་སོང་ན་ཏག་ཏག་བརྒྱབ་ན་ཁོ་ལྒང་བུ་དེ་ཏག་ཏག་ཆགས་ཀྱི་རེད་བ། ཚད་དེ་མཐོ་དྲགས་པ་ཡིན་ན་ལྒང་བུ་རྡོལ་གྱི་རེད་བ། འོ་དེ་འདྲ་ནང་བཞིན་བྱས་ཁོ་ཚད་ཅིག་ཡོད་རེད། ད་ཚད་དེ་ག་ཚོད་རེད། སྤྱིར་བཏང་འཛམ་གླིང་གི་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ཀྱི་ཚད་དེ་ག་རེ་རེད་ཟེར་ན། 70ཐམ་པ་དང་120ལབ་ཡོད་རེད། མཁྱེན་སོང་ང་། 70ཐམ་པ་དང་120། ཁྲག་ཤེད་བརྟག་དཔྱད་བྱེད་པའི་སྒང་དུ་ལ་ཨང་ཀི་སྒང་དེ་ལ་གཅིག་སླེབས་ཀྱི་རེད། དེ་ལ་སི་སི་ཊོ་ལིག་ལབ་ཀྱི་རེད། འོག་དེ་ལ་གཅིག་སླེབས་ཀྱི་རེད། དེ་ལ་ཌའི་སི་ཊོ་ལིག་ལབ་ཀྱི་རེད། བྱས་ཙང་སྒང་དེ་ལ་ཨང་ཀི་སླེབས་ཡ་དང་འོག་དེ་ལ་ཨང་ཀི་སླེབས་ཡ་གཉིས་སླེབས་པའི་ནང་ནས་སྒང་དེ་ཨ་ནི་120འམ། 120དང་130བར་ལ་ཨ་ནི་ནོར་མལ་རེན་ཇི་ལབ་ཀྱི་ཡོད་རེད། འོག་དེ་170དང་180བར་དེ་ལ་ཡང་ཨ་ནི་ནོར་མལ་རེན་ཇི་ལབ་དུས་ད་ཁོ་ག་རེ་ཟེར་ན་རྒྱུན་ལྡན། ན་ཚ་མེད་པའི་མི་གི་འོ་ཁྲག་ཤེད་འདི་རེད། ད་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་རྣམ་པ་ཚོ་ཚང་མ་མང་པོ་ཞེ་པོ་ཅིག་ཨོ་ང་ད་140སླེབས་ཀྱི་འདུག 135སླེབས་ཀྱི་འདུག 136 37 38སླེབས་ཀྱི་འདུག 40མ་སླེབས་ཙམ་སླེབས་ཀྱི་འདུག་ང་ཁྲག་ཤེད་མཐོ་པོ་ཞེ་པོ་ཅིག་མེད་འགྲོ་ཟེར་ཞེད་སྣང་གནང་གི་མ་རེད། གང་ཡིན་ཞུས་པ་ཡིན་ན་ཁྲག་ཤེད་སྤྱིར་བཏང་ཁོང་ཚོས་གཏན་འབེབས་ཀྱི་ཚད་དེ་དེ་འདྲ་ཅིག་བཟོས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་མི་ལོ་ཡར་ཡར་ཡར་ཚད་མཐོ་རུ་འགྲོ་དུས་ཁྲག་ཤེད་ཏོག་ཙམ་རང་བཞིན་གྱིས་ཡར་སླེབས་ཡོང་གི་རེད། དེ་རང་བྱུང་གི་འགྱུར་བ་རེད། རང་བཞིན་གྱི་འགྱུར་བ་རེད། དེ་ཧ་ལམ་ཧ་ལམ་བཟོ་ཐུབ་ཀྱི་མ་རེད། མི་ལ་ན་ལོ་80བྱས་པ་90བྱས་པ་དེ་འདྲ་120ཐམ་པ་ལ་མར་ཕབ་དགོས་ཡོད་ཟེར་ན་ཧ་ལམ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད། ང་ཚོ་ལོ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་བའི་སྐབས་དུ་གཟུགས་པོ་གི་རྩ་ཤེད་དེ་ཚོ་མཁྲེགས་རུ་འགྲོ་གི་རེད། སྙིང་གི་འགུལ་སྐྱོད་རྒྱག་ཡ་དེ་ཚོ་ཚང་མ་སྟངས་འཛིན་ལོ་ཆུང་ཆུང་ནང་བཞིན་གྱི་ཡོང་གི་ཡོད་མ་རེད། རྩ་གི་རྩ་སྦུབས་དེ་ཚོ་མཉེན་ཆ་དོད་པོ་མེད་པ་ཆགས་འགྲོ་གི་རེད། རྩ་སྦུབས་ཁྲག་འགྲོ་ས་གི་རྩ་སྦུབས་ཡོད་རེད་པ། མཁྲེགས་པོ་ཆགས་དུས་ཙམ་པ་ཨ་ནི་ཁོ་གང་བྱུང་མང་བྱུང་གཡུག་ཡོང་ཡ་བྱས་པ། སྐབས་རེ་སྐབས་རེ་ཤུགས་ཆེན་པོ་ཡོང་ཡ། སྐབས་རེ་སྐབས་རེ་ཤུགས་ཆུང་ཆུང་ཡོང་ཡ་ལ་སོགས་པ། ད་གང་ལྟར་ང་ཚོ་མི་ཡར་རྒས་འགྲོ་དུས་དཔྲལ་ཀོ་ལ་གཉེར་མ་སླེབས་ཡ་དང་མགོ་ལ་སྐྲ་དཀར་པོ་སླེབས་ཡ་དང་དེ་བཀག་ཐུབ་ཀྱི་མི་འདུག་བ་རེད་པ། དེ་འདྲ་འདྲ་པོ་བྱས་ནས་ཕྲན་བུ་ཕྲན་བུ་ཡར་འགྲོ་གི་རེད། དེ་ལ་ཞེད་དགོས་ཀྱི་མ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། 140འི་སྒང་ལ་ཡར་སླེབས་ཀྱི་འདུག་ན་ཨ་ནི་རྣམ་པ་ཚོས་དོ་སྣང་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། 140ནས་ཡར་བརྒལ་འགྲོ་གི་འདུག་ན་ཨ་ནི་དོ་སྣང་མ་གནང་པ་ཡིན་ན་ཨ་ནི་དཀའ་ངལ་བཟོ་གི་རེད། ཤེས་སོང་ང་། ད་ག་ནང་བཞིན་ཁྲག་ཤེད་འོག་དེ་ཌའི་སི་ཊོ་ལིག་ཟེར་ཡ་དེ་80གི་སྒང་ལ་ཡར་སླེབས་ཡོང་གི་འདུག་ན། ལྷག་པར་དུ་ལོ་རྒན་པ་ཚོ་ལ་90འི་སྒང་ལ་ཡར་བརྒལ་ཡོང་གི་འདུག་ན་ཨ་ནི་དེ་ཉེན་ཁ་ཚ་པོ་ཆགས་ཡོང་གི་རེད། བྱས་ཙང་དོ་སྣང་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར། ད་འདི་དང་པོ་དེ་གལ་ཆེ་ཤོས་འདི་གཅིག་ཞུ་གི་ཡོད་རེད་བ། ཁྲག་ཤེད་ཀྱི་ན་ཚ་དེ། ད་ཁྲག་ཤེད་ཀྱི་ན་ཚ་དེ་གིས་ང་ཚོ་གྲིབ་སྐྱོན་ག་འདྲས་སེ་ཡོང་གི་ཡོད་རེད། མཁལ་མ་འཕྲོ་བརླག་ག་འདྲས་སེ་བཏང་གི་ཡོད་རེད། སྙིང་ལ་ཧར་ཊི་ཨེ་ཊེག་ག་འདྲས་སེ་སླེབས་ཀྱི་ཡོད་རེད་ལབ་ཡོང་དུས། ཁྲག་ཤེད་དེ་རྒྱུན་ལྡན་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྙིང་གི་ཁྲག་འབུད་རྒྱག་བཏང་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གཡུག་ཡོང་པ་ཡིན་ན། ཨ་ནི་ཧའི་པར་ཊེན་ཤན་ལབ་ཀྱི་རེད། ཡང་ན་ཧའི་བི་པི། High blood pressure ཟེར། མཁྱེན་སོང་ང་། ཁྲག་ཤེད་མཐོ་དྲགས་པ་རེད་དེ། ད་གལ་སྲིད་ཁྱེད་རང་ལ་ཡང་150 155 160དེ་འདྲ་སླེབས་པ་ཡིན་ན་ཨ་ནི་ཁྱེད་རང་ཧའི་པར་ཊེན་ཤན། ཁྲག་ཤེད་མཐོ་དྲགས་པའི་དཀའ་ངལ་རེད། ག་རེ་ཟེར་ན་སྙིང་གི་ཁྲག་འབུད་རྒྱག་བཏང་ཡ་དེ་ཤུགས་ཆེ་དྲགས་ཀྱི་ཡོད་རེད། སྙིང་གི་ཁྲག་འབུད་རྒྱག་ཡར་བཏང་ཡོང་ཡ་དེ་ཤུགས་ཆེ་དྲགས་པ་ཡིན་ན། ཨ་ནི་ཁྲག་ཁ་མེད་སྣ་མེད་སྙིང་གི་འབུད་རྒྱག་བཏང་ཡོང་པ་ཡིན་ན་ཨ་ནི་ཀླད་པ་ལ་སོགས་པ། ཨ་ནི་ཁྲག་རྩ་ཕྲ་བོ་ཕྲ་བོ་ཡོད་པའི་གི་ས་ཆ་དེ་ལ་ཁྲག་རྩ་རྡོལ་ཡག་གི་ཉེན་ཁ་ཡོད་རེད། མཁྱེན་སོང་ང་། གལ་སྲིད་སྙིང་གི་འབུད་རྒྱག་ཤུགས་ཆེན་པོ་དང་ཀླད་པའི་ནང་ལ་ཁྲག་རྩ་ཕྲ་བོ་ཡོད་བསྡད་པ་དེ་ཚོ་རྡོལ་བ་ཡིན་ན། ཀླད་པའི་ནང་ལ་ཁྲག་ཐིགས་པ་རྒྱག་གི་རེད་བ། རེད་བ། རྡོལ་སོང་ན་ཁྲག་ཐིགས་པ་རྒྱག་གི་རེད་བ། ང་ཚོ་པའིབ་ནང་ལ་ཆུ་འགྲོ་གི་ཡིན་ན་པའིབ་དེ་རྡོལ་སོང་ན་ཆུ་འཛག་ཡོང་གི་རེད་བ། གཅིག་པ་གཅིག་རྐྱང་ཀླད་པའི་ནང་ལ་ཁྲག་ཐིགས་པ་བརྒྱབ་སོང་ན་ཨ་ནི་ཀླད་པ་དང་ཁྲག་འདྲེས་འགྲོ་གི་ཡོད་རེད། ཀླད་པ་དང་ཁྲག་འདྲེས་སོང་འདུག་ན་ཨ་ནི་ང་ཚོ་དྲན་པ་འཐོར་གི་ཡོད་རེད། དྲན་པ་འཐོར་བ་ཙམ་མ་ཟད་ཤུགས་ཆེན་པོ་འདྲེས་སོང་འདུག་ན། ཀླད་པ་དང་ཁྲག་འདྲེས་སོང་འདུག་ན། ཁྲག་འདྲེས་སའི་གི་ཀླད་པའི་གི་ཁ་ཐུག་དེ་གའི་ཚང་མ་ཀླད་པ་དེ་གའི་སེལ་དེ་བྷི་རེན་སེལ་ལབ་ཀྱི་འདུག་བ། ནེ་རོན་སི་ལབ་ཀྱི་འདུག་བ། ཨིན་ཇི་ནང་རེད་བ། བྷི་རེན་སེལ་ལབ་ནའི་རེད། ནེ་རོན་སི་ལབ་ཡིན་ནའི་གང་ལྟར་ཀླད་པའི་གི་ཕྲ་ཕུང་འདི་གས་ཤི་འགྲོ་གི་ཡོད་རེད། ཤེས་སོང་ང་། དེའི་སྒང་ལ་ཁྲག་མར་བླུགས་པ་ཡིན་ན། ཁྲག་མར་ཟགས་པ་ཡིན་ན། ཤུགས་ཆེན་པོ་ཟགས་པ་ཡིན་ན། ཁྲག་ཟགས་སའི་སྒང་གི་ཨ་ནི་ཀླད་པའི་གི་ཕྲ་ཕུང་འདི་གས་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། ཤི་འགྲོ་གི་ཡོད་རེད། ད་ཀླད་པའི་གི་ཕྲ་ཕུང་འཕྲོ་བརླག་འགྲོ་སོང་ན་ཨ་ནི་ང་ཚོ་གྲིབ་སྐྱོན་ཆགས་འགྲོ་གི་ཡོད་རེད། མཁྱེན་སོང་ང་། ད་གལ་སྲིད་ཁྱེད་རང་གི་ཀླད་པ་གཡོན་གཡས་ཕྱོགས་དེ་ལ་ཡ་ཨ་ནི་ཁྲག་རྩ་རྡོལ་ནས་ཀླད་པའི་གི་ཕྲ་ཕུང་འཕྲོ་བརླག་ཕྱིན་སོང་ན་གཟུགས་པོ་གཡོན་ཕྱོགས་དེ་གས་བེད་སྤྱོད་བྱ་ཡ་མེད་པ་ཆགས་འགྲོ་གི་རེད། གཡོན་ཕྱོགས་ལ་དེ་སྐྱོན་བྱས་སོང་གཡས་ཕྱོགས་དེ་གས་བེད་སྤྱོད་བཏང་ཡ་མེད་པ་དེ་འདྲ་ཆགས་འགྲོ་གི་རེད། ཁ་ཤས་ལ་ཡང་ང་ཚོ་ཁྲག་ཤེད་ཀྱི་ཐོག་ནས་དྲན་པ་འཐོར། དྲན་པ་འཐོར་ཚར་ནས་ཉི་མ་གཅིག་གཉིས་བསྡད་ཚེ་གི་ནང་ལ་དེ་ནས་ག་ལེ་ག་ལེ་ག་ལེ་ཡར་སོས་ཡོང་མཁན་རིགས་ཅིག་དེ་ག་རེ་ཟེར་ན་ཀླད་པའི་ནང་ལ་ཤུགས་ཆེན་པོ་ཁྲག་རྩ་རྡོལ་ཡོད་མ་རེད། ད་གཙོ་བོ་དེ་ཉེན་ཁ་ཆེན་པོ་ག་ཚོད་བཟོས་མ་བཟོས་དེ་ཁྲག་རྩ་ཤུགས་ཆེན་པོ་རྡོལ་མ་རྡོལ་དང་ཀླད་པའི་ནང་ལ་ཁྲག་ག་ཚོད་འཛག་མ་འཛག་ད་ག་རང་ལ་ཡ་རག་ལས་ཡོང་གི་རེད། ཨ་ནི་ཀླད་པ་གི་གནད་འགག་ས་ཆ་ལ་ཡ། རེད་བ། གནད་འགག་ཆེན་པོ་ཡོད་པའི་ས་ཆ་ལ་ཁྲག་རྡོལ་བ་ཡིན་ན་ཨ་ནི་དེ་བས་ཀྱང་སྡུག་ག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཁྲག་ཤེད་ཟེར་ཡ་དེ་ཡོང་ནས་ཁྲག་ཤེད་ཀྱི་གྲིབ་སྐྱོན་ཡོང་དགོས་ཡ་རྒྱུ་མཚན་འདི་རེད། ད་ཁྲག་ཤེད་ཀྱི་གྲིབ་སྐྱོན་ཡོང་དགོས་ཡ་གྲིབ་སྐྱོན་གཅིག་པོ་མ་རེད། ཁྲག་ཤེད་ཀྱི་རྐྱེན་བྱས་བྱས་སྙིང་ཁོ་རང་ལ་ཡང་དཀའ་ངལ་འཕྲད་བྱས་སྙིང་ལ་ཡང་ཧར་ཊི་ཨེ་ཊེག་བྱེད་ཡ་དེ་འདྲའི་ཡོད་རེད། དཔེར་ན་ཁྲག་གི་སྙིང་གི་ཤུགས་ཆེན་པོ་ཞེ་པོ་ཅིག་པམ་བྱས་ཡིན་དུས་ཡུན་མཚམས་གཅིག་ལ་ཡང་སྙིང་ཁོ་རང་ལ་དགོས་ཡག་གི་ཁྲག་རྩ་དེ་ཚོ་ལ་ཡང་རྡོལ་ནས་ཡང་། སྙིང་ཁོ་རང་ལ་ཁྲག་དགོས་རེད་བ། རེད་བ། སྙིང་ཁོ་ཁྲག་བེད་སྤྱོད་བཏང་མཁན་གྱི་ཅ་ལག་རེད། ཡིན་ན་སྙིང་ཁོ་རང་ལ་ཁྲག་རྩ་དགོས་རེད་བ། དེ་འདྲའི་ཡོད་པའི་ཁྲག་རྩ་དེ་ཚོ་རྡོལ་སོང་ན་ཨ་ནི་སྙིང་ཁོ་རང་ལ་ཡང་ཨོག་སི་ཇན་མ་སླེབས་ནས་ཨ་ནི་སྙིང་འགུལ་སྐྱོད་རྒྱག་ཡ་མཚམས་བཞག་པ་ཡིན་ན་ཨ་ནི་ཧར་ཊི་ཨེ་ཊེག་བྱེད་ཡ་དེ་འདྲ་ཡོང་གི་རེད། བྱས་ཙང་འདི་སྙིང་གི་གནས་སྟངས་གཅིག་རེད། ད་ད་ག་ནང་བཞིན་ཁྲག་ཤེད་མཐོ་པོ་རྒྱུན་རིང་པོ་བསྡད་པ་ཡིན་ན་མཁལ་མ་འཕྲོ་བརླག་འགྲོ་གི་རེད། མཁལ་མ་སྐྱོ་པོ་ཆགས་ཡོང་གི་རེད། མཁལ་མའི་ནུས་པ་ཉམས་འགྲོ་གི་རེད། བྱས་ཙང་ཁྲག་ཤེད་མར་ཕབ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁྲག་ཤེད་ཤུགས་ཆེན་པོ་ཚད་ཆེན་པོ་གློད་ཡོང་དུས་ཙམ་པ་མཁལ་མ་གི་ལམ་སང་ཚོར་གི་ཡོད་རེད། ཁྲག་ཤེད་ཤུགས་ཆེ་དྲགས་པ། བྱས་ཙང་མཁལ་མ་ལ་ལས་ཀ་ཐོལ་པ་མང་པོ་ཞེ་པོ་ཅིག་སླེབས་ཡོང་ཡ་དང་། ལྷག་པར་དུ་མཁལ་མའི་ནང་ལ་ཡ་ཁྲག་རྩ་ཕྲ་བོ་ཕྲ་བོ་ཕྲ་བོ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་ལ་སྐྱོན་ཤོར་བ་ཡིན་ན་ཁྲག་ཤེད་ཀྱི་རྐྱེན་བྱས་ནས། ཨ་ནི་མ་འོངས་པ་ལ་ཡང་མཁལ་མ་སྐྱོ་པོ་ཆགས་འགྲོ་ཡ། འོ་ད་དེ་འདྲའི་ལ་སོགས་པ་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཁྲག་ཤེད་མཐོ་པོ་བྱས་ཚད་མཐོ་པོ་བསྡད་པ་ཡིན་ན་མིག་སྐྱོ་པོ་ཆགས་འགྲོ་གི་རེད། མིག་གི་ནང་ལ་ཡོད་པའི་ཕྲ་ཕུང་མང་པོ་ཞེ་པོ་ཅིག་གི་ནང་ལ་ཡང་ཁྲག་རྩ་རྡོལ་བ་ལ་སོགས་པ་དེ་འདྲའི་གི་ཡོང་ཡ་ཉེན་ཁ་ཡོད་རེད། བྱས་ཙང་ང་ཚོ་རིགས་གཅིག་ལ་ཡང་ཁྲག་ཤེད་མཐོ་པོ་ཡོད་པ་ཡིན་ན་སྣ་ཁུང་ནས་སྣ་ཁྲག་འཛག་ཡོང་གི་འདུག་བ། སྣ་ཁུང་ནང་གི་ཨ་ནི་ཁྲག་རྩ་རྡོལ་གི་ཡོད་རེད་བ། རྡོལ་དུས་ཨ་སྣ་ཁྲག་འཛག་ཡོང་ཡ་ད་དེ་འདྲ་ཡོང་དགོས་ཡ་རྒྱུ་མཚན་དེ་རེད། བྱས་ཙང་ད་ཁྲག་ཤེད་མཐོ་པོ་ཡོད་པ་ཡིན་ན་སྨན་བཅོས་མ་བྱས་པ་ཡིན་ན་ཁྲག་ཤེད་ཁོ་རང་གི་ན་ཚ་གས་བཟོ་ཡ་ཡོད་མ་རེད། ཡིན་ན་ཁྲག་ཤེད་ཁོས་ཨ་ནི་ཅིག་གྲིབ་སྐྱོན་ཡོང་ཡ། སྙིང་གི་ན་ཚ་ཡོང་ཡ། མཁལ་མའི་ན་ཚ་ཡོང་ཡ་ལ་སོགས་པ་ད་ན་ཚ་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་ཡོད་དུས་ཁྲག་ཤེད་ལ་དོ་སྣང་གནང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་ནས་འདི་བྱས། འདི་རེད། ད་ཁྲག་ཤེད་འདི་ལ་ཡང་རིགས་གཉིས་ཡོད་རེད། རིགས་གཅིག་ཇེ་ནེ་ཊིག་སི་ལབ་ཡོང་དུས་སོ་སོ་གི་ཕ་ཚ་བུ་རྒྱུད་ནས་ཁྲག་ཤེད་ཡོད་ད། དཔེར་ན་ངའི་པཱ་ལགས་ལ་ཁྲག་ཤེད་ཡོད་རེད། ངའི་སྤོ་བོ་ལ་ཁྲག་ཤེད་ཡོད་རེད། ངའི་རྨོ་མོ་ལ་ཁྲག་ཤེད་ཡོད་རེད། ངའི་སྤོ་བོའི་སྤོ་བོ་ལ་ཁྲག་ཤེད་ཡོད་རེད་ཟེར་གྱི་འདུག་ཟེར་ཡ་དེ་འདྲ་ཡིན་པ་ཡིན་ན་དེ་རིགས་རྒྱུད་ཀྱི་ཁྲག་ཤེད་རེད། རིགས་རྒྱུད་ཀྱི་ཁྲག་ཤེད་ཡོད་བསྡད་པ་དེ་ཚོ་ཡིན་ན་ཡང་རིགས་གཅིག་གིས་ང་རིགས་རྒྱུད་རང་གི་རེད། ཇེ་ནེ་ཊིག་རེད། བཟོ་ཡ་ཡོད་མ་རེད། དེ་འདྲ་ཟེར་གྱི་རེད། བཟོ་ཡ་མེད་པ་མ་རེད། ཁྱེད་རང་ལ་རིགས་རྒྱུད་ཀྱི་ཁྲག་ཤེད་ཡོད་པ་ཡིན་ན་ཡང་ཟས་དང་སྤྱོད་ལམ་དེ་ཚོ་ཡག་པོ་བསྟེན་ཡ་རེད། སྙིང་གི་འཕྲོད་བསྟེན་ལ་ཡང་དོ་སྣང་བྱེད་ཡ་རེད། གཉིད་ཡག་པོ་ཁུག་ཡ་རེད། སི་ཊེ་རེ་སི་ཨེང་ཛའི་ཊི་ལ་སོགས་པ་དེ་འདྲ་དང་སེམས་ལ་གནོན་ཤུགས་ལ་སོགས་པ་མ་སྤྲད་ཡ། འཕྲོད་བསྟེན་མང་པོ་བསྟེན་པ་ཡིན་ན་རིགས་རྒྱུད་ལ་ཡོད་པ་ཡིན་ན་དེ་ཉུང་བ་ཡོད་རེད། མི་གཞན་པ་དང་བསྡུར་བ་ཡིན་ན་ཞེ་དྲག་གི་ལས་ག་ཚོད་རེད། ད་ཁྲག་ཤེད་མར་དམའ་བ་དང་ཁྲག་ཤེད་ཀྱི་ཉེན་ཁ་བཟོ་ཡ་དེ་ཉུང་བ་ཡོད་རེད། ང་རིགས་རྒྱུད་ཀྱི་རེད་ཟེར་ལབ་ན་དེ་ག་ཚོད་རེད། ད་གང་ལྟར་ཨོར་སྡོམ་བྱས་ནས་བཞུགས་བསྡད་པ་ཡིན་ན། ཨ་ནི་དེ་གི་ཉི་མ་གཅིག་ཁྱེད་རང་ཉེན་ཁ་བཟོ་ཡ་ག་ཚོད་རེད། ད་གང་ལྟར་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་འདུག་བྱ་ཡ་བྱས། ད་ཁྲག་ཤེད་ད་ཅི་ངས་ཚད་དེ་ཞུས་སོང་ང་། ད་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ཞུ་གི་ན། ད་ཁྲག་ཤེད་ཟེར་ན་བོད་སྨན་གྱི་ནང་ནས་ལྟ་སྟངས་ཅིག་ཡོད་རེད་བ། བོད་སྨན་གྱི་ནང་དེ་ལྟ་སྟངས་གཉིས་བཤད་ཀྱི་རེད། ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་དང་རླུང་ཤས་ཆེ་བའི་ཁྲག་ཤས་ཆེ་བ་ཟེར་གཉིས། ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་ཟེར་ཡ་དེ་ཨ་ནི་ཁྲག་ཁོ་རང་གི་ཤས་ཆེན་པོ་ཡོད་པའི་རྒྱུ་མཚན། ཡང་ན་ཁྲག་གར་པོ་ཆགས་པའི་རྒྱུ་མཚན། ཡང་ན་ཁྲག་རྡོབ་རྡོབ་ཆགས་པའི་རྒྱུ་མཚན། དཔེར་ན་ཆ་བཞག་པ་ཡིན་ན་ཁོ་ལེ་སི་ཊོལ་ལབ་ཀྱི་འདུག་བ། ཁྲག་གར་པོ། ཁྲག་ཞག་རྩི་ནང་ཁྲག་ནང་ཞག་རྩི་ཡོད་པ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན་རིགས་གཅིག་ལ་ཁྲག་ཤེད་མཐོ་རུ་འགྲོ་གི་རེད། གང་ཡིན་ཞུས་པ་ཡིན་ན། ཁྲག་གི་ནང་ལ་ཁོ་ལེ་སི་ཊོལ་ཤུགས་ཆེན་པོ་སླེབས། ཞག་རྩི་མང་པོ་སླེབས་ཡོང་། ཁྲག་དེ་རྡོབ་རྡོབ་ཆགས་ཡོང་པ་ཡིན་ན་ཁྲག་འབུད་རྒྱག་རྒྱག་ཡ་དེ་དཀའ་ལས་ཁག་རུ་འགྲོ་གི་ཡོད་རེད། ཁྲག་ཡར་འབུད་རྒྱག་རྒྱག་ཡ་དེ་དཀའ་ལས་ཁག་རུ་འགྲོ་དུས་སྙིང་གིས་ཤུགས་མང་ང་རྒྱག་གི་རེད་ད། ད་ཁྲག་ཡི་གེ་སླེབས་ཀྱི་མི་འདུག་ཤུགས་རྒྱབ་ཤོག་ཨ། ཤུགས་རྒྱབ་ཤོག་ཨ་ཟེར་ཤུགས་རྒྱབ་ཡོང་དུས་ཁྲག་ཤེད་མཐོ་རུ་འགྲོ་གི་རེད། རིགས་གཅིག་ལ་ཁོ་ལེ་སི་ཊོལ་ཡོད་པའི་སྒང་ལ་ཁྲག་ཤེད་ཡོད་པ་ཡོད་རེད། ད་ཡང་ཁོ་ལེ་སི་ཊོལ་ཡོད་པ་དེ་གའི་ཆ་ཚང་ལ་ཁྲག་ལ་ཞག་རྩི་ཡོད་པ་ཚང་མ་ལ་ཁྲག་ཤེད་ཡོད་རེད་པས་ཟེར་ན་དེ་ཡང་ཁྱབ་པ་ཡོད་མ་རེད། མཁྱེན་སོང་ང་། འོ་ད་དེ་འདྲ་གི་རྐྱེན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་འདི་ལ་སོགས་པ་གང་ལྟར་ཁྲག་ཁོ་རང་ལ་སྐྱོན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་ཤེད་ཡོད་པ་གཅིག་དེ་ལ་ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་བོད་སྨན་གྱི་ནང་། ད་རིགས་གཅིག་ལ་ཡང་ཁྲག་ཁོ་རང་ལ་སྐྱོན་ཡོད་མ་རེད། ཁྲག་རྡོབ་རྡོབ་ཡོད་མ་རེད། ཁྲག་སླ་པོ་ཡོད་རེད། ཁྲག་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཡིན་ན་ཡང་ཁོ་ལ་ཡང་སེ་ཡང་སེ་ཁྲག་ཤེད་མཐོ་པོ་ཆགས་ཡོང་། ཁྲག་ཤེད་དཔེ་མཐོ་པོ་ཆགས་ཡོང་། མགོ་ཡུ་འཁོར་ཡོང་། ཨ་ནི་གཅིག་གི་མིག་གི་ཟ་རི་བ་རི་ཆགས་ཡོང་ཡ་ཚེ་ཁྲག་ཤེད་མཐོ་པོའི་ནད་རྟགས་ཆ་ཚང་ཡོང་གི་རེད། འཕྲུལ་ཆས་དེ་ལ་བརྟག་དཔྱད་འདུག་བྱས་ཡིན་པ་ག་དུས་ལ་ཁྲག་ཤེད་མཐོ་པོ་སྟོན་ཡོང་གི་རེད། ཁོ་ལ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ཁོ་ལ་ཡ་དེའི་རིགས་དེ་ལ་ཁྲག་ཤེད་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། མང་ཤས་ཅིག་རླུང་ཁ་མཐོ་པོ་ཆགས་བྱས་ཨ་ནི་ཁྲག་ཤེད་ཡོང་གི་རེད། རླུང་ཁ་མཐོ་པོ། རླུང་ཁ་མཐོ་པོ་ཟེར་ན་ང་ཚོ་རླུང་རེད་པ། སེམས་ལ་སི་ཊེ་རེ་སི། ཨེང་ཛའི་ཊི། ཨ་ནི་ཌི་པི་རེ་ཤན་ལ་སོགས་པ་དེ་འདྲ་རླུང་དང་འབྲེལ་བ་ཡོད་པའི་གི་ད་གང་ལྟར་སེམས་འདི་མ་སྐྱིད་པ་དང་སེམས་ལ་འཇིགས་སྣང་དང་དངངས་སྐྲག་དང་ཨ་ནི་ཅིག་ག་ཚོད་རེད། སེམས་རྣལ་དུ་མ་ཕབ་པ་སོགས་པ་སེམས་ཀྱི་དཀའ་ངལ་མང་པོ་ཅིག་བྱས། ཨ་ནི་བསམ་བློ་གཏང་རྒྱུ་མང་དྲགས། བསམ་རྒྱུ་དྲན་རྒྱུ་མང་དྲགས་ནི་ཨ་ནི་རླུང་འཕར་བྱས། རླུང་གི་རྐྱེན་བྱས་བྱས་ཨ་ནི་ཁྲག་ཤེད་ཡར་འཕར་མཁན་རིགས་གཉིས་ཡོད་རེད། མཁྱེན་སོང་ང་། ད་བོད་སྨན་ནང་ལ་འདི་སྙིང་རྗེ་པོ་ཞེ་དྲག་ཡོད་རེད། ཁྲག་ཤེད་སྒང་ལ་དེ་འགྲེལ་བཤད་བརྒྱབ་ཡོང་པའི་ཁ་ཐུག་ལ་སྨན་བཅོས་བྱས་ཡོང་པའི་ཁ་ཐུག་ལ་ད་ག་རང་རེད། བྱེད་དུས་ཙམ་པ་བོད་སྨན་གྱི་འགྲོ་སྟངས་འདི་གཉིས་བྱས་འདི་གཉིས་གཉིས་སྦྱོར་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཞུས་པ་ཡིན་ན། ད་ཅི་ངས་ཁྲག་ཤེད་ཟེར་ཡ་དེ་གཙོ་བོ་སྙིང་གི་སྦི་ལྕག་བཏང་ཡ་དེ་ལ་ཁྱད་པར་ཆགས་ཀྱི་ཡོད་རེད་ལབ་སོང་ང་། ད་ང་རང་ཚོ་བོད་སྨན་གྱི་ནང་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་སྙིང་རླུང་ཟེར་ཡ་དང་སྲོག་རླུང་ཟེར་ཡ་དང་དེ་འདྲ་མང་པོ་འདུག་བ། ད་སྙིང་རླུང་ཡོད་པའི་མིའི་རིགས། སྲོག་རླུང་ཡོད་པའི་མིའི་རིགས་དེ་ཚོ་ལ་ཁྲག་ཤེད་ཡར་འཕར་ཡག་གི་ཉེན་ཁ་དེ་དཔེ་མ་སྲིད་པའི་ཆེན་པོ་རེད། གང་ཡིན་ཟེར་ན་དང་པོ་ནས་གཟུགས་པོ་ནང་ལ་རླུང་གི་ན་ཚ་ཡོད་པའི་སྒང་ལ་ཨ་ནི་རླུང་དེ་སྙིང་ལ་ཕོག་གི་ཡོད་རེད་པ། སྙིང་ལ་ཕོག་ཡོང་དུས་སྙིང་དེ་ཁྲག་སྦི་ལྕག་བཏང་ཡག་གི་གཞི་དེ་ཆགས་ཡོང་གི་ཡོད་རེད་པ། རླུང་ཟེར་ཡག་དེ་ཁོ་འདུ་བ་རེད། ཨེ་ནར་ཇི་ཟེར་གི་རེད་པ། ཨེ་ནར་ཇི་རེད། ད་གང་ལྟར་གཟུགས་པོ་ནང་ལ་འདུ་བ་རེད། ད་སྙིང་ཟེར་ཡག་དེ་ཁོ་གནས་རེད་པ། རེད་པ། ན་ཚ་དེ་རླུང་གི་ན་ཚ་བྱས། ན་ཚ་དེ་ཕོག་ས་དེ་སྙིང་ལ་ཕོག་ཡོང་དུས་ཨ་ནི་ཁྲག་ཤེད་སླེབས་ཡག་གི་ཉེན་ཁ་དེ་དཔེ་མ་སྲིད་པའི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། འོ་འདི་རྣམ་པ་ཚོའི་ཐུགས་ལ་བཞག་ཡག་དེ་གལ་ཆེན་པོ་གཅིག་གནད་འགག་གཅིག་དེ་ཆགས་ཀྱི་འདུག་བྱས་ཙང་ད་ངས་ཁྲག་ཤེད་ཡོང་དགོས་ཡག་གི་རྒྱུ་རྐྱེན་དེ་གས་མར་ཞུ་གི་ཡིན་ད། ཁྲག་ཤེད་ཡོང་དགོས་ཡག་གི་ད་རྒྱུ་གཙོ་བོ་དེ་ཁོ་སྙིང་ཁོ་རང་ལ་འབྲེལ་བ་ཡོད་རེད། སྙིང་ལ་ན་ཚ་ཡོད་པ་ཡིན་ན་ཁྲག་ཤེད་ཡོང་ཡག་གི་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་སི་ཊེ་རེ་སི་ཨེང་ཛའི་ཊི། ག་དུས་ཡིན་ནའི་སེམས་རྣལ་དུ་མ་ཕབ་པ་བྱས། སེམས་ལ་ཞེད་སྣང་དངངས་སྐྲག་མ་སྐྱིད་པ་ཚ་གི་ཚ་གི་ག་དུས་ཡིན་ནའི་ཅིག་བསམ་རྒྱུ་དྲན་རྒྱུ་མང་དྲགས་པ་དེ་ནི་འདྲ་མ་འདྲ་བྱས་བསྡད་བྱས་དུས་ཁོ་སེམས་རྣལ་དུ་མ་ཕབ་པ་བསྡད་ཡོང་དུས་རླུང་ཁམས་མཐོ་པོ་ཆགས་ཡོང་དུས་རླུང་ཁམས་འདི་གི་རྐྱེན་བྱས་བྱས་ཨ་ནི་ཁྲག་ཤེད་ལ་ཕོག་ཡོང་བྱས་དེ་ཡང་རྒྱུ་གཉིས་པ་གཅིག་ཆགས་ཡོད་རེད། ད་རྒྱུ་གསུམ་པ་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོའི་ནམ་རྒྱུན་ཟས་སྤྱོད་བསྟེན་སྟངས་མ་འགྲིག་པའི་རྒྱུ། ད་ཟས་ཀྱི་ནང་ནས་ཆ་བཞག་པ་ཡིན་ན་དཔེར་ན་ཁྲག་ཤེད་ལ་གནོད་ཡག་གི་ཟས་ག་རེ་ཟེར་ན་སོ་ཌི་ཡམ། ཨང་ཀི་དང་པོ་རེད། སོ་ཌི་ཡམ་ལབ་དུས་ཚྭ། ད་ཚྭ་ལབ་དུས་ང་ཚོ་མང་པོ་ཞེ་པོ་ཅིག་གིས་ང་རང་ཚོ་ཐབ་ཚང་ནང་བླུག་ཡ་ཚྭ་གཅིག་པོ་བསམ་བློ་བཏང་གི་འདུག་བ། འདི་མ་རེད་ད། དེང་སང་གི་ལྕགས་ཀྲིན་ནང་ལ་བཟོས་བཞག་པ། པེ་ཀེ་ཇིང་ནང་ལ་བཟོས་བཞག་པ། བཟོ་གྲྭ་ལ་བཟོས་བཞག་པ་མང་ཆེ་ཅིག་ལ་ཚྭ་དཔེ་མ་སྲིད་པའི་མང་པོ་ཡོད་རེད། ལྷག་པར་དུ་བུ་མོ་རྣམ་པ་ཚོ་གིས་ཚྭ་ཡོད་རྒྱུ་ཁ་ལག་དེ་ཞེ་པོ་ཟ་གི་འདུག་བ། མངར་པོ་ཡིན་པའི་བཟོ་འདྲ། སྐྱུར་པོ་ཡིན་པའི་བཟོ་འདྲ། མངར་མིན་སྐྱུར་མིན་དེ་འདྲ་ཅིག་ཞེ་པོ་མང་པོ་ཟ་གི་འདུག་བ། རྩ་བ་ཉིད་ནས་མང་པོ་མཆོད་རྒྱུ་མ་རེད། ལྷག་པར་དུ་ཁྲག་ཤེད་མཐོ་པོ་ཡོད་པ་ཡིན་ན་སོ་ཌི་ཡམ་ཟེར་ཡ་ཅིག་ཡོད་རེད་བ། ཚྭ་དེ་གིས་ཁྲག་ཤེད་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། ཚྭ་དེ་གིས་ཁྲག་ཤེད་ལ་གནོད་པ་ཙམ་མ་ཟད་མཁལ་མ་ལ་གནོད་ཀྱི་ཡོད་རེད། མཁྱེན་སོང་ང་། མཁལ་མ་ལ་གནོད་པ་ཡིན་ན་ཁྲག་ཤེད་ལ་རང་བཞིན་གྱིས་སྡུག་རུ་འགྲོ་གི་རེད། གང་ཡིན་ཟེར་ན་ཁྲག་ཤེད་སྟངས་འཛིན་བྱེད་ཡ་ལ་མཁལ་མས་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། མཁལ་མ་སྐྱོ་པོ་ཆགས་པ་ཡིན་ན་ཁྲག་ཤེད་སྟངས་འཛིན་བྱེད་ཐུབ་ཀྱི་མ་རེད། བྱས་ཙང་དང་པོ་སོ་ཌི་ཡམ། སོ་ཌི་ཡམ་ལབ་དུས་ཚྭ་གི་རེད། ད་ཚྭ་ཟེར་དུས་ང་ཚོ་ཇ་ལ་རྒྱག་ཡ་དང་ཁ་ལག་ལ་རྒྱག་ཡ་ཚྭ་གཅིག་པོ་མ་རེད་ད། དེང་སང་གི་པེ་ཀེ་ཇིང་ཕུཌ་དེ་ཚོ་ནང་ལ་སོ་ཌི་ཡམ་ག་ཚོད་འདུག་པའི་ལེ་བལ་ཡིན་གཅིག་མིན་གཅིག་གཟིགས་དགོས་རེད་ད། ཁ་ལག་ཅིག་ཉོས་སོང་ན་ཁ་ལག་དེའི་ཟུར་དེ་ལ་འདུག་བ། དཔེར་ན་ཞུ་ཨ་ངས། དཔེར་ན་ཁ་ལག་ཅིག་ཉོས་སོང་ན་ཁ་ལག་ཟུར་དེ་ཁོའི་ནང་ལ་ག་རེ་སྦྱོར་སྡེ་ག་རེ་ཡོད་མེད་རེད་པ་འདུག་བྲིས་བཞག་གི་འདུག་བ། འོ་སོ་ཌི་ཡམ་མང་པོ་ཡོད་པ་ཡིན་ན་སོ་ཌི་ཡམ་མང་པོ་ཡོད་པའི་ཁ་ལག་དེ་ཁྲག་ཤེད་མཐོ་པོ་ཡོད་པ་དང་། མཁལ་མ་ཡག་པོ་མེད་བསྡད་པ་དང་སྙིང་ཡག་པོ་མེད་བསྡད་པ་དང་དེ་ཚོ་རྩ་བ་ཉིད་ནས་མཆོད་རྒྱུ་ཡོད་མ་རེད། ཚྭ་ག་ཚོད་ཉུང་ན་ཡང་ཡག་ག་ཡོད་རེད་ཟེར་ནས་ཞུ་ཡ་གཅིག་བྱས། ད་སོ་ཌི་ཡམ་ཡོད་པ་རྣམ་པ་ཚོ་དགོངས་པ་བཞེས་པ་ཡིན་ན་རེད་པ། ད་དེང་སང་གི་འགྱིག་ཤོག་ནང་བླུག་རྒྱུ་མང་ཆེ་ཚྭ་རེད་འདུག་བ་རེད་པ། ཚྭ་ཁུ་ཁྲོ་ཁྲོ་ཁྲོ་པོ་དེ་འདྲ་རྐྱང་རྐྱང་རེད་འདུག་བ་རེད་པ། གཅིག་བྱས། དེ་ནས་ཤུ་གར། མངར་ཆས་ཀྱི་རིགས་དེ། ད་མི་མང་པོ་ཞེ་པོ་ཅིག་མངར་ཆས་ཀྱིས་ཁྲག་ཤེད་ལ་གནོད་ཀྱི་མ་རེད་བསམ་གྱི་རེད། གནོད་ཀྱི་རེད། གནོད་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་འདི་རེད། མངར་ཆ་མང་པོ་མཆོད་སོང་ན་གཟུགས་པོ་རྒྱགས་པ་ཆགས་ཡོང་གི་རེད། གཟུགས་པོ་ལ་ཝེ་ཊི་སླེབས་ཡོང་གི་རེད། ལྗིད་ཁོག་སླེབས་ཡོང་གི་རེད། གཟུགས་པོ་ལ་ལྗིད་ཁོག་སླེབས། གཟུགས་པོ་རྒྱགས་པ་ཆགས་སོང་ན་རང་བཞིན་གྱིས་ཁྲག་ཤེད་ལ་གནོད་ཡོང་གི་རེད། གང་ཡིན་ཞུས་ན་ངས་ད་ཅི་ཞུས་སོང་ང་། ཁྲག་ཤེད་སླེབས་ཡོང་པའི་སྐབས་དུ་ལ་སྙིང་ཁོ་རང་གི་སྦི་ལྕག་བཏང་ཡག་ཐོག་ནས་མ་འགྲིག་པ་གཅིག་ཁྲག་ཁོ་རང་སྡོམ་སྡོམ་ཆགས་ནས་དཀའ་ངལ་ཆགས་ནས་མ་འགྲིག་པ་གཉིས། ཁྲག་རྩ། ཁྲག་རྒྱུ་ས་གི་སྦུ་གུ་ཅིག་ཡོད་རེད་པ། ད་པའིབ་རེད་པ། ང་ཚོ་ཁྲག་རྩ་ཟེར་ཡ་དེ་ད་པའིབ་དང་གཅིག་པ་རེད་པ། པའིབ་ནང་ཆུ་འགྲོ་གི་འདུག་བ། དེ་ནང་བཞིན་ང་ཚོ་རྩ་ནང་ལ་ཁྲག་འགྲོ་གི་ཡོད་རེད་པ། ད་གལ་སྲིད་རྩ་དེ་གི་སྦུ་གུ་ནང་ལོགས་ཨི་ཁུང་དེ་གི་རེད་པ། རྩ་དེ་གི་ནང་ལོགས་ཨི་ཁུང་དེ་གི་ཚང་མ་ཚི་ལུ་དང་ཞག་རྩི་དང་དེ་འདྲ་གི་ཁེངས་ནས་གཟུགས་པོ་རྒྱགས་པ་ཆགས་ན་རེད་པ། ང་ཚོ་གཟུགས་པོ་རྒྱགས་པ་ཆགས་དུས་ཙམ་པ་ཕྱི་ལོགས་དེ་ཤ་དང་པགས་པ་ཟེར་ནས་རྒྱགས་པ་གཅིག་པོ་ཆགས་རེད་བསམ་གི་འདུག་རེད་པ། ང་རང་ཚོས་དངོས་གནས་བྱས་ན་གཟུགས་པོ་རྒྱགས་པ་ཆགས་ཡོང་དུས་གཟུགས་པོ་ཕྱི་ནང་མེད་ཆ་ཚང་རྒྱགས་པ་ཆགས་ཡོང་གི་རེད། རྩ་དེ་ཚོ་ནང་ལ་ཚི་ལུ་སྐྱེ་ཡོང་གི་རེད། རྩ། ཁྲག་འགྲོ་ས་གི་རྩ་ཕྲ་པོ་ཕྲ་པོ་དེ་འདྲ་ཡོད་རེད་པ། དེ་འདྲའི་ནང་ལ་ཚི་ལུ་སྐྱེ་ཡོང་གི་རེད། རྩ་ཕྲ་པོ་དེ་ཚོའི་ནང་ལ་ཚི་ལུ་སྐྱེས་སུ་འདུག་ན། རེད་པ། གཟུགས་པོ་རྒྱགས་པ་ཆགས་བྱས་ཚི་ལུ་སྐྱེས་སུ་འདུག་ན། ཨ་ནི་དེ་ནང་ལ་ཁྲག་འགྲོ་དུས་ཁྲག་དེ་ལ་པེ་རེ་ཤར་སླེབས་ས་རེད་སླེབས་ས་མ་རེད། པེ་རེ་ཤར་ཟེར་བ་གནོན་ཤུགས། ཤུགས། དཔེར་ན་ཁྱེད་རང་པའིབ་ཅིག་ནང་ལ་ཆུ་འདུག་སེ་བཏང་གི་ཡིན་ན་པའིབ་དེ་ཏོག་ཙམ་བཙིར་ད་རེད་པ། པའིབ་ཟེར་བ་དེ་སྦུ་གུ་དེ། སྦུ་གུ་ཟེར་བ་ཆུ་འགྲོ་སའི་སྦུ་གུ་དེ། པའིབ་ཟེར་བ། པའིབ་ཟེར་བ་ང་ཚོ་རེད་བ། ར་བར་པའིབ་ཟེར་བ། འགྱིག་གི་ཆུ་འགྲོ་སའི་ཆུ་འགྲོ་དེ་འདྲ་ཡིན་ན་ཏོག་ཙམ་བཙིར་དང་ཆུ་ཤར་སེ་ཤོར་ཡོང་གི་འདུག་བ། ཤུགས་སླེབས་ཀྱི་འདུག་བ། ཆུ་དེ་ལ་པྲེ་ཤར་སླེབས་ཀྱི་འདུག་བ། པྲེ་ཤར་ཟེར་བ་ཤུགས། དེ་ནང་བཞིན་བྱས་ཁྲག་རྩ་དེ་གའི་དམ་པོ་ཆགས་སུ་འདུག་ན་ཁྲག་འགྲོ་ས་གི་ཁྲག་རྩ་དེ་གའི་ཕར་ཤང་པོ་གུ་ཡངས་པོ་ཡག་པོ་ཡོད་ན་ཁྲག་དེ་ཏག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 ་འགྲོ་གི་རེད་བ། དེ་སྦུ་སུབ་དོག་པོ་ཆགས། ནང་ལོགས་ལ་ཚི་ལུ་སྐྱེས། ཞག་རྩི་སྐྱེས། ཨ་ནི་ད་ག་ནང་བཞིན་ཁློཊ་དེ་འདྲ་ཆགས་སུ་འདུག་ན་ཨ་ནི་ཁྲག་དེ་ལ་ཤེད་སླེབས་ཡོང་གི་རེད་བ། ཨ་ནི་ཁྲག་ཤེད་སླེབས་སོང་བ་རང་བཞིན་གྱིས། ཨ་ནི་འདི་གིས་སྙིང་གི་རྐུབ་ནས་ཡང་སྦི་ཆག་བརྒྱབ་ཡོང་གི་རེད། ཁྲག་གང་ནས་འགྲོ་གི་ཡོད་མ་རེད། ཁོ་འཚང་ཁ་རྒྱག་ནས་ཨ་ནི་སྙིང་ལ་གནོད་ཀྱི་ཡོད་རེད། སྙིང་གི་ན་ཚ་དེ་བཟོས་ཡོང་གི་རེད། ཁྲག་ལ་ཤེད་དེ་སླེབས་ཡོང་གི་རེད། བྱས་ཙང་ང་ཚོ་ཤུ་གར། ལྷག་པར་དུ་ལོ་40་ཞེ་གྲངས་ཡར་སླེབས་ཡོང་པའི་ཁ་ཐུག་ལ་ཡ་རྣམ་པ་ཚོ་ཤུ་གར་མངར་ཆ་མཆོད་ཡག་དེ་རྦད་དེ་ཉུང་རུ་བཏང་དགོས་རེད། ང་འདྲ་བ་བྱས་ན་མངར་ཆ་ཁྱོན་ནས་ཟ་གི་མེད། ངས་མངར་ཆ་སྤངས་པ་ནས་བྱས་ན་ངའི་འཕྲོད་བསྟེན་ལ་ཞེ་པོ་ཅིག་ཁྱད་པར་ཆགས་སོང་། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་བཞག་ན། མངར་ཆ་ད་མངར་ཆ་ལབ་དུས་ཁ་ཤས་ཀྱིས་ག་རེ་གོ་གི་འདུག་ཟེར་ན། ངས་ཁ་ཤས་ལ་ཡ་ད་མངར་ཆ་མ་མཆོད་ཨ་ཟེར་ན། ང་ཇ་མངར་མོ་ཁྱོན་ནས་འཐུང་གི་མེད་ཟེར་འདུག་མངར་ཆ་ཇ་མངར་མོ་ཟེར་འདྲ་པོ་ཞིག་འདུག་བ། མངར་ཆ་ཟེར་དུས་ག་རེ་ཟེར་བ་ཟེར་ན་སུ་ཝིཊ། མངར་མོ་ཐམས་ཅད། མངར་མོ་ཟེར་ལབ་ཡིན་དུས་རིགས་གཅིག་ཁ་ལ་ཟེར་ཡིན་དུས་མངར་མོ་ཡོད་མ་རེད་ད། ཡིན་ནའི་ཚན་རིག་གི་བརྟག་དཔྱད་བྱེད་དུས་མངར་མོ་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་ནང་དཔེར་ན་ཆ་བཞག་ན་འབྲས། འབྲས་སྡོམ་སྡོམ་དེ་ཚོའི་ནང་འཇག་འཇག་དེ་འདྲ་འདུག་བ། དེ་ཚོའི་ནང་ལ་མངར་ཆ་ཧང་སང་ཡང་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ཁ་ལ་འབྲས་ཟ་དུས་མངར་མོ་མི་འདུག་བ། རེད་བ། ང་ཚོ་བྱི་རིལ་ཟ་ན་མངར་མོ་འདུག་བྱེ་མ་ཁ་ར་ཟ་ན་མངར་མོ་འདུག་རྟ་སོ་མ་ཟ་ན་མངར་མོ་འདུག་བུ་རམ་ཟ་ན་མངར་མོ་འདུག་ཅོག་ལེཊ་ཟེར་བ་ཟ་ན་མངར་མོ་འདུག་བ། རེད་བ། ཡིན་ནའི་འབྲས་ཟ་དུས་མངར་མོ་མི་འདུག་བ། ཡིན་ནའི་འབྲས་མང་པོ་ཟས་པ་ཡིན་ན་གཟུགས་པོ་ནང་མངར་མོ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ཁར་བོ་ཧའི་ཌེ་རེཊ་ཟེར་སླེབས་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་ཡིན་དུས་ཙམ་པ་ཁར་བོ་ཧའི་ཌེ་རེཊ་མང་པོ་ཡོད་བསྡད་པ་དང་ཨ་ནི་མངར་མོ་ཁ་ལ་ཟ་ཡིན་དུས་རིགས་དེ་དེའི་རིགས་དེ་གས་ཚང་མ་རྦད་དེ་ཉུང་རུ་བཏང་དགོས་རེད། གང་ཡིན་ཟེར་ན་ཁར་བོ་ཟེར་དེ་ཚོ་མང་པོ་ཟས། ཁར་བོ་ཧའི་ཌེ་རེཊ་ཟེར་དུས་ཙམ་པ་གྲོ་ཞིབ་ཀྱི་ནང་ལ་ཡོད་རེད། འབྲས་ཀྱི་ནང་ལ་ཡོད་རེད། དེ་ཚོ་ཚང་མ་མངར་ཆ་དང་འབྲེལ་བ་ཡོད་ཀྱོག་གི་ཅ་ལག་རྐྱང་རྐྱང་ཅིག་རེད། ཤུ་གར། འོ་དེ་ཡིན་དུས་དེ་ཚོ་ཉུང་རུ་བཏང་ཡ་དེ་དཔེ་གལ་ཆེན་པོ། དེ་ཟས་སུ་འདུག་ན་ལམ་སང་ཁྲག་ཤེད་ལ་གནོད་ཀྱི་མ་རེད་ད། དེ་ཟས་སུ་འདུག་ན་གཟུགས་པོ་ལྗིད་ཁོག་ལྗིད་པོ་ཆགས་ཡོང་གི་རེད། གཟུགས་པོ་རྒྱགས་པ་ཆགས་ཡོང་གི་རེད། གཟུགས་པོ་ནང་ཚི་ལུ་སྐྱེ་ཡོང་གི་རེད། གཟུགས་པོ་ནང་ལ་ཚི་ལུ་སྐྱེ་ཡོང་དུས་གཟུགས་པོ་ཕྱི་ནང་བར་གསུམ་ཚང་མ་ལ་ཚི་ལུ་སྐྱེ་ཡོང་དུས་རྩ་སྦུབས་ནང་ལ་ཚི་ལུ་སྐྱེ་ཡོང་དུས་ཙམ་པ་དེ་ནི་ཁྲག་འགྲོ་ཡ་དང་གང་ཅིའི་གི་ཐོག་ལ་དཀའ་ངལ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་ད་ཤུ་གར་འདྲ་བ་བྱས་ན་དེང་སང་མང་པོ་ཞེ་པོ་ཅིག་ཡོད་རེད། ལྕགས་ཀྲིན་ནང་ལ་བླུགས་བཞག་པའི་གི་ཁ་ལག་མང་ཆེ་ནང་ལ་ཤུ་གར་ཡོད་རེད། ཁྱེད་རང་ཁྲོམ་ར་ནས་ཉོ་ག་ཕྱིན་པ་ཡིན་ན་འགྱིག་ཤོག་ནང་ལ་པེ་ཀེ་ཇིང་བྱས་བཞག་པ་མང་ཆེ་ལ་ཤུ་གར། རྒྱབ་ལོགས་དེ་ལ་གཟིགས་དགོས་རེད། ལེ་བལ་དེ་ལ། ག་རེ་ག་རེ་འདུག་འོ་ཤུ་གར་མང་པོ་ཡོད་པའི་གི་ཁ་ལག་དེ་གའི་ཚང་མ་ཡིན་གཅིག་མིན་གཅིག་ཉུང་རུ་བཏང་དགོས་རེད། དེ་ནས་ཨན་ཧེལ་ཐི་ཕེཊ་ལབ་ཀྱི་འདུག་ཚི་ལུ། ཞག་རྩི། སྣུམ་རྩི། ད་ཨན་ཧེལ་ཐི་ཁྲག་ཤེད་ཡོད་པའི་མི་འདྲ་པོ་ཞིག་དང་ཁོ་ལེ་སི་ཊོལ་ཡོད་པའི་མི་འདྲ་པོ་ཞིག་ཡིན་ན། ད་ཨན་ཧེལ་ཐི་ཕེཊ་ཟེར་ན་ག་རེ་ཟེར་ན་ང་ཚོ་སེམས་ཅན་ནས་བྱུང་བའི་གི་ཞག་རྩི་རིགས་མང་ཆེ་ཅིག་གནོད་པོ་ཡོད་རེད། མཁྱེན་སོང་ང་། སེམས་ཅན་ནས་བྱུང་བའི་ཞག་རྩི། མཁྱེན་སོང་ང་། སེམས་ཅན་ནས་བྱུང་བའི་ཞག་རྩི་ལབ་ན་དེའི་ནང་ནས་སྡུག་ག་དེ་གླང་ཤ། ཚག་ཤ། རེད་བ། གཡག་གི་ཤ་རེད་བ། ཤ་དམར་པོའི་གི་རིགས་དེ་ཟོ་ཤ་ཟེར་གི་འདུག་ང་ཚོ་རིགས་གཅིག་རེད་བ། ཟོ་ཤའི་གི་རིགས་དང་དེ་ཚོ་ཚང་མ་ནང་ན་ཡོད་པའི་ཞག་རྩི་དེའི་ཚི་ལུ། དེ་ཚོ་གནོད་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཨན་ཧེལ་ཐི་ཕེཊ་རེད། མཁྱེན་སོང་ང་། ད་ག་ནང་བཞིན་ང་ཚོ་ཞོ་འོ་མ་ལ་སོགས་པ་དེ་འདྲའི་གི་མར་གི་ཞག་རྩི། དེ་ཚོར་དཔེ་མ་སྲིད་པའི་གནོད་པ་ཡོད། གང་ཟེར་ན་སེམས་ཅན་ནས་བྱུང་བ་རེད་བ། དེ་གི་མང་ཆེ་ཆེ་བ། ད་ཧེལ་ཐི་ཕེཊ་ལབ་དུས་ཞག་རྩིའི་ནང་ལ་ཡང་གཟུགས་པོ་ལ་ཕན་མཁན་གྱི་རིགས་ཅིག་ཡོད་རེད། ལྷག་པར་དུ་ཁྲག་ཤེད་དང་ཁོ་ལེ་སི་ཊོལ་དང་དེ་འདྲ་ཡོད་པ་ནས་ཞག་རྩི་ལ་ཕན་མཁན་གྱི་རིགས་དེ་ག་རེ་ཟེར་ན་ཉ་ཤའི་གི་སྣུམ། ཉ་སྣུམ། ཉ་ཤ། རེད་བ། ད་ག་ནང་བཞིན་ང་ཚོ་ཌྲའི་ཕུ་རུཊ་དེ་ཚོ་གི་རིགས་དེ་ཚོ་སྣུམ་དེ་ཚོ་ཚང་མ་གནོད་ཀྱི་ཡོད་མ་རེད། མཁྱེན་སོང་ང་། ཌྲའི་ཕུ་རུཊ་ཟེར་བ་ང་ཚོ་དཔེར་ན་ཆ་བཞག་ན་ཤིང་ཏོག་སྐམ་པོ་དེ་ཚོ་གི་སྣུམ་བཟོས་བཞག་པ་དེ་ར། དཔེར་ན་དེ་འདྲ་ག་རེ་ཟེར་ང་ཚོ་ཨོ་ལིབ་ཨོ་ཡལ། ཨོ་ལིབ་ཨོ་ཡལ་ཟེར་གི་འདུག་ཝར་ཇིན་ཨོ་ལིབ་ཨོ་ཡལ། ཨོ་ལིབ་ཨོ་ཡལ་ཟེར་ཡ་དང་ཨ་བོ་ཀ་ཌོ་ཟེར་ཡ་དང་དེ་ཚོ་གི་སྣུམ་དེ་ཚོ་གི་གནོད་གི་མ་རེད། དེ་ཚོ་ཧེལ་ཐི་ཕེཊ་རེད། ང་ཚོ་ཝོལ་ནཊ་ཟེར་གི་རེད་བ། ང་ཚོ་ཡིན་ན་ག་རེ་ཟེར་དེ་སྟར་ཀ། སྟར་ཀ་དང་དེ་འདྲའི་གི་སྣུམ། རེད་བ། ད་ག་ནང་བཞིན་ཨོ་ལིབ་ཨོ་ཡལ། ད་ག་ནང་བཞིན་ཨ་བོ་ཀ་ཌོ་ཨོ་ཡལ་ཟེར་གི་འདུག་དེ་ཚོའི་རིགས་ཀྱི་ཚལ་དང་ཤིང་འབྲས་ཀྱི་རིགས་ནས་བྱུང་བའི་སྣུམ་རིགས་ཀྱི་དེ་ཕལ་ཆེར་ཆེ་ཧེལ་ཐི་ཨོ་ཡལ་ཟེར་ནས་ཟེར་གི་ཡོད་རེད། མཁྱེན་སོང་ང་། དེ་བྱས་ཨན་ཧེལ་ཐི་ཨོ་ཡལ་ཟེར་ལབ་ཡིན་དུས་ཚི་ལུ་ཞག་རྩི། ད་ང་ཚོ་བོད་པ་གིས་གནོད་ཡ་ཆ་ཚང་ཟ་གི་ཡོད་རེད། བོད་པ་ལ་ཁྲག་ཤེད་ཡོང་དགོས་ཡ་རྒྱུ་མཚན་འདུག་བ། ད་མཁྱེན་སོང་ཡ་རྣམ་པ་ཚོ། ད་ཅི་ངས་ཞུས་སོང་། བོད་པ་ལ་ཁྲག་ཤེད་དཔེ་ཤུགས་ཆེན་པོ་ཡོད་རེད་ད། ཁྲག་ཤེད་ཡོད་པས་མ་ཚད་གཅིག་གཅིག་གྲིབ་སྐྱོན་དྲན་གྲོངས་རེད། ང་ཚོའི་པ་ཕ་དེ་ལོ་ཆུང་ཆུང་ནས་གྲོངས་པ་རེད། གྲིབ་སྐྱོན་བྱས་པ་རེད། ང་ཚོའི་རྨོ་མོ་དེ་ལོ་ཆུང་ཆུང་ནས་གྲོངས་པ་གྲིབ་སྐྱོན་བྱས་པ་རེད། ང་ཚོའི་སྤོ་བོ་དེ་འདུག་བྱས་ནས་ཟ་རྒྱག་ནས་ད་ཟ་རྒྱག་ནས་ཟེར་བ་རེད་བ། ད་སྡུག་ཅག་རེད་ཞུ་འདུག་བ། སྐད་ཆ་དེ་སྙན་པོ་ད་མི་འདུག་བ། ཟ་རྒྱག་ཟེར་དུས་ད་འགུལ་སྐྱོད་རྒྱག་ཡ་མེད་རྒྱུ་རེད་བ། པེ་ར་ལའི་སིས་ལབ་ཀྱི་འདུག་བ། ཁ་ཤས་ཀྱིས་པེ་ར་ལའི་སིས་ཟེར་གྱི་ཡོད་བ། ང་ཚོ་རྒྱ་གར་དུ་བ་ཡིན། འོ་ད་འདི་ཆགས་དུས་མང་ཆེ་ཅིག་གྲིབ་སྐྱོན་ཡོང་དགོས་ཡ་རྒྱུ་མཚན་དེ་ད་རྣམ་པ་ཚོ་ཞིག་ད་བོད་པས་ཚྭ་ཟ་གི་རེད་བ། ཚྭ་མེད་པའི་ཁ་ལག་བོད་པས་ཟ་ཤེས་ཀྱི་མ་རེད་བ། རེད་བ། རྒྱ་མི་དེ་ཚོ་ཡིན་ན་མངར་མོ་འདྲ་པོ་དེ་འདྲ་མ་འདྲ་ཟ། ཚྭ་ཁྱོན་ནས་མེད་རྒྱུ་དེ་ཟ་གི་འདུག་ཨིན་ཇི་དེ་ཚོ་ཡང་ཚྭ་མེད་རྒྱུ་མང་པོ་ཟ་གི་འདུག་བ། སེ་ལེཌ་དང་འདྲ་མ་འདྲ་ཟ་གི་འདུག་དེ་ཚོ་ཚྭ་ཡོད་མ་རེད་བ། མང་པོ་ཞེ་པོ་ཅིག་རེད་བ། ཉ་ལ་སོགས་པ་དེ་ཚོ་ལ་ཚྭ་ཡོད་མ་རེད། ཚྭ་མེད་རྒྱུ་མང་པོ་ཟ་གི་འདུག་ར། འཛམ་བུ་གླིང་ཤར་ནུབ་མི་རིགས་མང་ཆེ་གིས་ཚྭ་མེད་རྒྱུ་མང་པོ་ཟ་གི་འདུག་ད་བོད་པ་ལ་ཁ་ལག་ལ་ཚྭ་མེད་ན་ད་ཀུན་སྤྱོད་དཔེ་ཟ་ཤག་ད་ཞིམ་པོ་ཁྱོན་ནས་མི་འདུག་ཚབ་ཆག་ཚབ་ཆག་རེད་ཤག་ཟེར་གི་རེད་བ། ད་ཁ་ལག་ལ་ཚྭ་རྒྱབ་པའི་ཚད་ཀྱི་མ་རེད། ད་བོད་པས་ཇ་ལ་ཚྭ་རྒྱག་གི་རེད། འཛམ་བུ་གླིང་སུ་གཅིག་གིས་ཇ་ལ་ཚྭ་རྒྱག་གི་མ་རེད་བ། རེད་བ། རྒྱ་གར་གྱི་ཇ་མངར་མོ་འཐུང་གི་རེད། ཨིན་ཇི་གི་ཇ་འཐུང་གི་རེད། ཨིན་ཇི་གི་རེད་བ། ཁོང་ཚོ་ཊི་ལབ་ཀྱི་རེད་བ། English breakfast tea། ཚྭ་རྒྱག་གི་མ་རེད་བ། ད་བོད་པས་ཚྭ་ཅིག་བརྒྱབ་དུས་བོད་ཇ་ཉག་པ་རེ་ཅིག་ཟེར་ནས་ཚྭ་ཅིག་བརྒྱབ། དེའི་སྒང་དེ་ཁེ་ཧྥིན། ཁེ་ཧྥིན་ཟེར་གྱི་རེད་བ། ཁེ་ཧྥིན་དེ་དཔེ་མ་སྲིད་པའི་གནོད་པ་རེད། ཀོ་ཧྥི་ལ་མང་པོ་ཡོད་རེད། ཇ་ནག་པོ་དེ་ལ་མང་པོ་ཡོད་རེད། ཇ་ནག་ཇ་ཁུ། དེ་ཡོད་པ་དེ་གི་གཅིག་བླུགས། ཇ་ཁུ་གར་ཐག་ཆོད་གཅིག་བླུགས། ཚྭ་ཡག་ཐག་ཆོད་གཅིག་བརྒྱབ། དེའི་ནང་ནས་animal products ལབ་དུས་ད་ཅི་ངས་མར་ལབ་སོང་བ། སེམས་ཅན་ནས་བྱུང་བ་མར། མར་ཡག་ཐག་ཆོད་གཅིག་བརྒྱབ། ཉག་པ་ར་ཅིག་བསྲེས་བྱས་ཨ་ནི་བཏུང་བཞག་དུས་ད་ཁྲག་ཤེད་ལ་གནོད་ཡག་ད་གང་ཚང་ཟད་སོང་བ། ད་མཁྱེན་སོང་ཡ། རྣམ་པ་ཚོ་བོད་པ་ལ་ཁྲག་ཤེད་སླེབས་དགོས་ཡ་རྒྱུ་མཚན། ཨ་ནི་ཤ་ཟས་སོང་ན་མང་ཆེ་ཟོག་ཤ་ཟ་གི་རེད་བ། ང་ཚོས་ཟོག་ཤ་སེམས་ཅན་ཆེན་པོ་གི་ཤ། ཨ་ནི་ཤ་དེ་ཚི་ལུ་མེད་ན་ཞིམ་པོ་མི་འདུག་ཟེར་གི་ར། ཚི་ལུ་ཡོད་རྒྱུ་ད་ཁོ་ར་ཟ་བཞག་གི་རེད་བ། བྱས་ཙང་ད་ང་ཚོ་ལ་ཡ་ཁྲག་ཤེད་སླེབས་དགོས་ཡ་གནས་སྟངས་ད་ག་རང་ཧ་གོ་སོང་བ། ད་ང་ཚོ་སྐད་ཆ་བཤད་བཤད་ཡིན་དུས་དོན་ཡོང་གི་འདུག་བོད་པ་ལ་ཁྲག་ཤེད་མང་པོ་ག་རེ་བྱས་ནས་ཡོད་རེད་ཟེར་ན་གཅིག་རེད། ད་དེའི་སྒང་ལ་རིགས་གཅིག་གི་ཆང་ཨ་རག་ཚད་ལས་འཕེལ་བ་འཐུང་གི་ཡོད་རེད་བ། ད་ཆང་རག་གི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་རྣམ་པ་ཚོ་ཐུགས་ལ་བཞག་སོ་ཌི་ཡམ་དེ་གཅིག་བྱས་ཚྭ་མང་པོ་ཡོད་པ། གཉིས་པ་དེ་མངར་ཆ་མང་པོ་ཡོད་བསྡད་པ། མངར་ཆ་གི་ཁ་ལག་རིགས་གཅིག་གསུམ་པ་དེ་སེམས་ཅན་ནས་བྱུང་བའི་ཞག་རྩི་དང་ཚི་ལུ་དང་སྣུམ་རྩི་གི་རིགས་དེ་གའི་གཅིག་བྱས། བཞི་པ་དེ་ཆང་དང་ཨ་རག་བྱས། ལྔ་པ་དེ་ཨ་ནི་ཇ་དཀར་པོ། ཇ་དཀར་པོ་ཟེར་ན་ཇ་ཁུ་དཀར་པོ། ཀོ་ཧྥི། རེད་བ། དེ་འདྲས་མཆོད་ཡ་རེད། ཨ་ནི་དྲུག་པ་དེ་ག་རེ་ཟེར་ན་processed food ལབ་ཡིན་དུས་ད་དེང་སང་བཟོ་གྲྭ་ནས་བཟོས་པའི་ཁ་ལག་པེ་ཀེ་ཇིང་བྱས་བཞག་པ་དེ་འདྲ་མང་པོ་ཡོད་རེད་བ། བཟོ་གྲྭའི་ནང་ལ་ཁ་ལག་དེ་ཡར་བཟོས་མར་བཟོས་ཕར་བཟོས་ཚུར་བཟོས། ཚ་པོ་དེ་གྲང་མོ་བཟོས། གྲང་མོ་དེ་ཕར་གཏུབ། དེའི་ནང་ལ་སྨན་སྣ་བརྒྱབ། འདྲ་མ་འདྲ་བརྒྱབ། དེའི་ནང་ལ་ཚོས་གཞི་དེ་འདྲ་མ་འདྲ་བརྒྱབ། པེ་ཀེ་ཇིང་བཟོས་དེ་འདྲ་བྱས་འདུག་བཙོང་ཡོད་རེད། དེ་ཚང་མ་processed food རེད། Processed food ལབ་ན་ཁ་ལག་སྤྱི་བཏང་གི་ཁ་ལག་དེ་ང་ཚོ་natural ཟེར་བ། རང་བྱུང་གི་ཁ་ལག་རེད་བ། དཔེར་ན་ཤ་ཅིག་ཉོས་ནས་ཡོང་པ་ཡིན་ན་སེམས་ཅན་བསད། ཤ་ལ་དཔེར་ན་ཁ་ཐུག་ནང་ལ་གི་ཁ་ལག་བཟོས་ཟས་བཞག་གི་རེད་བ། རེད་བ། ད་ག་ནང་བཞིན་ཚལ་ཅིག་ཉོས་ནས་ཚལ་དེ་ཕ་གི་ཞིང་ཁ་སྒང་ལ་སྐྱེས། ཞིང་ཁ་སྒང་ནས་ཚུར་ཡོང་བཀྲུས་བཟོས་ཟས་བཞག་གི་རེད་བ། དེ་ཚོ་process མ་རེད། ད་དེང་སང་འགྱིག་ཤོག་ནང་ལ་ཡོད་པའི་གི་ཁ་ལག་དེ་ཚོ་མང་ཆེ་ཆེ་དང་པོ་མ་གི་བཟོ་གྲྭའི་ནང་ལ། དེ་ནས་ཁོ་བཀྲུས་གཏུབ། འདྲ་མ་འདྲ་རྫས་སྦྱོར་འདྲ་མ་འདྲ་བླུགས། ཞིབ་ཞིབ་བཟོས་འཐག་དེ་ནས་ཡང་འཕྲུལ་འཁོར་ནང་ལ་ཡར་བླུགས། མི་ཤིན་དེའི་ནང་ལ་སྣུམ་བླུགས། དེ་ནས་ཏྲེ་ཏྲེ་བཏང་། དེའི་སྒང་ལ་མངར་ཆ་བླུགས། ཡང་མི་ཤིན་གཞན་པ་ཅིག་ནང་ལ་བཏང་། ད་འདྲ་མ་འདྲ་བཟོ་ལོག་རྒྱབ་རྒྱུ་ཁ་ལག་ཅིག་ཡོད་རེད་བ། དེ་ལ་processed food། བཟོ་ལོག་འདྲ་མ་འདྲ་རྒྱབ་བྱས། ད་བཟོ་གྲྭ་གཅིག་གི་ནང་ནས་ཟ་ཡག་ཅིག་བཏོན་ཡོང་པ་ཡིན་ན་བི་སི་ཀུད་རེད་བ། ད་བི་སི་ཀུད་ཟེར་གི་རེད་བ། ང་ཚོ་ཏན་ཤི། བོད་ལ་ཡིན་ན་ཏན་ཤི་ཟེར་བ་ཅིག་རེད། ཏན་ཤི་ཟེར་ནའི་རེད། བི་སི་ཀུད་ཟེར་ནའི་རེད། ད་གང་ལྟར་དེ་འདྲས་ཅིག་ཡོད་པ་ཡིན་ན་ད་ཚོ་བཟོ་བཅོས་ག་ཚོད་རྒྱག་གི་རེད། རྣམ་པ་གཟིགས་དང་། དང་པོ་ཁོ་གྲོ་ཞིབ་རེད། སྣུམ་རེད། ཅི་ནི་རེད། དེ་གས་གཅིག་པོ་རེད་བ། གྲོ་ཞིབ་སྣུམ་རེད། ཅི་ནི་བླུགས་འདུག་ཟེར་ལམ་སང་ལེ་ལེ་བཟོས་སྐྲག་ནས་འདུག་སྟོན་ལེ་གི་མ་རེད་བ། ང་ཚོ་བསམ་བློ་བཏང་ནས་ཧ་གོ་གི་རེད་བ་དེ། འོ་ད་གྲོ་ཞིབ་བླུགས། སྣུམ་བླུགས། དེ་ནས་ཁོ་བཟོ་ལྟ་བཟོས། དེ་ནས་སྣུམ་བཟོས་དེ་ཡར་བླུགས། དེ་ནས་ཁོ་ཚོས་གཞི་བརྒྱབ། དེ་ནས་ཁོ་རྙིང་པ་མ་ཆགས་ཡ་རྫས་བརྒྱབ། ཡང་ཡར་དང་མར་དང་ད་བཟོ་ལྟ་མང་པོ་ཞེ་པོ་ཅིག་བཟོས་དགོས་རེད་བ། བཟོ་གྲྭའི་ནང་ལ་ཕར་བཏང་ཚུར་བཏང་བཟོས་ནས་རེད་བ། འོ་འདི་ལ་processed food། Process མང་པོ་བྱས་ཡོང་དུས་ཙམ་པ་ག་རེ་ཡོད་རེད་ཟེར་ན། Processed food ཟེར་ཡ་ཁ་ལག་མང་པོ་བཟོ་གྲྭའི་ནང་ལ་བཟོ་བཅོས་བརྒྱབ་བཞག་པ་ད་ག་པ་ལ་ཡོད་རེད། Processed food ཟེར་ན་ང་ཚོ་དེ་འདྲ་སུ་པར་མར་ཀེད་ནས་ཉོས་ཡ་པེ་ཀེ་ཇིང་ཁ་པ་ལག་དེ་ཚོ་མང་ཆེ་processed food རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་རྒྱུ་མ་ནང་ལ་བརྒྱངས་པ་ཡིན་ན། རྒྱུ་མ་དེ་ཉོས། རྒྱུ་མ་ནང་ལ་ག་རེ་བླུག་གི་ཡོད་ན། ཡུ་རེ་བླུག་གི་ཡོད་ན་རེད། འབྲས་བླུག་གི་ཡོད་ན། ཁྲག་བླུག་གི་ཡོད་ན། ཤ་བླུག་དེ་རྒྱང་བཙོས་ཟ་བཞག་ཡོད་རེད་བ། ད་ཡིན་པས་ན་ང་ཚོ་གི་དེ་འདྲ་སོ་སེ་ཇི་ཡག་ཉོས་པ་ཡིན་ན་ད་དེ་process ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། འཕྲུལ་འཁོར་ནང་ལ་ཡར་བླུག་མར་བླུག་ཡར་བརྒྱངས་མར་བརྒྱངས་བཙོས། དེ་ནས་དེ་ནང་ལ་སྨན་སྣ་བླུག་འདྲ་མ་འདྲ་བཟོས། Process མང་པོ་བྱས་ཡོང་དུས་ཙམ་པ། Process མང་པོ་བྱས་པའི་བརྒྱུད་རིམ་དེ་ནང་ལ་byproduct ལབ་ཀྱི་རེད། Byproduct ལབ་དུས་མི་ལ་མི་དགོས་པའི་ཅ་ལག་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་ཡོང་གི་དེ་ནང་ལ། བཟོ་ལོག་མང་པོ་བརྒྱབ་ཡོང་དུས་ཙམ་པ་ཨ་ནི་དེ་ནང་ལ་byproduct མང་པོ་ཆགས་ཡོང་དུས་དེ་ཚོའི་རིགས་དེ་ཚོ་ཨ་ནི་གཟུགས་པོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། ཨ་ནི་ཚྭ་མང་པོ་ལེན་ཡོང་གི་ཡོད་རེད་དེ་ནང་། བྱས་དུས་ཙམ་པ་ད་ང་ཚོ་processed food དེ་ཚོ་ཚང་མ་མཆོད་ཀྱི་ཡོད་མ་རེད། ད་junk food། Fast food ཟེར་གྱི་འདུག་བ། McDonald དང་Dunkin Donut དང་དེ་འདྲ་ཕེ་ཡ་དཔེ་དགའ་པོ་འདུག་བ། ཁ་ཤས་རེད་བ། ཨ་ནི་French fries། French fries ཟ་ཡ་དགའ་པོ་ཞིག་འདུག་བ། རྩ་བ་ཉིད་ནས་མཆོད་ཀྱི་ཡོད་མ་རེད། French fries དང་པོ་processed food ཡིན་པའི་སྒང་ལ་ཡ་དེའི་སྣུམ་དེ་ཚོ་overheat ལབ་ཀྱི་རེད་བ། སྣུམ་དེ་ཉི་མ་ཉིན་མཚན་ཚ་པོ་བཟོས་ནས་བཞག་བཞག་པ་རེད་ཕ་གི། སྣུམ་དེ་ཞོགས་པ་ནས་བྱས་ནས་དགོང་དག་ཕ་གི་ཚ་པོ་བཟོས་བཟོས་པ་རེད། ད་དེའི་ནང་དེ་ལ་ཡང་བླུགས་རྐྱང་བྱས་སྐྲག་རྐྱང་བྱས་ཡར་བཏོན་རྐྱང་བྱས་ཡང་བླུགས་རྐྱང་བྱས་སྐྲག་རྐྱང་། སྣུམ་དེ་ཚ་པོ་ཞེ་པོ་ཅིག་ཆགས་ཡོང་དུས་ཡོད་མཚམས་ཅིག་ལ་ཁོ་དུག་གི་ནུས་པ་ཐོན་ཡོང་གི་རེད། གཟུགས་པོ་ལ་གནོད་ཤས་ཐོན་ཡོང་གི་རེད། ཚ་པོ་དཔེ་ཆུ་ཚོད་24་ཚ་པོ་བཟོས་བཞག་དུས་ཙམ་པ་སྣུམ་དེ་ངོ་བོ་འགྱུར་འགྲོ་གི་རེད། རྦད་དེ་overheat ཆགས་ཡོད་རེད་བ་དེ། འོ་དེ་འདྲ་ལ་སོགས་པ་ད་གང་ལྟར་process མང་པོ་བྱས་པའི་ཁ་ལག་fast food junk food ཟེར་གྱི་འདུག་བ། དེང་སང་ཡིན་པས་ན་སྟབས་བདེ་གི་ཁ་ལག་ཟ་ཡ་འདུག་བ། འོ་དེ་ཚོའི་རིགས་ཚོ་ད་ཁྲག་ཤེད་ལ་དཔེ་མ་སྲིད་པའི་གནོད་པ་ཡོད་རེད། འོ་ད་དེ་གས་རྣམ་པ་ཚོ་ཚང་མས་ཁྲག་ཤེད་ཡོད་པའི་མི་ཡིན་ནའི་རེད། ཁྲག་ཤེད་མེད་པའི་མི་ཡིན་ན་དེའི་རིགས་ཀྱི་ཁ་ལག་འདི་ག་དུས་ཡིན་ནའི་གཟབ་ནན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། འོ་དེ་ཁ་ལག་གི་རིགས་དེ་གཅིག་བྱས། ད་དེ་ནས་ང་ཚོ་ཟས་དང་སྤྱོད་ལམ་ཟེར་གྱི་འདུག་བ། ད་སྤྱོད་ལམ་གྱི་ཐོག་ལ་ཡ་ང་ཚོ་ལུས་ཀྱི་སྤྱོད་ལམ་དང་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཡིད་ཀྱི་སྤྱོད་ལམ་གཉིས་ཡོད་རེད། ལུས་ཀྱི་སྤྱོད་ལམ་ནང་ནས་ད་ཁྲག་ཤེད་ཡོད་པའི་མི་དེ་ལ་ག་རེ་གནོད་ཀྱི་རེད་ཟེར་ན། འགུལ་སྐྱོད་ཁྱོན་ནས་མ་བྱས་པ་ཅིག་བསྡད་བསྡད་ཡ་ཅིག་ཡོད་རེད་བ། ཡར་འགྲོ་ནའི་མོ་ཊའི་ནང་ལ་འགྲོ། མར་འགྲོ་ནའི་མོ་ཊའི་ནང་ལ་འགྲོ། ཨ་ནི་ནང་ལ་ཡང་ཕ་རེན་ཆི་ཕ་རའི་ཟས། ཞོག་ཁོག་ཟས། རྒྱགས་པ་ཆགས་ཡ་མངར་མོ་ཟས། ཨ་ནི་ཊི་ཝི་ལྟ་ནས་ཡིན་བསྡད། ཡང་ན་མིན་ན་ཁ་པར་ནང་ལ་རྩེད་མོ་རྩེ་ནས་ཡིན་བསྡད། ཡང་ན་མིན་ན་ཀམ་པུ་ཊར་སྒང་ལ། ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད་ན་ཀམ་པུ་ཊར་སྒང་ལ། ཀམ་པུ་ཊར་ཟེར་བ་གློག་ཀླད་སྒང་ལ་ཡང་འདུག་སེ་ལས་ཀ་བྱེད་ནས་གཟུགས་པོ་ལ་འགུལ་སྐྱོད་ཁྱོན་ནས་མེད་པའི་མི་རིགས་ཅིག་ཡོད་རེད་བ། དེ་དཔེ་མ་སྲིད་པའི་ཁྲག་ཤེད་ལ་གནོད་པ་ཡོད་རེད། གང་ཡིན་ཟེར་ན་གཟུགས་པོ་འགུལ་སྐྱོད་མ་བརྒྱབ་པ་ཡིན་ན། ཁྱེད་རང་གི་ཟས་པའི་ཁ་ལག་དེའི་སྒང་ལ་ཇང་ཕུཌ་དེ་གས་ཟས་པ་ཡིན་ན། ཟས་པའི་ཁ་ལག་དེ་གས་ཆ་ཚང་ཅིག་གཟུགས་པོ་ནང་གཟུགས་པོ་རྒྱགས་པ་ཆགས་འགྲོ་གི་རེད། གྲོད་ཁོག་ལུག་ཡོང་གི་རེད། ཚང་མ་རྒྱགས་པ་ཆགས་ཡོང་གི་རེད། ཨ་ནི་རྒྱགས་པ་ཆགས་སུ་འདུག་ན་ཁྲག་ཤེད་དེ་རང་བཞིན་གྱིས་མཐོ་རུ་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་གཟུགས་པོ་འགུལ་སྐྱོད་རྒྱག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཁྲག་ཤེད་ཡོད་པའི་མི། ད་འགུལ་སྐྱོད་རྒྱག་ལ་ག་རེ་དགོས་རེད། ལུས་རྩལ་རིགས་འདྲ་མ་འདྲ་ཡོད་རེད་བ། གོམ་པ་བརྒྱབ་པ་ཡིན་ནའི་འགྲིག་གི་རེད། རྒྱུག་ཤར་གློད་པ་ཡིན་ནའི་འགྲིག་གི་རེད། ཇིམ་ལ་ཕྱིན་པ་ཡིན་ནའི་འགྲིག་གི་རེད། ཅ་ལག་ཡར་བཀྱག་མར་བཀྱག་བྱས་ནའི་འགྲིག་གི་རེད། ཡོ་ག་རྩེས་པ་ཡིན་ནའི་འགྲིག་གི་རེད། འོ་ད་ག་ནང་བཞིན། ག་རེ་ཟེར་དགོས་རེད། ང་ཚོ་རྒྱུག་ཤར་གློད་ནས་འགྲོ་ཡ་ཡོད་རེད་བ། ཇོ་གིང་། འོ་དེ་འདྲ་འགྲོ་བ་ཡིན་ནའི་རེད། ད་དེའི་ནང་ནས་ཁྲག་ཤེད་ཡོད་པའི་མི་དང་སྙིང་ལ་ཕན་ཤོས་དེ་ག་རེ་ཡོད་རེད་ཟེར་ན། རྒྱུག་ཤར་གློད་ཡ་དེ་རེད། ཁར་ཌི་ཡོ་ལབ་ཀྱི་འདུག་བ། རྒྱུག་ཤར་གློད་ཡ། རྒྱུག་ཤར་གློད་ཟེར་ང་ཚོ་སྙིང་ལྡིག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 ་ཟེར་གྱི་འདུག་འོ་འདི་དཔེ་མ་སྲིད་པའི་ཕན་པོ་ཡོད་རེད་དེ། མཁྱེན་སོང་ང་། ད་ཡིན་པ་ཡིན་ན་ཡང་གཟུགས་པོ་སྐྱོ་པོ་ཡིན་བསྡད་པ་དང་རླུང་གི་ན་ཚ་ཤས་ཆེན་པོ་ཡོད་བསྡད་པ་དང་རླུང་ཤས་ཆེན་པོ་ཡོད་བསྡད་པ་དང་དེ་ཚོ་ལ་ཡིན་ན་ཡང་ལུས་རྩལ་དཔེ་ཤུགས་ཆེན་པོ་ལྕགས་དེ་འདྲ་བཀྱག་བྱས་དཔེ་རྔུལ་ནག་ཤོར་ཤོར་དེ་འདྲ་བྱས་ནས་བྱེད་ཡ་དེ་ད་གམ་ཙམ་བྱེད་རྒྱུ་ཡོད་མ་རེད། ཁོ་ག་འདྲ་དང་པོ་ནས་གཟུགས་པོ་སྐྱོ་པོ་ཡོད་རེད་བ། རླུང་ཁམས་མཐོ་པོ་ཡོད་རེད་བ། བྱས་ཙང་འདི་ལ་གོམ་པ་རྒྱག་ཡ་རེད། ཏོག་ཙམ་རྒྱུག་ཤར་གློད་ཡ་རེད། ཨ་ནི་ཅིག་ཡོ་ག་རྩེ་ཡག་བཟོ་འདྲ་དེ་འདྲ་དང་ལུས་རྩལ་ག་རེ་ཡིན་མིན་ནས་འགྲིག་གི་རེད། བྱས་ཙང་ཁྲག་ཤེད་ཡོད་པའི་མི་གི་ལུས་རྩལ་རྩེ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ལྷག་པར་དུ་ལུས་རྩལ་གྱི་ནང་ནས་རེད་བ། ང་རང་ཚོ་བོད་པ་ཚོ་ནང་པ་སངས་རྒྱས་རེད་བ། ཕྱག་འཚལ་ཡ་དེ་ཡག་ཤོས། ད་ངའི་ནད་པའི་ནང་ལ་ཕྱག་འཚལ་རྗེས་ཕོ་བ་དྲག་སོང་ཟེར་མཁན། ཕྱག་འཚལ་རྗེས་ཁྲག་ཤེད་དམའ་རུ་ཕྱིན་སོང་ཟེར་མཁན་གང་བསྡད་ཡོད་རེད། ད་ཡིན་ན་དཀའ་ངལ་གཅིག་ཡོད་རེད། ཕྱག་འཚལ་མཁན་རིགས་གཅིག་ལ་ཕྱག་འཚལ་དུས་མགོ་ཡུ་འཁོར་གྱི་འདུག་ཟེར་གྱི་རེད། ག་ཟེར་ན་ཁོ་མར་ཡར་གེ་གེ་བྱས་མར་སྒུར་སྒུར་བྱས་དུས་མགོ་ཡུ་འཁོར་གྱི་འདུག་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཕྱག་མ་འཚལ་ན་འགྲིག་གི་རེད། གོམ་པ་བརྒྱབ་ན་འགྲིག་གི་རེད། རྒྱུག་ཤར་གློད་ན་འགྲིག་གི་རེད། སྐོར་ར་ཕྱིན་ན་འགྲིག་གི་རེད། རེད་བ། སྐོར་ར་ཕྱིན་པ་དང་ཕྱག་འཚལ་བ་ཟེར་ཡ་དེ་ཡང་དཔེ་ཡག་པོ་འདུག་བ་ར། ཕྱོགས་གཅིག་ནས་ཚོགས་བསོད་ནམས་བསགས་ཀྱི་རེད་བ། ཕྱོགས་གཉིས་ནས་འཕྲོད་བསྟེན་ལ་ཕན་གྱི་འདུག་བ། རེད་བ། འོ་དེ་ཡིན་དུས་ཙམ་པ་ལུས་རྩལ་རྩེ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ལུས་རྩལ་མ་རྩེ་བ་བསྡད་པ་ཡིན་ན་ཁྲག་ཤེད་ལ་ཡང་ཞེ་དྲག་གནོད་ཀྱི་རེད། མཁྱེན་སོང་ང་། དེ་བྱས་ཨ་ནི་ཆུ་མང་པོ་མཆོད་ཡ་དེ་གལ་ཆེན་པོ་རེད། ཁྲག་ཤེད་ཡོད་པའི་ནད་པས། ཁྲག་ཤེད་ཡོད་པའི་ཁ་ཐུག་ལ་ད་དུང་ཌི་ཧའི་ཌེ་རེཊ་ཟེར་བ་ཆུ་ཉུང་དྲགས་པ་ཡིན་ན་ཨ་ནི་མཁལ་མ་རྩ་མེད་བཏང་བཞག་གི་རེད། མཁྱེན་སོང་ང་། ཆུ་མང་པོ་བཏུང་ཡ་དེ་མཁལ་མའི་གི་འཕྲོད་བསྟེན་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད། ད་ཁྱེད་རང་གི་ཆུ་མ་བཏུང་པ་བྱས་མཁལ་མ་དེ་རྦད་དེ་ཌི་ཧའི་ཌེ་རེཊ། གཟུགས་པོ་ཚང་མ་ཌི་ཧའི་ཌེ་རེཊ་བྱས་དེའི་སྒང་ལ་ཁྲག་ཤེད་ཡོད་ན་ཨ་ནི་ཁྱེད་རང་མཁལ་མ་དེ་མགྱོགས་པོ་འཕྲོ་བརླག་འགྲོ་གི་རེད། བྱས་དུས་ཙམ་པ་ཆུ་མང་པོ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་རེད་བྱས་ནས་དེ་བྱས། ད་ལུས་རྩལ་རྩེ་ཡག་བྱས། ཆུ་མང་པོ་བཏུང་ཡག་བྱས། ད་ལྟ་ངས་གང་ལ་ཟེར་བའི་ཁ་ལག་བཤད་པའི་ཁ་ལག་དེ་དེ་ཡས་འཛེམ་ཟོན་བྱས། ཨ་ནི་སེམས་ཀྱི་ད་ལུས་སེམས་གཉིས་ཀྱི་སྤྱོད་ལམ་ཡོད་རེད་བ། ངས་ད་ལྟ་ལུས་ཀྱི་སྐོར་དེ་ཞུས་སོང་བ། སེམས་ཀྱི་ཐོག་ནས་ག་དུས་ཡིན་ན་ཡང་ཁྲག་ཤེད་མང་པོ་ཡོད་པའི་མི། རླུང་ཤས་ཆེན་པོ་ཡོད་པའི་མི་དེ་ལ་ཡང་སེམས་ལ་གནོན་ཤུགས་སླེབས་ཉན་གྱི་མ་རེད། གནོན་ཤུགས་ཟེར་ན་སི་ཊེ་རེས། མཁྱེན་སོང་ང་། Stress, anxiety, depression ཟེར་ཡ་དང་ཨིན་སོམ་ནི་ཡ་ཟེར་ཡ་དང་ཨོ་ཝར་ཐིང་ཀིང་ཟེར་ཡ་དང་། ད་ཨིན་ཇི་ནང་ལ་དབྱེ་བ་མང་པོ་ཞེ་པོ་ཅིག་ལ། གང་ལྟར་ག་རེ་བཤད་ན་མ་བཤད་ན་སེམས་ལ་ཡང་འཇིགས་སྣང་དངངས་སྐྲག་མ་སྐྱིད་པ། བསམ་བློ་བཏང་ཡ་མང་དྲགས་པ། སེམས་ཀྱི་ལས་ཀ་མང་དྲགས་པ། མི་དྲན་དགུ་དྲན་དྲན་དྲགས་པ། མི་བསམ་དགུ་བསམ་བསམ་དྲགས་པ། འོ་དེ་འདྲ་མང་པོ་ཅིག་བྱས་ཡོང་དུས་ཙམ་པ་ཨ་ནི་སེམས་ལ་གནོན་ཤུགས་སླེབས་ཡོང་གི་རེད། སེམས་མ་སྐྱིད་པ་ཆགས་ཡོང་གི་རེད། སེམས་མ་སྐྱིད་པ་ཆགས་ཡོང་དུས། སེམས་ཀྱི་ཐད་ཀར་ཁྲག་ཤེད་ལ་གནོད་ཀྱི་ཡོད་མ་རེད་ད། སེམས་མ་སྐྱིད་པ་ཆགས་ཡོང་དུས། སེམས་བུ་སུ་དོག་པོ་ཆགས་ཡོང་དུས་རླུང་ཁམས་མཐོ་རུ་འགྲོ་གི་རེད། རླུང་ཁམས་དེ་ཡར་མཐོ་རུ་འགྲོ་དུས་ཙམ་པ་རླུང་དེ་གིས་ཁྲག་ལ་སྦིས་ལྕག་བརྒྱབ་ཡོང་བྱས་ཁྲག་ཤེད་རང་བཞིན་གྱིས་མཐོ་རུ་འགྲོ་གི་རེད། མཁྱེན་སོང་ང་། ད་རྒྱུན་རིང་པོ་ཆགས་སོང་ན་ཨ་ནི་སྙིང་རླུང་དང་སྲོག་རླུང་ཟེར་ཡ་ན་ཚ་དེ་སླེབས་ཡོང་གི་རེད་པ། རླུང་རྒྱུན་རིང་པོ་ཆགས། སེམས་མ་སྐྱིད་པ་རྒྱུན་རིང་པོ་བསྡད་ན་སྙིང་རླུང་དང་སྲོག་རླུང་སླེབས་སོང་ན་ཨ་ནི་སྙིང་ཁོ་རང་ལ་ཡ། སྙིང་གི་འཕར་ལྡིང་དེ་རྒྱུན་ལྡན་མེད་པ་ཆགས་འགྲོ་གི་རེད། ཁ་ཤས་ང་སྙིང་ཞེ་པོ་ཅིག་གཡོ་གི་འདུག་སྙིང་འདར་གི་འདུག་ཟེར་མཁན་ཡོད་རེད། སྙིང་གཡོ་གི་འདུག་ཟེར་མཁན་རེད། སྙིང་སྟོང་པ་ཆགས་པའི་ཚོར་སྣང་འདུག་ཟེར་མཁན་འདྲ་མ་འདྲ་ཡོད་རེད། དེ་དག་ཐམས་ཅད་སྙིང་ལ་རླུང་ཞུགས་པའི་རྟགས་རེད། སྙིང་ལ་རླུང་ཞུགས་སུ་འདུག་ན་ཨ་ནི་འོ་དེ་གས་ཡོང་གི་རེད། ནད་རྟགས་དེ་བྱུང་སུ་འདུག་ན་ཨ་ནི་སྙིང་གི་ནམ་རྒྱུན་ཡ་ཏིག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 ་ཟེར་ཡ་དེ་འཕར་ལྡིང་མེད་པ་བྱས་ཏིག་ཏིག་ཡང་ག་རུ་ག་རུ་མ་གཡུག་ཏིག་ཏིག་ཁ་ཤས་ལ་ཏིག་ཏིག་ཟེར་ཞེད་སྣང་བྱས་ནས་གཡུག་ཡོང་དུས་ད་ཏག་ཏག་བསྡད་ཀྱི་ཡོད་མ་རེད་ཁྲག་ཤེད། ཨ་ནི་རང་བཞིན་གྱི་ཁྲག་ཤེད་སླེབས་ཡོང་གི་རེད། མཁྱེན་སོང་ང་། བྱས་ཙང་ཁྲག་ཤེད་ཡོད་པའི་མི་དེ་ལ་ཡང་རླུང་ཡོད་པའི་མི་ནང་བཞིན་བྱས་ནས་སེམས་སྐྱིད་པོ་གནས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་སེམས་སྐྱིད་པོ་གནས་པར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་བ། སེམས་སྐྱིད་པོ་དེ་ཚང་མ་བྱེད་ཀྱི་འདུག་རེད་བ། ང་ཚོ་ཚང་མ་སྐྱིད་པོ་ཡོང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་ཞོགས་པ་ནས་དགོང་དག་མ་ཉལ་བར་དུ་རྒྱུག་གི་ཡོད་རེད་བ། སྐྱིད་པོ་ཡོང་ཡག་ཆེད་དུ་རེད་བ། ཡིན་ནའང་ང་ཚོ་སྐྱིད་པོ་མྱང་ཤེས་ཀྱི་ཡོད་མ་རེད། སྐྱིད་པོ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ཐབས་ལམ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། ཐབས་ལམ་མ་ཤེས་པའི། སྐྱིད་པོ་ཚང་མ་ལ་འདོད་ཀྱི་ཡོད་རེད། སེམས་སྐྱིད་པོ་ཚང་མ་ལ་འདོད་ཀྱི་ཡོད་རེད། ལུས་བདེ་པོ་ཚང་མ་ལ་འདོད་ཀྱི་ཡོད་རེད། ཡིན་ནའང་ཚང་མ་ལ་ཡོང་གི་ཡོད་མ་རེད། ཁ་ཤས་ཅིག་ལ་ཡོང་གི་ཡོད་རེད། དེ་ག་རེ་བྱས་ན་ད་གནད་འགག་ཆེ་ཤོས་དེ་ནམ་ཞག་རྒྱུན་ལྡན་ང་དེ་ད་ནད་པ་མང་པོ་སླེབས་བསྡད་ཀྱི་རེད། ཨིན་ཇི་ནད་པ་དེ་ཚོ་ཡིན་ནའི་རེད། ག་རེ་སྐད་ཆ་ཁོང་ཚོ་དྲི་བ་མང་པོ་དྲི་གི་རེད། How about meditation, doctors? How about yoga? How about breathing exercise? How about ད་མང་པོ་ཞེ་པོ་དྲི་གི་རེད། Reading? How about listening music? ད་མང་པོ་ཞེ་པོ་སྐད་ཆ་དྲི། མཐའ་མ་མཐའ་མ་དེ་ངས་ག་རེ་བྱེད་དགོས་ཟེར་ན། ག་རེ་ལབ་ཀྱི་ཡོད་ཟེར་ན། ཁྱོད་རང་ག་རེ་གི་སྐྱིད་པོ་འདུག་ནས་འདི་བྱེད་ཨ། རང་སྐྱིད་པོ་ག་རེ་བྱས་ནས་ཁྱེད་རང་སྐྱིད་པོ་འདུག་ནས་འདི་བྱེད་ཤོག་ཡིན་ནའང་ཌ་རག་སི་བེད་སྤྱོད་མ་བྱེད། ཨལ་ཀོ་ཧོལ་བེད་སྤྱོད་མ་བྱེད། Wrong method. Do the right things. འོ་འདི་ངས་ལབ་ཀྱི་ཡོད་རེད། རེད་བ། Do whatever makes you happy, but don't do the right, དེ་ག་ས་wrong method. འོ་དེ་ལབ་བསྡད་དུས་ཙམ་པ་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད། དོན་དག་རྡོག་རྡོག་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁ་ཤས་ཀྱིས་སྒོམ་རྒྱག་སོང་ན། ང་རླུང་དེ་སྡུག་རུ་འགྲོ་གི་འདུག་ཟེར་མཁན་ཡོད་རེད། ད་ཡང་སྒོམ་རྒྱག་ན་ཚང་མ་ལ་ཕན་པ་ཟེར་ཡ་དེ་ཡོད་མ་རེད། གང་ཡིན་ཟེར་ན་འདི་སྒོམ་གྱིས་གནོད་པ་མ་རེད། སྒོམ་དེ་ཁྱེད་རང་ལ་ཡ་ཏག་ཏག་ཅིག་རིང་གི་ཡོད་མ་རེད། ཧང་གོག་དུ་མ་སོང་ནས་ཧང་གོག་གི་ནམ་བར་དེ་ཡང་ན་ཆེ་དྲགས་རེད། ཆུང་དྲགས་རེད། རེད་བ། སྒོམ་རྒྱག་མ་ཤེས་མཁན་ཅིག་གིས་སྒོམ་རྒྱག་ན་སྨྱོན་པ་ཆགས་འགྲོ་གི་འདུག་རེད་བ། ཁ་ཤས། བྱེད་དུས་ཙམ་པ་ཁ་ཤས་ཅིག་གིས་ང་ཡོ་ག་རྩེ་ན་དཔེ་མ་སྲིད་པའི་སྐྱིད་པོ་འདུག་ཁ་ཤས་ཅིག་ང་ལུས་རྩལ་རྩེ་ག་བྱས་ན་དཔེ་སྐྱིད་པོ་འདུག་ཁ་ཤས་ཅིག་གིས་ང་གྲོགས་མོ་མཉམ་དུ་ཤོ་པིང་བྱེད་ག་འགྲོ་ར་དཔེ་སྐྱིད་པོ་ཞེ་པོ་འདུག་ཨེམ་ཆི་ལགས་ཆ་ཚང་སི་ཊེ་རེ་སི་ཚང་མ་བརླག་འགྲོ་གི་འདུག་མི་རང་རང་སོ་སོ་ལ་རང་རང་སོ་སོ་ལ་ཡ་ཐབས་ལམ་མ་འདྲ་བ་ཡོད་རེད། དོན་དག་རྡོག་རྡོག་དེ་ཤེས་དགོས་རེད་ད། ག་རེ་བྱས་ནས་སྐྱིད་པོ་བྱེད་དགོས་རེད། ཁ་ཤས་ལ་ཡོ་ག་རྩེ་ནས་སྐྱིད་པོ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། ཁོ་སེམས་སྐྱིད་པོ་ཡོང་དགོས་རེད། ལུས་བདེ་པོ་ཡོང་དགོས་རེད། རེད་བ། ཁ་ཤས་ལ་གྲོགས་མོ་མཉམ་དུ་ཤོ་པིང་བྱེད་ཟེར་ན་སེམས་པ་སྐྱིད་པོ་ཨ་ནི་ཁ་ཚོ་སི་ཊེ་རེ་སི་ག་རེ་བྱས་ནས་མེད་པ་ཆགས་དགོས་རེད་ཟེར་ན། སྐྱིད་པོ་ཡོང་དགོས་རེད་ཁོ། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ག་རེ་བྱས་ནས་ཁྱེད་རང་སྐྱིད་པོ་འདུག་ནས་འོ་འདི་བྱེད་ཤོག་ཨ། འདི་བྱས་སུ་འདུག་ན་ཨ་ནི་ཁྱེད་རང་གི་རང་བཞིན་སི་ཊེ་རེ་སི་མར་ཉུང་རུ་འགྲོ་གི་རེད། ཨེང་ཛའི་ཊི་མེད་པ་ཆགས་འགྲོ་གི་རེད། སི་ཊེ་རེ་སི་ཨེང་ཛའི་ཊི་ཚོ་ཉུང་རུ་འགྲོ་སུ་འདུག་ན་རང་བཞིན་གྱི་རླུང་ལ་དྲོ་སར་ཡིད་འོང་གྲོགས་བསྟེན་ཞིང་གསུངས་པ་རེད། རླུང་གི་ན་ཚ་ཟེར་ཡ་དེ་ལ་དྲོ་ས་ལ་བསྡད་དགོས་ཀྱི་རེད། ཡིད་དུ་འོང་བའི་གྲོགས་བསྟེན་གྱི་རེད། ཡིད་དུ་འོང་བ་ཟེར་དུས་ཙམ་པ་སེམས་སྐྱིད་པོ་ཡོང་ཡག་གི་གྲོགས། སེམས་སྐྱིད་པོ་ཡོང་ཡག་གྲོགས་ཟེར་དུས་མི་གཅིག་པོ་ཟེར་གྱི་ཡོད་མ་རེད་ད། སེམས་སྐྱིད་པོ་ཡོང་མཁན་གྱི་གྲོགས་པོ་ཅིག་བསྟེན་ཟེར་གྱི་ཡོད་མ་རེད་ད། གྲོགས་དེ་ལ་ཡང་འདྲ་མ་འདྲ་ཡོད་རེད། སྒོམ་སྒྲུབ་ཉམས་ལེན་ལ་སོགས་པ་ལ་བརྟེན་པའི་གི་གྲོགས། རེད་བ། ལུས་རྩལ་ལ་སོགས་པའི་བརྟེན་པའི་གི་གྲོགས། ཁོར་ཡུག་གཙང་མ་སྐྱིད་པོ་དེ་འདྲ་ལ་བསྡད་པའི་གི་གྲོགས། གཞས་དང་ཞབས་བྲོ་ལ་སོགས་པ་ལ་བརྟེན་པའི་གི་གྲོགས། ཁ་ཟས་ལ་བརྟེན་པའི་གི་གྲོགས། ད་ཁྱེད་རང་གི་གང་ལྟར་སེམས་སྐྱིད་པོ་ཡོང་ཡག་གི་གྲོགས་ག་རེ་ཡིན་ནའི་འདི་བསྟེན་ན་འགྲིག་གི་རེད། རླུང་ལ་དྲོ་སར་ཡིད་འོང་གྲོགས་བསྟེན་ཞིང་། ཡིད་དུ་འོང་བའི་གྲོགས། ཡིད་དུ་འོང་བ་ཟེར་དུས་ང་ཚོ་ལམ་རྒྱུད་ལ་སྙིང་རྗེ་པོ་ཟེར་མཁན་འདྲ་ཞིག་གཏོང་བ། ཡིད་དུ་འོང་བ་ཟེར་སྙིང་རྗེ་པོ་གཅིག་པོ་མ་རེད། འདིའི་སྐབས་སུ་ཡིད་དུ་འོང་བ་ཟེར་དུས་ཁྱེད་རང་གི་སེམས་ལ་ཡང་འཐད་པོ་ཡོད་པ། སེམས་ལ་དགའ་མོས་ཡོད་པ། སེམས་ལ་ཡང་ཅིག་བདེ་པོ་ཡོད་པ། སྐྱིད་པོ་ཡོད་པ་འདི་བྱེད་ཤོག་ཨ་གསུང་གི་རེད། རླུང་ལ་དྲོ་སར་ཡིད་འོང་གྲོགས་བསྟེན་ཞིང་། མཁྲིས་པའི་ནད་ལ་བསིལ་ས་བདེ་བ་སྟེ། བད་ཀན་ནད་ལ་རྩོལ་བཅག་དྲོ་ས་བསྟེན་ཟེར་ལབ་ཡོང་དུས། འོ་དེ་ཡིན་དུས་ད་སེམས་ཀྱི་ཐོག་ནས་སྤྱོད་ལམ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་ཚོས་སེམས་པ་སྐྱིད་པོ། བག་ཡངས་པོ། བློ་གུ་ཡངས་པོ་འདི་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་ཡང་རིགས་གཅིག་གིས་འདི་ལབ་དུས་ད་ཨེམ་ཆི་ལགས་ང་གུ་ཡངས་པོ་ག་ཚོད་བྱས་ནས་གུ་ཡངས་པོ་བྱེད་ཐུབ་མི་འདུག་དཔེ་མ་སྐྱིད་པ་ཆགས་ཡོང་། དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཆགས་ཡོང་གི་འདུག་ཟེར་གྱི་འདུག་ཨ། ཡང་ངས་ཐབས་ལམ་གཞན་པ་ཅིག་ག་རེ་ཞུ་གི་ཡོད་ཟེར་ན། ད་ཡ་མེད་ཚ་ཚ་བྱེད་ཤོག་ཨ། ཁ་ཤས་ཅིག་ལ་ག་རེ་ལབ་ནས་ཀྱི་མགོ་ཚོས་གི་མ་རེད། ད་སྙིང་རྗེ་འདི་ཏག་ཏག་ཅིག་གོ་བ་ལེན་ཐུབ་གི་མི་འདུག་ཨ། ཐ་མ་ཐ་མ་དེ་ངས་ཡ་མེད་ཚ་ཚ་བྱེད་ཤོག་ཨ་ལབ་ཀྱི་ཡོད། མི་རིགས་གཅིག་ལ་འཛམ་བུ་གླིང་མར་བདེ་པོ་ཡོང་གི་འདུག་ཟེར་ནས། ཨ་ཡུག་ཤ་ཤ་ག་རེ་བྱས་ནས་འདི་སྐྱེ་བ་སྔོན་མའི་ལས་ཡིན་གྱི་རེད། ད་དེ་འདྲ་དེ་འདྲ་ཅིག་རེད། ག་རེ་སེམས་ཁྲལ་བྱེད་ཡ་ཡོང་ཟེར་རེད། མི་རིགས་གཅིག་ལ་ཏིས་ཅིག་བྱས་སོང་ན་དཔེ་བསགས་སོང་། ད་འཛམ་བུ་གླིང་གི་རྙོག་དྲ་ཚང་མ་ངའི་མགོ་ཐོག་ལ་བབས་སོང་ལབ་ནས། ད་སང་ཉིན་ནས་ཡང་སེམས་ཁྲལ་བྱེད། དགོང་དག་གཉིད་མ་ཁུག་ཞེད་སྣང་བྱེད། དངངས་སྐྲག་བྱེད། ཨ་ནི་ཁོ་ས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 ོ་མ་སྐྱིད་པ་བྱེད། ཨེ་འདྲ་རིགས་གཅིག་བྱེད་ཀྱི་འདུག་བ། མི་རིགས་གཅིག་ལ་ག་རེ་མོ་ག་རེ་བྱེད་ནས་ཡ་མེད་རེད་ཁོ་བྱེད་དུས། བྱས་ཙང་ངས་མང་པོ་གཅིག་ལ་ག་རེ་བྱེད་དགོས་ཟེར་ན། ཡ་མེད་ཚ་ཚ་བྱེད་ཤོག་ཨ། ཡ་མེད་ཚ་ཚ་བྱེད་ཡོང་དུས་ལྷག་པར་དུ་རླུང་ཤས་ཡོད་པའི་གི་མི། སེམས་པ་ཆུང་ཆུང་ཡོད་པའི་གི་མི། སེམས་ལ་ཡ་ཞེད་སྣང་དངངས་སྐྲག་མ་སྐྱིད་པ་བྱེད་ཀྱི་འདུག་ཡ་མེད་ཚ་པོ་དགོས་རེད། ད་འགྲིག་འགྲིག་རེད། ག་རེ་ཡིན་ནའི་it's okay ཟེར་ཡ་བྱོས་ར། Everything will be okay, it's okay ཟེར་ཡ་བྱོས་ར། འདི་དགོས་རེད། འདི་ལྟ་བ་དེ་སེམས་ནང་མཁྱེན་སོང་ང་། དེ་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་རིགས་གཅིག་ལ་ཡང་ག་རེ་ཡོད་རེད་ཟེར་ན། རླུང་ཁམས་ཀྱི་རྐྱེན་བྱས་བྱས་མ་སྐྱིད་པ་ཆགས་ཡོང་ཡ་ཡོང་གི་རེད། ནད་པ་རིགས་གཅིག་གིས་ཟེར་གི་རེད། ཨེམ་ཆི་ལགས་ང་སྐྱིད་པོ་ག་ཚོད་བསྡད་བསྡད་བྱེད་ཀྱི་ཡིན་ན་སྐབས་རེ་སྐབས་རེ་འབྲེལ་བ་ཁྱོན་ནས་མེད་པ་ཁོ་རང་སེམས་གཏིང་དེ་ནས་མ་སྐྱིད་པ་བྱས་ནས་ཅིག་སྐྱོ་ལྷང་ལྷང་བྱས་ནས་མ་སྐྱིད་པ་བྱས། ཞེད་སྣང་བྱས། དངངས་སྐྲག་བྱས། འཚབ་འཚབ་བྱེད་ཀྱི་འདུག་ཟེར་ནས་འདི་ཟེར་ཡོང་གི་རེད། དེ་འདྲའི་ཡོང་པའི་ཁ་ཐུག་ལ་རྣམ་པ་ག་རེ་བྱེད་དགོས་རེད་ཟེར་ན། རྣམ་པ་ཚོ་རང་རང་སོ་སོ་གིས་སོ་སོ་ལ་རླུང་གི་ན་ཚ་ཡོད་པ་དེ་མཁྱེན་གྱི་ཡོད་རེད་བ། རླུང་གི་ན་ཚ་ཡོད་པ་དེ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨོ་ད་ངའི་རླུང་ཁམས་ཀྱི་ན་ཚ་དེ་ཏོག་ཙམ་ཡར་དྭངས་སླེབས་སོང་ཨ་བསམ་བྱས། དེ་ན་ཚ་རང་ཡིན་མ་གཏོགས་ང་ཞེད་དགོས་ཡ་དང་འཇིགས་དགོས་ཡ་དང་དངངས་སྐྲག་ལངས་དགོས་ཡ་དང་དེ་འདྲའི་གི་རྒྱུ་མཚན་ནི་གཅིག་ཡང་མེད། ད་ཡང་ངའི་གཟུགས་པོ་ནང་གི་རླུང་དེ་ཡར་ཏོག་ཙམ་མཐོ་རུ་འགྲོ་སོང་ཨ་བསམ་བྱས། ཨ་ནི་ས་གནས་དེ་བརྗེ་པོ་རྒྱག་དགོས་ཀྱི་འདུག་ནི་རེད། ཨིན་ཝའི་རོན་མེན་ཊི་ལབ་ཀྱི་རེད་བ། ཁོར་ཡུག་དེ་བརྗེ་པོ་རྒྱག་དགོས། ནང་ལ་བསྡད་ནས་མ་སྐྱིད་པ་བྱས། ཞེད་སྣང་དངངས་སྐྲག་མ་སྐྱིད་པ་བྱེད་ཀྱི་འདུག་ན་ཕྱི་ལ་འགྲོ་དགོས་རེད། ཡིན་གཅིག་མིན་གཅིག་ཕྱི་ལ་ཕེབས། ཕྱི་ལ་ཕེབས་བྱས། ཕྱི་ལ་ཕེབས་བྱས་ཨ་ནི་ཡར་མར་གོམ་པ་རྐྱང་ཡ་དང་འཆམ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 ་ཕེབས་ཡ་དང་། ཨ་ནི་ཡང་ན་རང་གི་དགའ་བའི་ཡིད་དགའ་བའི་མི། སོ་སོ་དང་བློ་འཐད་པའི་མི། འོ་དེ་འདྲ་ལ་ཡང་ཡང་ཁ་པར་ར་ཞིག་བཏང་བྱས་སྐད་ཆ་ཅི་འདྲ་མི་འདྲ་བཤད་ཡ་དང་། ཨ་ནི་ཅིག་ཁ་སོ་བའི་ཅིག་སྣང་བ་སྐྱིད་པོ་གི་སྐད་ཆ་དེ་འདྲ་བཤད་ཡ། ཡང་ན་མེད་ན་དེབ་ཀློག་ཡ་དེ་འདྲ་དགའ་པོ་ཡོད་ན་དེབ་ཀློག་ཡ། ཡང་ན་མེད་ན་མིའུ་ཟིག་ལ་དགའ་པོ་ཡོད་ན་རྒྱུག་རང་གི་རྒྱུག་ཡ་ཡ་རྒྱུག་ཡང་ན་མེད་ན་མིའུ་ཟིག་ལ་དགའ་པོ་ཡོད་པ་དེ་འདྲ་ཡིན་པས་ན་མིའུ་ཟིག་ཉན་ཡ། རེད་པ། ཁ་ཤས་ཆོས་དང་དེ་འདྲ་ལ་དགའ་པོ་ཡིན་པ་ནི་ཡར་ལངས་བྱས་ཡོན་ཆབ་ཕུལ། ཕྱག་འཚལ། དེ་བྱས་ཡར་མར་བྱས། ཡང་ན་གསུང་ཆོས་དེ་འདྲ་ཉན་རེ་བྱས། ཁོར་ཡུག་དེ་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། ད་འདི་ ཐབས་ཤེས་དེ་རེད་པ། ཁོར་ཡུག་དེ་བརྗེ་པོ་རྒྱབ། གང་ཡིན་ཞུས་པ་ཡིན་ན། རྒྱུ་མཚན་ག་རེ་ཞུས་ན། ད་ངས་འདི་ཚོ་ཚང་མ་ལ་རྒྱུ་མཚན་རེ་རེ་ཞུས་ན་རྣམ་པ་ཚོས་ཨོ་འདི་རེད་ཤག་དངོས་གནས་རེད་ཤག་བསམ་བསམ་ཅིག་ཡོང་གི་རེད་བ། གཞན་སྨན་པ་རིགས་གཅིག་གིས་འདི་བྱེད་འདི་བྱེད་འདི་བྱེད་ལབ་ན་རྒྱུ་མཚན་གསུང་གི་མ་རེད་བ། ངས་བྱས་ན་ད་རྒྱུ་མཚན་གསུང་ན་ཡག་པོ་འདུག་ནམ་རྒྱུན་ངས་ཞུ་བསྡད་ཀྱི་ཡོད། གང་ཞེ་ན། ང་རང་ཚོ་སྐྱེ་བོ་ཕལ་པ་ཚོ་ལ་ཡ། སེམས་ཀྱི་བདེ་དང་སྡུག་བསྔལ། སྐྱིད་དང་མ་སྐྱིད། སེམས་དགའ་དང་མ་དགའ་ཟེར་ཡ་དེ་མང་པོ་ཅིག་ཕྱི་རོལ་ཡུལ་ལ་བརྟེན་བྱས་ཡོང་གི་ཡོད་རེད། ང་ཚོ་དབང་པོ་སྒོ་ལྔ་ལ་བརྟེན་བྱས། རེད་པ། ཕྱི་རོལ་ཡུལ་དེ་ལ་ཡ་མི་གཅིག་སྙིང་རྗེ་པོ་རོ་ཞིག་དང་གཅིག་མི་རྫིག་པོ་རོ་ཞིག་དང་བུ་མོ་ཚོ་ཡིན་ན་བུ་རྫིག་པོ་རོ་ཞིག་དང་ཡིན་མདོག་ཁ་པོ་རོ་ཞིག་དང་ཨོ་ཁོ་ཡང་ཨོ་ཡིན་མདོག་ཁ་པོ་རོ་ཞིག་འདུག་ད་སེམས་འདུག་བྱས། བུ་རོ་ཅིག་ཡིན་ན་ཡང་བུ་མོ་སྙིང་རྗེ་པོ་རོ་ཞིག་དང་ཨོ་དེ་སྙིང་རྗེ་པོ་འདུག་ད་སེམས་པའི་གེ་རེད་པ། སེམས་ན། མིག་གིས་མཐོང་པ་དང་མཉམ་དུ་སེམས་ཀྱི་ནང་ལ་རང་བཞིན་གྱིས་འདོད་ཆགས་སྐྱེ་གི་ཡོད་ན་རེད། དགའ་ཞེན་སྐྱེ་གི་ཡོད་ན་དེ་རང་བཞིན་གྱིས་ཡོང་གི་ཡོད་རེད། ད་ཁྱེད་རང་གྲོགས་པོ་གྲོགས་མོ་ཅིག་ཕི་ནས་སླེབས་སོང་ན་ཨོ་ངའི་གྲོགས་པོ་སླེབས་སོང་། རང་བཞིན་གྱིས་སེམས་ནང་ལ་འགྱུར་བ་འགྲོ་གི་འདུག་ང་ཚོ་རེད་པ། ང་ཚོའི་སེམས་དེ་ཕྱི་རོལ་གྱི་སྒོ་ལྔའི་རྣམ་པར་ཤེས་པ་ཟེར་གྱི་རེད་པ། སྒོ་ལྔའི་རྣམ་པར་ཤེས་པ། མིག་གི་ཤེས་པ། རྣ་ཡི་ཤེས་པ། རྣ་བའི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། དེ་ཡོད་རེད་པ། སྒོ་ལྔའི་རྣམ་པར་ཤེས་པ་འདི་གིས་ང་ཚོའི་ནང་ལོགས་ཀྱི་སེམས་དེ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་ཕྱི་རོལ་གྱི་ཡུལ་དེ་ལ་ཡ་བརྗེ་པོ་བརྒྱབ་པ་ཡིན་ན་རང་བཞིན་གྱི་ནང་གི་སེམས་དེ་ལ་ཡ་འགྱུར་བ་འགྲོ་གི་ཡོད་རེད། ད་ང་ཚོ་ཅིག་སྒོམ་སྒྲུབ་ཉམས་ལེན་ལ་སོགས་པ་རྟོགས་པ་ཚད་མཐོ་པོ་སླེབས་ནས་ཡོད། ད་བས་ཅིག་ཡིན་ན་ཡང་ཅིག་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ལ་ཕྱི་རོལ་ཡུལ་དེ་གི་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ནང་ལོགས་ཁོ་རང་གི་སེམས་དེ་ད་བརྟན་པོ་ཆགས། སེམས་དེ་གི་ད་གང་ལྟར་ག་སོགས་ལ་རྟོགས་པ་དང་མ་སོགས་ནས་ཚད་མཐོ་པོ་སླེབས་ཡོང་དུས་ཕྱི་རོལ་ཡུལ་ལ་ཡང་འདྲ་མ་འདྲ་ག་རེ་མཐོང་བ་ཡིན་ནའི་དེ་ནང་ལོགས་ལ་སྐྱོན་བྱེད་ཐུབ་ཀྱི་ཡོད་མ་རེད། འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོ་མི་ཕལ་པ་ལ་ཕྱི་རོལ་ཡུལ་དེ་གི་ནང་སེམས་དེ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ས་ཆ་སེམས་པ་མ་སྐྱིད་པ་ཆགས་ས་དང་ས་ཆ་བུ་ཟུག་དོག་པོ་དང་ཁང་པའི་ནང་ལ་བུ་ཟུག་དོག་པོ་དང་མི་སྣང་བ་མ་འགྲོ་མཁན་ཅིག་གི་འཁྲིས་དེ་ལ་བསྡད་དེའི་སྐད་ཆ་དེ་ཉན་ཏེ་ཁོང་ཁྲོ་ཟ་ཨེ་འདྲ་བསྡད་པ་ལས་ས་ཆ་དེ་བརྗེ་པོ་རྒྱག་དགོས་རེད། ས་ཆ་དེ་བརྗེ་པོ་བརྒྱབ་བྱས་ཕྱིན་སོང་འདུག་ན་ཁྱེད་རང་འདི་ལ་ཡང་མི་སྣང་བ་མ་འགྲོ་མཁན་ག་དུས་ཡིན་ནའི་གཅིག་བཤད་བསྡད་མཁན་ཆབ་སྲིད་བཤད་བསྡད་མཁན་སྡུག་རུས་ངན་ཚད་དེ་ནས་གཅིག་སྤེན་པ་ཚེ་རིང་གཅིག་གཅིག་གཅིག་བློ་བཟང་སེང་གེ་གཅིག་གཅིག་གཅིག་ཟེར་སྡུག་རུས་ངན་ཚད་བཤད་བསྡད་མཁན་འདུག་ད་ང་ཚོ་སྐྱིད་པོ་མི་འདུག་བ། ཉན་ཉན་འགྲོ་གི་མི་འདུག་བ། དེ་ས་ཆ་གཞན་པ་ཅིག་ལ་ཕྱིན་བྱས་ས་ཆ་སྐྱིད་ས་ཅིག་ལ་འགྲོ་བྱས་ཡག་པོ་བཤད་བསྡད་མཁན། སྐུ་མདུན་གྱིས་དེ་འདྲ་དེ་འདྲ་དེ་འདྲ་གནང་འདུག་ད། ད་རེས་ལ་དྭགས་ལ་ཡང་དེ་འདྲ་དེ་འདྲ་དེ་འདྲ་མཇལ་ཁ་གནང་འདུག་ད། དེ་འདྲ་ཡག་པོ་ཞེ་པོ་བྱུང་འདུག་ད། དེ་འདྲ་དེ་འདྲ་བྱུང་ཤག་གཉེན་ཉེ་བྱུང་འདུག་སྐད་ཆ་ཡག་པོ། རེད་བ། ནིའུ་སི་ཡག་པོ། དེ་འདྲ་བཤད་དེ་ངས་འགྲོ་སོང་ན་རང་བཞིན་གྱིས་ཁྱེད་རང་ནང་ལོགས་ཀྱི་སེམས་དེ་སྐྱིད་པོ་ཞིག་ཧ་ཅང་ཡག་ག་ལ་དཔེ་མ་སྲིད་པའི་ཡག་པོ་བྱུང་ཤག་ཨོ་སྐུ་མདུན་གྱི་ཞབས་དེ་ཚོ་ཚང་མ་ད་ཡག་པོ་ཞིག་དྲག་ཤག་ཟེར་གི་འདུག་དེ་འདྲ་དེ་འདྲ་ཞུ་ཤག་དེ་འདྲ་དེ་འདྲ་ང་ཚོ་སྐྱིད་པོ་ཡོང་གི་འདུག་ར། ད་ཆོ་མེད་སྐྱོ་དེ་ན་ཆབ་སྲིད་ཡིན་པ་སོགས་ཅིག་འདྲ་མི་འདྲ་དེ་མང་པོ་བཤད་ནས་ཡོད་མཚམས་ཅིག་ལ་ཁོང་ཁྲོ་ཟ་ང་རྒྱལ་ཟ་མ་སྐྱིད་པ་ཆགས་ཡོང་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་བརྗེ་པོ་རྒྱག་དགོས་རེད་དེ། ཉན་རྒྱུ་ཡོད་མ་རེད་དེ་ལ། ད་ག་ནང་བཞིན་མིག་ལྟ་ཅིག་ཁང་པ་བུ་ཟུག་དོག་པོ་ཅིག་ནང་བསྡད་ནས་ཁྱེད་རང་སེམས་པ་དོག་པོ་བྱས་དེ་འདྲ་བྱས་ནས་བུ་ཟུག་དོག་པོ་ཁང་པ་བུ་ཟུག་དོག་པོ་དེ་ནང་བསྡད་སོང་ན་སྡུག་རུ་སྡུག་འགྲོ་གི་རེད། ད་དེ་ནས་དོན་བྱས་གུ་ཡངས་པོ། གླིང་ག་དེ་འདྲ་ཡིན་པས་ན་རེད། སྤུ་གུ་ཆུང་ཆུང་དེ་བ་རྩེད་མོ་རྩེ་བསྡད་ས་དེ་འདྲ་ཡིན་ནའི་རེད། པཱག་ཟེར་གི་རེད་བ། པཱག་དེ་འདྲ་ནང་ལ་ཡིན་ནའི་དེ་འདྲ་ཅིག་གུ་ཡངས་པོ་བྱས་ནས་ཡར་མར་ད་སེམས་ཁམས་དེ་དཔེ་བརྗེ་པོ་དེ་འགྲོ་གི་རེད། ད་ག་ནང་བཞིན་ཤུགས་ཆེན་པོ་ཞུས་པ་ཡིན་ན་ང་དེ་འདྲ་ནད་པ་དེ་འདྲ་ཡོད་རེད། ད་ཨེམ་ཆི་ལགས་དེ་ཨ་རི་ལ་ཡོང་ནས་དཔེ་མ་སྲིད་པའི་དཀའ་ངལ་འཕྲད་སོང་། ཡར་མར་ཅིག་ཁྱོན་ནས་སྐྱིད་པོ་མི་འདུག་ག་རེ་བྱས་ན་ད་བཟའ་ཚང་དེ་འདྲ་ཁ་ཤས་ཁ་ཤས་ཡོད། སྤུ་གུ་ཆགས་ཀྱི་མི་འདུག་སི་ཊེ་རེ་སི་དེ་མང་པོ་ཆགས་ནས་ཨེ་འདྲ་ཡིན་ཟེར། ད་ག་འདྲ་བྱས་ད་ཆུ་ཚོད་གཅིག་གཅིག་འགྲོ་བཞག་གི་མི་འགྲོ་ཟེར། ང་དེ་འདྲ་དགའ་རབ་མང་པོ་ཡོད་ད། ག་འདྲ་བྱུང་ནས་དཔེ་ཡག་པོ་འདུག་ཟེར་གྱི་ཡོད་ངས། ཆུ་ཚོད་རྒྱུག་ཨ་ཟེར་ནས། ཆུ་ཚོད་འགྲོ་ན་སྐྱིད་ས་ཅིག་ལ་འགྲོ་གི་རེད་བ། སོ་སོ་དགའ་ས་ཅིག་ལ་འགྲོ་གི་རེད་བ། ཆུ་ཚོད་དེ་འགྲོ་ཉན་མ་འགྲོ་ས་ཅིག་ལ་འགྲོ་གི་མ་རེད་བ། ཆུ་ཚོད་ཟེར་ན་གུང་སེང་ཟེར་གྱི་ཡོད་རེད་ད། ཡང་ང་ཚོ་བོད་ནས་ཕེབས་མཁན་ཚོ་ཡིན་ན་གུང་སེང་ཆུ་ཚོད་ཟེར་ན་མཁྱེན་གྱི་མ་རེད་བ། རྒྱ་གར་ད་གང་ལྟར་ཝེ་ཀེ་ཤན། འོ་ད་རྒྱུགས་ཟེར་ན། ཟླ་བ་གཅིག་གཉིས་ཁོ་ཚོ་ཕར་འགྲོ་ཚུར་འགྲོ་ཚུར་ཡོང་དུས་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས་ཡོད། ང་ཚོ་སྤུ་གུ་ཆགས་ཤག་ཟེར། པི་རེག་ནན་སི་ཆགས་ཤག་ཟེར། དེ་འདྲ་མང་པོ་ཡོད། དངོས་གནས་ཡོད་ད་ང་ལ། དེ་ག་རེ་ཞུས་པ་ཡིན་ན། དེ་ཁོ་ཚོ་ཆུ་ཚོད་འགྲོ་བྱས་ཕ་ནས་སྤུ་གུ་ཅིག་འཁྱེར་ཡོང་པ་དེ་འདྲ་མ་རེད་ད། ཆུ་ཚོད་འགྲོ་ཟེར་དུས་ན་སེམས་པ་དེ་སྐྱིད་པོ་ཡོད་རེད། ཚོར་སྣང་དེ་སྐྱིད་པོ་ཡོད་རེད། ལུས་ལ་ཡ་སི་ཊེ་རེ་སི་ཟེར་གྱི་རེད་བ། ང་ཚོ་གནོན་ཤུགས། རླུང་ཁམས་དེ་རང་བཞིན་གྱིས་མར་ཕྱོགས་འགྲོ་དུས་ཨ་ནི་བཟའ་ཚང་ཞིག་མཉམ་དུ་བསྡད་པ་ཡིན་ན་སྤུ་གུ་ལམ་སང་ཆགས་ཡག་དང་དེ་འདྲ་གི་མང་པོ་ཡོང་གི་རེད། ད་ག་ནང་བཞིན་སེམས་མ་སྐྱིད་པ་བྱས་འདས་ཕུ་སུ་དོག་བྱས་དུས་གུང་སེང་དེ་འདྲ་འགྲོ་ཤག་གུང་སེང་ཟླ་བ་གཉིས་གསུམ་བྱས་སི་སང་བྱས་སོང་ཟེར་མཁན་མང་པོ་ཡོད་རེད། མཁྱེན་སོང་ང་། ད་ཡིན་གཅིག་མིན་གཅིག་ངས་རྣམ་པ་ཚོ་ཚང་མ་ངས་གུང་སེང་རྒྱུགས་ཟེར་གྱི་ཡོད་མ་རེད། ད་གུང་སེང་འགྲོ་གི་མ་རེད། གནད་འགག་དེ་ག་རེ་ཞུས་པ་ཡིན་ན་ཁྱེད་རང་དེ་འདྲ་མ་སྐྱིད་པའི་ས་ཆ་དེ་ནས་ཁ་བྲལ་དགོས་རེད་ད། མ་སྐྱིད་པའི་ས་ཆ་དེ་ནས་ཁ་བྲལ་ནས་སྐྱིད་ས་ཅིག་ལ་འགྲོ་བཞག་པ་ཡིན་ན་ང་ཚོ་མི་ཟེར་ཡ་དེ་སེམས་པ་དེ་སྐར་མ་5་རེད་ད། སྐར་མ་5་རེད། ད་ཉམས་ལེན་པ་དང་དངོས་གནས་དྲང་གནས་སྒོམ་སྒྲུབ་ཉམས་ལེན་བྱས་དེ་གའི་ཚད་མཐོ་པོ་རྟོགས་པ་མཐོ་པོ་སླེབས་དེ་གའི་དེ་ཚོ་འགྱུར་ཐུབ་ཀྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པའི་སངས་རྒྱས་པའི་ཁ་ཐུག་ལ་ཡ་ཨ་ནི་སྒོམ་སྐྱོན་བྱས་ཏིང་ངེ་འཛིན་ལ་ཞུགས་པའི་ཁ་ཐུག་ལ་ཡ་དེ་ནས་འདྲེ་སྲིན་དང་འདྲ་མ་འདྲ་ཡོང་བྱས་དཀྲུག་དཀྲུག་ག་ཚོད་བཏང་ནས་སངས་རྒྱས་ཀྱིས་ད་ག་འདྲ་ཏིང་ངེ་འཛིན་དེ་ལ་ཡ་ཁྱོན་ནས་འགྱུར་བ་བཏང་ཐུབ་ཡོད་མ་རེད་ཟེར་ང་ཚོ་ལོ་རྒྱུས་ནང་ཡོད་རེད་བ། བུ་མོ་སྙིང་རྗེ་པོ་སླེབས་ནས་དཀྲུག་དཀྲུག་བཏང་ནས་ཡོད་མ་རེད། ཞེད་སྣང་ཚ་པོ་དེ་འདྲ་ཡོང་ད་ཁྲི་མདུང་གསུམ་འཁྱེར་ཡོང་པ་ཡིན་ནའི་དེ་གནོད་སྐྱེལ་ཐུབ་མ་རེད། འདི་ག་ཟེར་ན་ནང་གི་ཉམས་རྟོགས་དེ་རྟོགས་པ་དེ་མཐོ་པོ་ཡོད་དུས་དེ་བཏང་ཐུབ་ཡོད་མ་རེད། ང་ཚོ་རྟོགས་པ་མེད་པའི་མི་རེད་བ། ང་ཚོ་ཕྱི་ལོགས་ཀྱི་ལམ་སང་འགྱུར་བ་བཏང་གི་རེད། བྱས་ཙང་ཁྱེད་རང་ཕྱི་ལོགས་ཀྱི་ཡུལ་དེ་ལ་བརྗེ་པོ་རྒྱག་ཡ་དེ་ཐབས་ཤེས་ཡག་ཤོས་ཅིག་ཡོད་རེད། མ་སྐྱིད་པའི་ས་ཆ་དེ་ལ་རྩ་བ་ཉིད་ནས་བསྡད་རྒྱུ་ཡོད་མ་རེད། ས་ཆ་དེ་ནས་ཁ་བྲལ་ནས་འགྲོ་སོང་ན་སེམས་པ་སྐྱིད་རུ་འགྲོ་གི་རེད། འདིའི་ཁང་པ་འདིའི་ནང་ལ་སྐྱིད་པོ་མི་འདུག་ན་ཐབ་ཚང་ནང་ལ་རྒྱུགས། ཁང་པ་འདིའི་ནང་ལ་གཉིད་ཁུག་གི་མི་འདུག་ན་ཐབ་ཚང་ནང་ལ་ཕྱིན། ཡང་མིའུ་ཟིག་ཉན་གི་ཡོད་ན་ག་རེ་བྱོས། དེ་འདྲ་བྱས་སོང་ན་ཨ་ནི་སི་ཊེ་རེ་སི་ཚོ་མར་ཁ་ཟུག་ལ་ཉུང་རུ་འགྲོ་ཡ་ད་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། སི་ཊེ་རེ་སི་ཉུང་རུ་ཕྱིན། སི་ཊེ་རེ་སི་ཟེར་བ་ད་ང་ཚོ་གནོན་ཤུགས་སེམས་ལ་ཡ་མ་སྐྱིད་པ། བསམ་རྒྱུ་དྲན་རྒྱུ་མང་པོ་ཡོད་སྟབས་དེ་ཚོ་ཚང་མ་རང་བཞིན་མར་འགྱུར་ཏེ་སེམས་དེ་ཞི་བར་གནས་ཐུབ་སོང་ན། ལྷོད་པོར་གནས་ཐུབ་སོང་ན་གཟུགས་པོ་ཁ་ཁ་ན་ཚ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོད་རེད། ལྷག་པར་དུ་ང་ཚོ་དེང་སང་ཚན་རིག་གི་བརྟག་དཔྱད་མང་པོ་བྱས་པའི་སྐབས་དུ་སི་ཊེ་རེ་སི་ཡ་དེ་གི་ན་ཚ་མང་ཆེ་ལ་གནོད་ཀྱི་ཡོད་རེད་ད། མཁལ་མའི་གི་ན་ཚ་ལ་སི་ཊེ་རེ་སི་གིས་ཤུགས་ཆེན་པོ་གནོད་ཀྱི་ཡོད་རེད། སྙིང་གི་ན་ཚ་ལ་ད་ཡིན་ད་ཡིན། ཀླད་པའི་གི་ན་ཚ་ལ་ཤུགས་ཆེན་པོ་གནོད་ཀྱི་ཡོད་རེད། ད་ག་ནང་བཞིན་གློ་བ་གི་ན་ཚ། ད་ང་ཚོ་སེམས་མ་སྐྱིད་པ་བྱུང་བའི་སྐབས་དུ་ཕོ་བ་ན་ཚ་ཡིན་ནའི་སྡུག་རུ་འགྲོ་གི་འདུག་ར། ང་ཚོ་ཕོ་བ་ན་ཚ་ནད་པ་ཚང་མས་ཤེས་ཀྱི་རེད་ད། དེ་ཨེམ་ཆི་ལ་སེམས་པ་སྐྱིད་པོ་ཡོད་ཡོད་འདྲ་བྱེད་དུས་ཕོ་བ་དེ་དྲག་འགྲོ་ཉེན་འགྲོ་བྱེད་དུས་སྲིད་ཙང་གདོང་དེ་ཚོ་ཤེལ་སྒོ་ནང་ལ་བསྡད་དུས་སྐྱ་ཐང་ཐང་བྱས་ཅིག་མདངས་འདྲ་ཅིག་སླེབས་ཡོང་། མ་སྐྱིད་པ་ཅིག་བྱུང་དུས་ཙམ་པ་དེ་ནི་གདོང་དེ་ཚོ་མར་ནག་པོ་བྱས་ཕོ་བ་དེ་ནག་ཏིང་ཏིང་ཆགས་ཡོང་ཟེར་གྱི་འདུག་བ། དངོས་གནས་བྱས་ན་སེམས་པ་དང་ཕོ་བ་ཟེར་དུས་ཙམ་པ་ཞེ་པོ་འབྲེལ་བ་མེད་མཁན་འདྲ་ཞིག་འདུག་བ། ད་སྙིང་ཟེར་ན་འབྲེལ་བ་ཡོད་པ་འདྲ་ཞིག་འདུག་བ། ཀླད་པ་ཟེར་ན་འབྲེལ་བ་ཡོད་པ་འདྲ་འདུག་བ། ཡིན་ནའི་ང་ཚོ་བསམ་བློ་ཟེར་ཡ་དང་སི་ཊེ་རེ་སི་ཟེར་ཡ་དང་གཟུགས་པོ་གི་འཕྲོད་བསྟེན་སྤྱི་ཡོངས་ལ་ཞེ་པོ་ཅིག་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་ང་ཚོས་stress free environment ཟེར་གྱི་འདུག་བ། དེ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་དེ་ཨ་རི་དང་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོད་པ་རྣམ་པ་ཚོ་ལ་ཡ་སི་ཊེ་རེ་སི་ཞེ་པོ་ཅིག་ཡོད་རེད། དྲང་པོ་ཞུས་ན་རྒྱ་གར་བལ་ཡུལ་ལ་བཞུགས་མཁན་བོད་ལ་བཞུགས་མཁན་རྣམ་པ་ཚོ་ཚང་མར་ཞུ་གི་ད་ལྟ་ངའི་ཉེ་གཉེན་མང་པོ་ཡོད་རེད་བ། ཁྱོད་རང་ཚོ་ཕ་མ་སྤུན་ཀྱག་ཨ་རི་དང་ནུབ་ཕྱོགས་ལུང་པ་ལ་ཡོད་པ་ཡིན་ན་སི་ཊེ་རེ་སི་སྒང་ལ་སི་ཊེ་རེ་སི་ཐོལ་པ་བཟོས་མ་གནང་ཨ། ད་དངུལ་ཁོ་ཚོས་ཏོག་ཙམ་ཏོག་ཙམ་བསྐུར་གི་རེད། ཏོག་ཙམ་འབེར་ཡོད་རེད་བ། ཡང་ཛ་དེ་གི་རེད། ད་འབེར་བ་ད་ཕྱུག་གི་མ་རེད། ཛ་དེ་རེད་བ། ང་ཚོ་interest rate དེ་མཐོ་ཡོད་རེད་བ། དེ་བྱས་ཏེ་བསྐུར་ཡོང་གི་རེད་བ། ཡིན་ན་སེམས་ལ་གནོན་ཤུགས་སྤྲད་བྱས་ཁོ་ཚོ་ལ་ག་དུས་ཡིན་ན་གཅིག་བྱས་སོང་གཉིས་བྱས་སོང་གསུམ་བྱས་སོང་གཅིག་ག་ཚོད་རེད། ནིའུ་སི་བཤད་གོ་ལ་མ་གོ་ལ་གཅིག་མ་འགྲིག་པ་དང་མ་འཐུས་པ་དང་ད་རྐྱང་རྐྱང་ཁྱོན་ནས་བཤད་མི་ཉན་པར་སྙིང་རྗེ། དེ་ནུབ་ཕྱོགས་ཡུལ་གྲུ་ལ་ཡོད་པ་དེ་ཡས་ལ་ཡ་སི་ཊེ་རེ་སི་ང་ཚོ་ཕར་རྒྱ་གར་བལ་ཡུལ་བོད་ལ་ཡོད་པ་ལས་མང་བརྒྱ་ཆ་100ཡོད་རེད་ད། གང་ཡིན་ཟེར་ན་དང་པོ་ང་ཚོ་ལུང་པ་གསར་པ་ཅིག་སླེབས་བསྡད་ཡོད་རེད་བ། རེད་བ། གཉིས་པ་དེ་ག་རེ་ཟེར་ན་ང་ཚོ་ལ་ཡང་འདི་ལ་ཡོད་པའི་མི་ནང་བཞིན་གྱི་གཞི་རིམ་གྱི་ཤེས་ཡོན་དེ་མང་ཆེ་ལ་རག་ཡོད་མ་རེད་བ། ལས་ཀ་ག་རེ་ཡིན་ན་སྡུག་ལས་བྱས་ནས་འགྲོ་དགོས་རེད་བ། ད་རེད་བ། སྤུ་གུ་ཉར་ཡག་སོང་ད་ང་ཚོ་རྒྱ་གར་ད་ལྟ་བ་ཡིན་ན། ད་བོད་ལ་ཡིན་ན་པག་མུག་ཟེར་གི་རེད། པག་མུག་པག་མུག་བྱེད་ག་ཤོག་ཟེར་ན་ལས་སླ་པོ་ཟེར་གི་མ་རེད། ད་རྒྱ་གར་ད་ལྟ་བ་བྱས་ན་བེ་བི་སིཊ་བྱེད་ག་ཤོག་ཟེར་ན། དེ་བོད་གཞུང་གི་ལས་བྱེད་དང་རྒྱ་གར་ད་ལྟ་བ་ཚོང་པ་ཆེན་པོ་བྱས་བསྡད་མཁན་དང་གདན་ཚོང་རྒྱག་མཁན་དང་ཨ་ནི་སུ་ཊར་ཚོང་ཆེན་པོ་རྒྱབ་བསྡད་མཁན་དེ་རིགས་རྐྱང་རྐྱང་སླེབས་ཡོད་རེད་བ། ཡིན་ན་འདིར་སླེབས་སོང་ན་ང་ཚོ་ལས་ཀ་བེ་བི་སིཊ་རག་ས་ཡག་ཤོས་རེད། སྦྱིན་བདག་ཡག་པོ་ཡོད་ན་དགའ་ཐག་ཆོད་འགྲོ་རེད། ད་ག་ནང་བཞིན་ང་ཚོ་ཧོ་ཊེལ་དུ་བ་ཧའུ་སི་ཀི་པིང་འགྲོ་དེ་ཚོ་ཡག་ག་རེད། ད་ཁ་ཤས་ཅིག་སྙིང་རྗེ་རྒྱ་མི་ཟ་ཁང་ནང་ལ་ཕོར་པ་བཀྲུས་ནས་ཨེ་འདྲ་བྱེད་ཡ་རེད་བ། ད་ལས་ཀ་ཁོ་རང་གནོན་ཤུགས་ཡོད་རེད་བ། གཉིས་པ་དེ་ཨ་རིའི་ལས་ཀ་དེ་ནུབ་ཕྱོགས་ལུང་པའི་གི་ལས་ཀ་དེ་ལས་ཀ་དངོས་གནས་འདྲ་བོ་ཅིག་ཡོད་རེད། ད་ཆུ་ཚོད་8ལས་ཀ་ཡིན་ན་ལས་ཀ་དེ་ཨམ་ཐང་ཐང་ཅིག་ཡོད་རེད། ཏག་སེ་ལས་ཆུ་ཚོད་8མ་གཏོགས་བྱེད་ཀྱི་ཡོད་པས་ཟེར་མེད་པས་ཟེར། ཡང་དེ་བ་རྒྱ་གར་ལ་ཡང་རྒྱ་གར་ལས་ཁུངས་དེ་ཚོ་ནང་ཡོད་རེད་བ། ཞོགས་པ་ཡར་གཅིག་ཚོགས། དེ་ནས་ཆུ་ཚོད་10པ་ཟེར་ཟེར་ན་ཊི་བྷི་རེག་རེད་ཟེར་ཅིག་ཆུ་ཚོད་1་2མཐོང་ཡ་ཡོད་མ་མཐོང་ཡ་ཡོད། ཡང་དེ་ནས་ཡར་གཅིག་ཡོང་ལན་ཆི་བྷི་རེག་རེད་ཟེར། གང་ལྟར་བསྡད་ཡ་དེ་ཁོ་ཆུ་ཚོད་གང་ཅིག་ཡིན་པ་དང་ཡོད་མ་རེད། ལས་ཁུངས་དེ་འདྲ་འགྲོ་དུས་ཞེ་པོ་མྱང་གི་ཡོད་རེད་བ། ང་ཚོ་ཨ་ནི་ཨོ་ཕི་སར་མི་འདུག་ཟེར། དེ་འདྲ་ཊི་བྷི་རེག་རེད་ཟེར་མ་ཅིག་ཡིན་ཡོང་མཚམས་ཅིག་ལ་ལན་ཆི་བྷི་རེག་རེད་ཟེར། ད་ལས་ཀ་བྱེད་ཡ་དེ་ཞེ་དྲག་ཡོད་མ་རེད། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནང་པ་ལ་ཡ་ལས་ཀ་དེ་ཆུ་ཚོད་དེ་བཀག་ཡོང་དུས་ཆུ་ཚོད་ཁོ་རང་བཀག་ནས་བྱེད་ཡ་རེད། ཆུ་ཚོད་དེ་ལས་ཀ་བཀག་ནས་བྱེད་དུས་མི་དེ་ཡ་ཏག་ཏག་བཀག་བྱེད་ཡ་རེད་ཕ་གི་ལ། ཆུ་ཚོད་དེ་ཏག་སེ་སླེབས་དགོས་ཀྱི་རེད། ཆུ་ཚོད་དེ་ཏག་སེ་ལས་ཀ་བྱེད་དགོས་རེད། ཆུ་ཚོད་དེ་ཏག་སེ་འགྲིག་དགོས་རེད། ཏག་སེ་ནང་ལ་སླེབས་དགོས་རེད། ནང་ལ་སླེབས་སོང་བྱེད་དུས་སི་ཊེ་རེ་སི་ཞེ་པོ་ཅིག་ཡོད་རེད། ལས་ཀ་ཁོ་རང་གི་ཐོག་ནས་རེད་བ། ཨ་ནི་གཉིས་པ་དེ་ལུང་པ་གསར་པ་རེད་བ། འདི་ཨིན་ཇི་མགོ་སེར་ནང་བཞིན་གྱི་ང་ཚོ་ལ་ཡང་གོ་སྐབས་དེ་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན། སྤྱིར་བཏང་ཨ་རི་ཟེར་ཡ་དེ་འདྲ་མཉམ་གྱི་ལུང་པ་རེད། འདྲ་མཉམ་ཡོད་རེད། འདྲ་མཉམ་རེད། བདེན་པ་རེད། ཡིན་ན་ཡང་འདྲ་མཉམ་ཟེར་ཡ་དེ་རང་གི་འཇོན་པ་ཅིག་དགོས་ཀྱི་རེད་ར། ད་ང་ཚོ་དེ་སླེབས་ཐུབ་ཡ་ཁག་པོ་ཡོད་རེད་བ། ང་རང་ཚོ་མི་རིགས་ཕྱིས་སུ་འབྱོར་རྒྱུ་རེད། གཞི་ནས་གསར་པ་སླེབས་རྒྱུ་རེད། སྐད་ཡིག་གི་ཐོག་ལ་དཀའ་ངལ་ཡོད་རེད། ཟ་སྟངས་འགྲོ་སྟངས་ཐོག་ལ་དཀའ་ངལ་ཡོད་རེད། རྒྱབ་ལོགས་ལ་ཏག་ཙག་ཟེར་གྱི་རེད་བ། ཧུག་ཟེར་གྱི་རེད་བ། ཡོད་མེད་ཀྱི་ཐོག་ལ་ཡོད་རེད་བ། རེད་བ། དེ་འདྲ་ཡོད་དུས་ཙམ་པ་ད་ང་ཚོས་ཀྱི་stress free life དེ་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་འདོད་པ་ཡོད་མཁན་ཚོ་ཡིན་པ་ཡིན་ན། ངས་ནམ་རྒྱུན་ཞུ་གི་ཡོད། བདུན་ཕྲག་གཅིག་གི་ནང་ནས་ཉི་མ་གཅིག་གམ་ཉི་མ་གཉིས་ཡིན་གཅིག་མིན་གཅིག་ངལ་གསོ་རྒྱབ་ཨ། ང་ནད་པ་དེ་འདྲ་ཡོད། ཨེམ་ཆི་ལགས་ཁོང་ཚོས་ང་ཉི་མ་70ལས་ཀ་བྱེད་ཀྱི་ཡོད་ཟེར་མཁན། ཨ་ནི་ངས་རང་མི་ཤིན་དང་གཅིག་པ་རེད་ལབ་ཀྱི་ཡོད། མི་ཤིན་ཡིན་ན་ཁོ་ཚོར་བ་ཡོད་མ་རེད། ཁ་ཁུ་ཅིག་ཡོད་མ་རེད་པ། ཁོ་རང་འགྲོ་རོགས་བྱས་ན་སྣུམ་གྱི་བླུགས་དེ་བཏང་བཞག་ན་ཨ་ནི་འགྲིག་གི་ཡོད་རེད་པ། ཁོ་འཕྲོ་བརླག་མ་ཕྱིན་བར་དུ། ཡིན་ན་ང་ཚོ་མི་རེད་པ། ང་ཚོ་དང་ལུས་དང་སེམས་ཟེར་གཉིས་ཡོད་དུས་སེམས་ལ་ཡ། ཞི་བདེ་བག་ཕེབས་དང་ལྷོད་གཡེང་དང་གུང་གསེང་ཟེར་ཡ་དང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ལུས་ལ་གུང་གསེང་དགོས་ཀྱི་ཡོད་རེད་པ། བྱས་ཙང་ང་ཚོས་གཅིག་བདུན་ཕྲག་གཅིག་གི་ནང་ལ་ཉི་མ་གཅིག་ཉུང་མཐའ་ལ་ཉི་མ་གཅིག་གུང་གསེང་བསྡད་བྱས་ཉི་མ་གཅིག་དེ་རང་གི་ཆེད་དུ་བསྡད་ཨ། ངས་ག་དུས་ཡིན་ནའི་འདི་ལབ་ཀྱི་ཡོད། རང་གི་ཆེད་དུ། ལྷག་པར་དུ་ང་ཚོ་ཕྱི་རྒྱལ་དུ་བ་ཡོད་དུ་ནུབ་ཕྱོགས་ཀྱི་ལུང་པ་ལ་ཡོད་དུ་མི་མང་ཆེ་ཆེ་སོ་སོའི་ཆེད་དུ་བསྡད་ཀྱི་ཡོད་པ་འདྲ་པོ་ཅིག་ཡོད་མ་རེད་ད། ཡོད་མ་རེད། སྤུ་གུ་སྐྱེ་དམན་ནང་མི་ད་བསྡད་ཡོད་པའི་སྤུ་གུ་སྐྱེ་དམན་ནང་མི་ད་ཡིན་ད་ཡིན། སྤུ་གུ་ཁྱོ་ག་ནང་མི་རེད་པ། བུ་མོ་ཚོ་ཡིན་ན། ད་རྒྱ་གར་བལ་ཡུལ་ལ་ཡོད་པའི་ནང་མི་དེ་གས་གང་ཚང་གི་གཅིག་དགོས་ཞུ་གཉིས་དགོས་ཞུ་གསུམ་དགོས་ཞུ་ལབ་དུས་གང་ལྟར་མི་གཅིག་དེ་རེད་པ། པད། ང་ཚོའི་ནམ་རྒྱུན་སྐད་ཆ་ཞིག་ར་ཁོ་པད་དུ་བ་སྟོན་དོན། འདི་ཡིན་པའི་བཟོ་འདྲ་ཞིག་ཡོད་རེད། མི་ཚེ་སྐྱེལ་སྟངས་ཁོ་རང་། དེ་ཡོད་དུས་ཙམ་པ་སི་ཊེ་རེ་སི་མང་པོ་ཡོད་དུས་ཙམ་པ་ཡིན་གཅིག་མིན་གཅིག་ ཉི་མ་གཅིག་དེ་ངལ་གསོ་བརྒྱབ་བྱས་ཉི་མ་གཅིག་དེ་སོ་སོའི་ཆེད་དུ་བཏང་དགོས་རེད། གལ་ཆེན་པོ་རེད། ད་དོན་དག་རྡོག་རྡོག་དེ་ང་ཚོ་སེམས་པ་སི་ཊེ་རེ་སི་ཉུང་ཉུང་ཆགས་ཡ། སེམས་པ་ལྷོད་ལྷོད་ཆགས་ཡ། ཞི་བདེ་བག་ཕེབས་ཡོང་ཡ། སི་ཊེ་རེ་སི་ཉུང་བཏང་ཡ་ག་རེ་དགོས་རེད་ཟེར་ན། ཉི་མ་གཅིག་དེ་སོ་སོའི་ཆེད་དུ་བཏང་ཤོག་ཨ། ལས་ཀ་ག་རེ་བྱས་པ་ཡིན་ན་སོ་སོའི་ཆེད་དུ་གཅིག་བྱེད་ཤོག་ཨ། སྤྱིར་བཏང་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་སྡུག་ཅག་བརྩི་གི་རེད་བ། གཞན་གྱི་ཆེད་དུ་བྱེད་དགོས་རེད་བ། ང་ཚོ་ཚང་མ་རེད་བ། ལྷག་པར་དུ་ང་ཚོ་ད་གང་ལྟར་ཐེག་པ་ཆེན་པོའི་ཆོས་བྱེད་བསྡད་མཁན་དེ་ཡིན་དུས་ཨ་ནི་གཞན་གྱི་ཆེད་དུ་རང་ལས་གཞན་གཅེས་ཟེར་ཡ་དེ་འགྲོ་གི། ཡིན་ནའི་ད་ལྟའི་དུས་ཚོད་ལ་ང་ཚོ་སྐྱེ་བོ་ཕལ་པ། སྐྱེ་བོ་ཐ་མལ་པ་ཡིན་དུས། ཚང་མ་གཞན་གྱི་ཆེད་དུ་བྱེད་ཐུབ་ཀྱི་མ་རེད། ཉི་མ་དྲུག་གཞན་ཆེད་བྱེད་ཀྱི་ཡིན་ན་ཉི་མ་གཅིག་རང་གི་ཆེད་དུ་བྱེད་ཤོག་ཨ། དེ་ངས་ནམ་རྒྱུན་རྟག་པར་ལབ་བསྡད་ཀྱི་ཡོད། ངལ་གསོ་རྒྱབ་ཨ། སྐྱིད་པོ་བྱས་ནས་བསྡད་ཨ། ཁ་ལག་ཡག་པོ་ཟ་ཨ། རང་ག་རེ་དགའ་བ་ད་གང་དགའ་གང་སྐྱིད་དེ་ཉི་མ་གཅིག་ངལ་གསོ་རྒྱབ་པའི་ཁ་ཐུག་དེ་ལ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། དེ་མ་བྱས་ན་ཉི་མ་གཅིག་ལུས་སེམས་གཉིས་ཆར་ཐང་ཆད་ནས་རེད་བ། ཨེག་ཛོ་སི་ཊེཌ་ལབ་ཀྱི་འདུག་ཨ། ཨིན་ཇི་ནང་ལ་ཡིན་ན་རེད་བ། མའིན་ཌི་བོ་ཌི་གཉིས་ཆར་ཨེག་ཛོ་སི་ཊེཌ་ཆགས་ནས་ཨ་ནི་གཟུགས་པོ་དེ་ནད་པ་ཆགས་ཀྱི་རེད། ཨ་ནི་སེམས་པ་དེ་ལ་ཡ་སི་ཊེ་རེ་སི་ཨེང་ཛའི་ཊི་ཚང་མ་སླེབས་ནས་ཨ་ནི་མ་སྐྱིད་པ་ཆགས་འགྲོ་ཡ་དང་། ཨ་ནི་སེམས་ཀྱི་ན་ཚ་འདྲ་མ་འདྲ་ཡོང་ཡ། རླུང་གི་ན་ཚ་འདྲ་མ་འདྲ་ཡོང་ཡ། འོ་ད་དེ་འདྲའི་གི་ཅིག་ཁྲག་ཤེད་ཀྱི་ན་ཚ་ལ་སོགས་པ་དེ་འདྲ་ཡོང་ཡ། འདྲ་མ་འདྲ་ཡོང་ཡ་དེ་ཡོང་གི་རེད་ད། བྱས་ཙང་རྣམ་པ་ཚོ་འདི་ལ་ཡོད་པའི་ཁ་ཐུག་ལ་གཟུགས་པོ་འཕྲོད་བསྟེན་ལ་ཡ་བརྟག་དཔྱད་རྒྱག་གི་རྒྱག་གི་བྱས། ལུས་སེམས་གཉིས་ཆར་གྱི་འཕྲོད་བསྟེན་ལ་བརྟག་དཔྱད་རྒྱག་གི་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ངས་ནམ་རྒྱུན་ལབ་བསྡད་ཡོད། ད་དེ་འདྲ་ངས་དེར་མ་གསལ་པོ་བྱས་ནས་འདི་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་བྱེད་ཐུབ་ན་ཡག་པོ་འདུག་ད་ཡོ་རོབ་ལ་ཡོད་མཁན་ཚོ་ཡིན་ན་རེད། ཁེ་ན་ཌ་ལ་ཡོད་མཁན་ཚོ་ཡིན་ན། ཨ་རི་ལ་ཡོད་མཁན་ཚོ་ཡིན་པ་ན་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ང་ཚོས་ལས་ཀ་བྱས་པ་དེ་གིས་ཡང་རྒྱ་གར་བལ་ཡུལ་ལ་ཡོད་པ་ཚོ་ལ་ཕན་ཅིག་ཐོགས་ཀྱི་ཡོད་རེད། དེ་ང་ཚོ་རླབས་ཆེན་རེད། རེད་བ། དགའ་དགོས་རེད། ང་ཚོས་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། རོགས་པ་བྱེད་ཐུབ་ཀྱི་ཡོད་རེད། ད་ག་རང་མི་རིགས་གཅིག་གིས་མི་ལ་ད་རོགས་པ་བྱེད་ཡ་ཕར་ཞོག་རང་གི་ལྟོ་གོས་དེ་མ་འཁྱོལ་བསྡད་མཁན་མང་པོ་ཡོད་རེད་བ། ཡོད་དུས་ཙམ་པ་ད་ང་ཚོས་དེ་བྱེད་ཐུབ་ཀྱི་ཡོད་དུས་དེ་ང་ཚོ་དགའ་བ་སྒོམ་དགོས་ཡ་ཆགས་རེད་བ། ཡིན་ན་ཡང་གང་ཚང་མི་གི་ཆེད་དུ་བྱེད་ཡ་ཡོད་མ་རེད་ད། བྱས་སོང་ན་ཉི་མ་གཅིག་ཁྱེད་རང་མོ་ཊ་མ་སོང་ན་ལམ་ཁ་སྒང་ལ་ཧའི་ཝེ་སྒང་ལ་སི་ཊོབ་བྱེད་ཀྱི་རེད་ད། ཉི་མ་གཅིག་ཡང་ཅིག་སྙིང་རྗེ་ད། ལས་ཀ་ཞེ་པོ་ཅིག་བྱས། ལས་ཀ་གཉིས་གཉིས་བྱེད་ཀྱི་ཡོད་རེད། གསུམ་གསུམ་བྱེད་ཀྱི་ཡོད་རེད་ད། ཁ་སང་ཀིཌ་ནི་ཕེལ་ཆགས་ནས་ད་གྲོངས་ཤག་ཟེར་གྱི་འདུག་མང་པོ་བྱུང་རེད་ད་ཨ་རི་ལ། མཁྱེན་སོང་ངས། ཉི་མ་མི་དེ་ལས་ཀ་ཞེ་པོ་བྱེད་ཀྱི་རེད་ད། ཁ་སང་སྨན་ཁང་ལ་སླེབས་ཤག་ཟེར་གྱི་འདུག་ད་གྲོངས་ཤག་ཟེར་གྱི་འདུག་ག་རེ་བྱས་རེད་ཟེར་ན་ཀིཌ་ནི་ཕེལ་ཆགས་རེད་ཟེར། ཀིཌ་ནི་འཕྲོ་བརླག་ཕྱིན་ཤག་ལས་ཀ་རྦད་དེ་མང་དྲགས་ཚད་ལས་ཐེབས་པ་བྱས་ན་ཀིཌ་ནི་འཕྲོ་བརླག་འགྲོ་གི་རེད། རེད་བ། དེ་བྱས་ད་དེ་ནས་ང་ཚོ་ཁྲག་ཤེད་དང་སི་ཊེ་རེ་སི་དང་ད་ཅིག་ཀིཌ་ནི་ཟེར་ཡ་ད་དེ་ཚོ་ལ་ག་རེ་གལ་ཆེན་པོ་ཅིག་རེད་ཟེར་ན་གཉིད་དུས་ཐོག་ཉལ་ཡ་དེ། གཉིད་དུས་ཐོག་ལ་མ་ཉལ་བ་ཡིན་ན་སི་ཊེ་རེ་སི་རང་བཞིན་གྱིས་སླེབས་ཀྱི་རེད། ཁྱེད་རང་དོ་དགོང་གཉིད་སྐྱིད་པོ་ཁུག་མ་སོང་ན་སང་ཉིན་གཟུགས་པོ་བདེ་ལོས་ཁོ་རང་རྦད་དེ་གཟུགས་པོ་རྦད་དེ་མ་བདེ་བ་རེད་ད། གཉིད་སྐྱིད་པོ་ཅིག་ཁུག་སོང་སང་ཉིན་གཟུགས་པོ་བདེ་ལོས་ཁོ་རང་ལོགས་ཀ་རེད། མཁྱེན་སོང་ང་། སི་ཊེ་རེ་སི་སླེབས་ཡོང་གི་རེད། ཁྲག་ཤེད་འཕར་ཡོང་གི་རེད། ཁ་ལག་ཡག་པོ་ཟ་ཐུབ་ཀྱི་མ་རེད། གཉིད་ཨ་ནི་མཁལ་མ་ལ། གཉིད་དུས་ཐོག་ལ་མ་ཉལ་བ་ཡིན་ན་མཁལ་མ་ལ་དཔེ་མ་སྲིད་པའི་གནོད་ཀྱི་རེད། ཕོ་བ་ལ་གནོད་ཀྱི་རེད། བྱས་ཙང་ང་འདི་ལ་ཡ་ལས་ཀ་བྱེད་བསྡད་མཁན་གྱི་ནང་ལ་ཕོ་བ་ནད་པ་མང་པོ་ཡོད། ནར་སི་དེ་འདྲ་རེད་བ། ནར་སི་དེ་འདྲ་མང་པོ་ཡོད། ཕོ་བ་ནད་ང་དེ་བསྟེན་བསྡད་ཀྱི་ཡོད་རེད། ཨེམ་ཆི་ལགས་ང་ཕོ་བ་རྦད་དེ་འཕྲོ་བརླག་ཕྱིན་སོང་། ག་རེ་བྱེད་དགོས། ད་ངས་རྩ་ལྟ་ཡར་མར་སྐད་ཆ་དྲིས། ནའིཊ་ཤིཕ་བྱེད་ཀྱི་ཡོད་པས་ལབ་ད། 80-90%ནའིཊ་ཤིཕ་བྱེད་ཀྱི་ཡོད་ལབ་ཀྱི་རེད། ནར་སི་གིས། ཕོ་བ་ནད་པ་རེད། དེ་ག་རེ་ཟེར་ན་གཉིད་དེ་གི་རྐྱེན་བྱས་ནས། གཉིད་དེ་གི་རྐྱེན་བྱས་ནས་གཅིག་རེད། ཨ་ནི་ཁ་ལག་དེ་གཅིག་འཁྲུག་གི་ཡོད་རེད་བ། ཉིན་གུང་ཁ་ལག་ཟ་ཡ་དུས་ཚོད་ལ་ཁོང་ཚོ་ཉལ་བསྡད་ཀྱི་རེད་སྙིང་རྗེ། ཨ་ནི་དགོང་དག་མར་ཉལ་བའི་དུས་ཚོད་ལ་ཁོང་ཚོ་ཡར་ལངས་བསྡད་ཀྱི་རེད་བ། བྱས་དུས་ཙང་ནར་སི་གི་ནང་ལ་ཕོ་བ་ནད་པ་མང་པོ་འདུག་ནར་སི་དངོས་གནས་བྱས་ན་སོ་སོ་འཕྲོད་བསྟེན་གྱི་བྱེད་སྟངས་ཤེས་ཀྱི་ཡོད་རེད་བ། ཡིན་ནའི་ད་སྡུག་ཤོས་ཅིག་ལ་ག་རེ་ཟེར་ན་ཕྱི་རྒྱལ་གྱི་སྨན་ནང་ལ་ཕོ་བའི་ན་ཚ་ལ་སྨན་ཤུགས་ཆེན་པོ་ཡག་པོ་ཡོད་མ་རེད། ཡག་པོ་ཁྱོན་ནས་ཡོད་མ་རེད། ཕྱི་རྒྱལ་སྨན་ལ་མི་འདུག་ད་ངས་སྨན་པ་རྒྱུན་རིང་པོ་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡང་མང་ཆེ་ག་རེ་བྱེད་ཀྱི་རེད། ཕོ་བ་ན་སོང་དུས་ལམ་སང་ཨེ་སིཌ་རི་ཕི་ལེག་སི་རེད་ཟེར་ན་ཨེ་མོ་པ་ར་ཛོལ་འདྲ་པོ་དང་ཨེ་སོ་མི་པ་ར་ཛོལ་འདྲ་པོ་དེ་འདྲ་བཏང་ཅིག་ཨེ་སིཌ་རི་ཌིའུ་སི་བྱེད་ཡག་གི་སྨན་ཅིག་སྤྲད་བཞག་གི་རེད། དེ་ཊེམ་པོ་ར་རི་ཟེར་གྱི་རེད་པ། དེ་གནས་སྐབས་རིང་ག་རེད། ཕོ་བའི་གི་ན་ཚ་གཞི་རྩ་ནས་ཡང་ཡག་པོ་བཟོ་ཡག་དང་ཕོ་བ་ཌའི་ཇེ་སི་ཊིབ་དེ་ཚོ་ཡག་པོ་བཟོ་ཡག་ཕང་ཤན་དེ་ཚོ་ཡག་པོ་བཟོ་ཡག་དང་དེ་གི་སྨན་ཧ་ལམ་མི་འདུག་བ། ཡོད་མ་རེད། ཨ་ནི་གྲང་ཤིང་གི་ན་ཚ་དང་དེ་ཚོ་སྨན་ཡོད་མ་རེད། གྲང་བ་འཛག་ཡག་དང་གྲང་བ་དེར་མང་པོ་དང་བོད་སྨན་དཔེ་ཡག་པོ་ཡོད་རེད། དེ་ཚོ་ཕོ་བ་ན་ཚ་དང་དེ་ཚོ། འོ་དེ་འདྲ་ཟེར་སྐད་ཆ་དྲིས་ཡོང་དུས་དགོང་དག་གཉིད་ཡོད་མ་རེད་ཁོང་ཚོ་ལ། འོ་ནའིཊ་ཤིཕ་བྱེད་ཀྱི་ཡོད་པས་ལབ་ད་རེད་པ། ཕོ་བ་ག་རོ་ན་ནར་སི་བྱས་གཉིས་གཉིས་གསུམ་གསུམ་བྱས་ནས་ཁོང་ཚོ་རྩ་བྱས་ད་ཕར་ལྟ་ནས་སྙིང་རྗེ་དེ་རླུང་ཕར་སྐྱོར་འགྲོ་གི་ཡོད། རྩ་དེ་ལ་ལྟ་ནས་རྩ་དེ་ལ་རླུང་གི་རྟགས་དེ་གའི་ནད་རྟགས་དེ་གའི་ཆ་ཚང་ཅིག་ཡོད་རེད། དེ་བྱས་ཕོ་བ་དེ་སྐྱོ་བོ་བྱས་གཅིག་བྱས་གདོང་ལ་དེ་ཞབས་དག་རོ་སླེབས་ཡོང་ཡ་ད་དེ་བྱས་ནས་ཨ་ནི་དུ་རྩ་བྱས་ད་དེ་གའི་ལམ་སང་ཕལ་ཆེར་རང་ནའིཊ་ཤིཕ་བྱེད་ཀྱི་ཡོད་ད་ལབ་ད། རེད་རེད། ཨེམ་ཆི་ལགས་ག་འདྲ་ཧ་གོ་སོང་ཟེར་གི་རེད། ཨ་ནི་འོ་དེ་བྱས་དུས་ཁྱེད་རང་ན་ཚ་དེ་ནས་ཀྱི་ཨ་ནི་ག་རེ་བྱེད་ཀྱི་ཡོད་པ་དེ་ཐོན་ཡོང་གི་རེད། ནད་རྟགས་མངོན་ཚུལ་ཟེར་གྱི་འདུག་བ། ང་ཚོས་ནད་རྟགས་མངོན་ཚུལ། Signs and symptoms ལབ་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ང་ཚོ་དགོང་དག་གཉིད་ཡག་པོ་ཁུག་ཡ་དེ་ཧའི་པར་ཊེན་ཤན་ཁྲག་ཤེད་ཀྱི་ན་ཚ་ལ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གཉིད་ཡག་པོ་ཁུག་སོང་དུས་ཁྲག་ཤེད་རང་བཞིན་གྱིས་མར་འཇོག་འགྲོ་གི་རེད། འོ་དེ་བྱས་ཙང་འོ་ད་ང་ཚོ་ལུས་དང་སེམས་གཉིས་ཀྱི་འཕྲོད་བསྟེན་ཁྲག་ཤེད་ལ་བྱེད་ཡག་ཐབས་ལམ་དེ་འདི་གས་བྱས། ཨ་ནི་ཁ་ལག་དེ་ཡང་བསྐྱར་གཅིག་ལབ་ཀྱི་ཡིན་ད། སོ་ཌི་ཡམ་མ་མཆོད་ཨ། ཚྭ་མང་པོ་ཡོད་པའི་རིགས་དེ་མ་མཆོད། སྙིང་ལ་ཞེ་དྲག་གནོད་ཡོང་གི་རེད། ཁྲག་ཤེད་ལ་གནོད་ཡོང་གི་རེད། ཤུ་གར་མང་པོ་ཡོད་པའི་རིགས་དེ་མང་པོ་མ་མཆོད། ལྷག་པར་དུ་ལོ་ཡར་མཐོ་རུ་སླེབས་ཡོང་དུས་ཤུ་གར་དེ་མངར་ཆ་དེ་མང་པོ་མཆོད་སོང་ན་གཟུགས་པོ་རྒྱགས་པ་ཆགས་ཡོང་གི་རེད། གཟུགས་པོ་རྒྱགས་པ་ཆགས་སོང་ན་སྙིང་ལ་གནོད་ཡོང་གི་རེད། ཁྲག་ཤེད་ལ་གནོད་ཡོང་གི་རེད། ཁྲག་རྩ་དེ་ཚོ་གུ་སུ་དོག་པོ་ཆགས་ཡོང་གི་རེད། དཀའ་ངལ་ཆགས་ཡོང་གི་རེད། དེ་ནས་unhealthy fats ལབ་ཡོང་དུས་ཚིལ་ལུ། ཞག་རྩི། སྣུམ་རྩི། སེམས་ཅན་ནས་བྱུང་བའི་གི་སྣུམ་རྩི་གི་རིགས་ཡོད་རེད་བ། འོ་འདི་གས་མང་ཆེ་ཆེ་unhealthy རེད། ད་ང་ཚོ་olive oil ཟེར་ཡག་དེ་འདྲ་དང་walnut oil ཟེར་ཡག་དེ་འདྲ་དང་avocado oil ཟེར་ཡག་དང་དེ་ཚོ་ཡག་པོ་ཡོད་རེད། དེ་ནང་ནས་fish oil དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཉ་སྣུམ་དེ་རེད་བ། ཉ་salmon། tuna དེ་ཚོ་ཡག་པོ་ཡོད་རེད། དེ་ཚོ་གི་སྣུམ་དེ་ཚོ་ཨ་ནི་ཡང་ང་ཚོ་ཁྲག་གང་པོ་ཆགས་ཡོང་ཡག་དང་སྙིང་དང་ཁྲག་ཤེད་དང་དེ་ཚོ་ལ་ཕན་ཡོང་གི་རེད། ཁོ་ཕན་གི་རེད། ཁོ་ལྡོག་ཕྱོགས་རེད། མཁྱེན་སོང་ང་། Omega-3 fatty acid ཟེར་ཡག་དེ་ཡོད་རེད་བ། ད་ལྟ་fish oil ནང་དེ་ཚོ་དཔེ་མ་སྲིད་པའི་ཡག་པོ་ཕན་གི་འདུག་ངས་དེ་སྔོན་ནས་མང་པོ་བརྟག་དཔྱད་བྱས་ནས་བཏང་གི་ཡོད། ནད་པ་དེ་འདྲ་ལ་བཏང་གི་ཡོད། ང་འདི་མ་རེད་ད། ཕྱི་རྒྱལ་གྱི་འདི་བཏང་ཡ་མ་རེད་ད། ཡིན་ནའི་བསླབ་བྱ་བྱས་བཞག་གི་ཡོད་པ། མང་པོ་དཔེ་མ་སྲིད་པའི་ཡག་པོ་ཕན་གི་འདུག་ལྷག་པར་དུ་མཁྲིས་པ་ཡོད་བསྡད་པ་དེ་འདྲ་ཡིན་ན་fish oil ཡག་པོ་ཞེ་པོ་ཕན་གི་རེད། མཁྲིས་པ་ལ། མཁྲིས་པའི་སྨན་སྤྲད། དེ་ག་ནས་ཨ་ནི་supplement ཟ་གི་ཡོད་ན་fish oil ཉོས་ནས་ཟ་ཤོག་ཨ་ཟེར་ལབ་བཞག་ན་ཨ་ནི་དཔེ་ཡག་པོ་འདུག་དེ་ནང་ནས་ང་རང་ཚོ་བོད་པའི་ནང་ལ་རྒན་གོག་མང་པོ་ཞེ་པོ་ཅིག་ལ་ག་རེ་ཟེར་ན་ཉ་ཤ་ཟ་ཡག་གོམས་གཤིས་ཡོད་མ་རེད་བ། ད་བོད་པའི་རྒན་གོག་ཚོ་ལ་ཡང་ཉ་ཤ་ཟ་ཟེར་ལབ་ན་དཀོན་མཆོག་གསུམ། ང་ཉ་དང་པགས་པ་སྒོ་ང་དེ་ཚོ་ཟ་གི་མེད། ཨེམ་ཆི་གིས་དེ་ཟ་ཟེར་ཟེར་གི་འདུག་ཟེར། དེ་ང་ལ་རྣམ་རྟོག་ཟ་ཐག་ཆོད་ཀྱི་རེད་བ། རེད་བ། ཉ་ཤ་ཟ་མ་རེད། fish oil དེ་འདུག་ཟེར་ནས་ཞོགས་པ་ཟ་ཤོག་ཨ་ཟེར་ན་ཁོ་ཚོ་སྣང་མེད་རུ་ཞིག་རེད་དོ། དེ་སྨན་ཡིན་པ་ནང་བཞིན་ཟ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ད། ཨ་ནི་དེ་ཟས་སུ་བཏུང་ན་ཡང་མཁྲིས་པ་ལ་ཕན་ཡག་རེད། སྙིང་ལ་ཕན་ཡག་རེད། cholesterol ཡག་པོ་ཕན་གི་འདུག་བ་དེ། བྱས་ཙང་cholesterol ཕན་ཡག་རེད། གང་ལྟར་དེའི་ནང་ལ་ཡང་omega-3 fatty acid ཟེར་ཡག་དེ་ཡོད་དུས་ཞག་རྩི་སྡུག་ཅག་དེ་ལ་ཡང་LDL ཟེར་གི་འདུག་བ། cholesterol ནང་ལ། འོ་དེ་ལ་གནོད་ཕན་ཁོ་མནན་བཞག་གི་ཡོད་རེད། རེད་བ། HDL ཟེར་ཡག་དེ་ཡོད་དུས། བྱས་ཙང་དེ་ཚོ་དཔེ་ཡག་པོ་ཡོད་རེད། ཉ་ཤ་ཡག་པོ་ཡོད་རེད་ལབ་གི་འདུག་བ། ཉ་ཤ་སྤྱིར་བཏང་ཡག་པོ་ཡོད་རེད། ད་ཡིན་ན་ཉ་ཤ་མང་པོ་ཟ་ཟེར་ངས་encourage བྱེད་གི་མེད། ཡང་ང་རང་ཆོས་བྱེད་མཁན་མི་ཅིག་རེད་བ། ད་ཉ་ཤ་མང་པོ་ཟ་ན་ཡང་ཁོ་སྡིག་པ་ཆགས་ཀྱི་རེད་བ། སེམས་ཅན་གྱི་སྲོག་མང་པོ་འགྲོ་གི་ཡོད་རེད་བ། བྱས་ཙང་དེ་གཟབ་གཟབ་བྱེད་དགོས་ཡ་གནས་སྟངས་འདྲ་པོ་གཅིག་འདུག་ཆགས་ཀྱི་འདུག་བྱས་ཙང་ད་ཁྲག་ཤེད་ཡོད་པ་བྱས། ཨ་ནི་ཁྲག་ཤེད་ཡོད་པ་དེ་གལ་ཆེ་ཤོས་ཅིག་ཁྱེད་རང་ལ་ཁྲག་ཤེད་ཡོད་ན་BP machine, blood pressure machine དེ་ཡིན་གཅིག་མིན་གཅིག་ནང་ལ་ཅིག་ཡོད་ན་ཡག་པོ་འདུག blood pressure machine དེ་རིགས་གཅིག་གི་pressure machine ཁོ་རང་འཕྲོ་བརླག་ཕྱིན་རྒྱུ་ཉག་དེ་གི་རེད་ད། རྣམ་པ་ཚོ། དེ་ཡིན་གཅིག་མིན་གཅིག་དོ་སྣང་གནང་མ་གཏོགས་ཉོ་དུས་ཕ་གི་ལ་ཉོ་ས་ད་ག་རང་check བྱས། བྱུང་ན་pharmacy དེ་འདྲ་ལ་ཕྱིན། ཕ་གི་ཉོ་ས་དེ་ལ་སྐུ་མཁྱེན་ང་དེ་གཅིག་ལྟ་དང་ཏག་ཏག་རེད་འདུག་གས། function ག་འདྲ་བྱེད་ཀྱི་འདུག་སྐད་ཆ་དྲིས་ན་ཡག་པོ་ཡོད་རེད། ཁ་ཤས་ཀྱིས་BP machine ཁོ་རང་འཕྲོ་བརླག་ཕྱིན་རྒྱུ་ཉག་དེ་སོང་ན་ཨ་ནི་དཔེ་བསགས་རེད་བ། ད་ཁྱེད་རང་ལྟ་དུས་ཏག་ཏག་རེད་ཤག་ཟེར་ག་ཅིག་རེད་བ། གཅིག་ལྟ་དུས་ཏག་ཏག་རེད་ཤག་སང་ཉིན། ད་ཁ་སང་བདེ་པོ་འཚམ་པ་རེད་ཤག་སང་ཉིན་ཞོགས་པ་ལངས་ཡ་མི་འདུག་ཟེར་གི་འདུག་སྙིང་རྗེ། ད་ལངས་ཡ་མི་འདུག་ཟེར་གི་འདུག་ད་paralyze ཆགས་ཤག་ཟེར་གི་འདུག་ད་བསྡད་མི་འདུག་ཐོབ་རྒྱག་ཧོབ་རྒྱག་གྲོངས་ཤག་མང་པོ་ཡོད་རེད། ད་ཁྲག་ཤེད་སྣང་ཆུང་ཁྱོན་ནས་མ་བཏང་མ་གཏོགས། དེའི་སྒང་ལ་ཁྱེད་རང་ཁྲག་ཤེད་ཡོད་པ་ཡིན་མིན་ན། ཁྲག་ཤེད་ཤུགས་ཆེན་པོ་ཡོད་པ་ཡིན་ན་ཚྭ་མང་པོ་ཟ་ཡ་ད་ཆང་ཨ་རག་ཆང་རག་མང་པོ་མཆོད་སུ་འདུག་ན། ཨ་ནི་ཉི་མ་གཅིག་འགྲོ་ཡ་རང་རེད། རེད་བ། དེ་འདྲ་མང་པོ་ཡོད་རེད། ཁ་སང་ང་ཚོ་སྐད་ཆ་བཤད་ནས་བསྡད་བསྡད་པའི་ཐོབ་རྒྱག་ཧོབ་རྒྱག་ལ་ཨེ་འདྲ་བྱས་ཤག་ག་རེ་བྱས་རེད་ཟེར་ན་ཨ་ནི་stroke ཆགས་རེད། stroke ཆགས་ལབ་ཀྱི་འདུག་ཀླད་པ་ན། འདི་མང་ཆེ་ཅིག་ཁྲག་ཤེད་ཀྱིས་ཆགས་ཀྱི་ཡོད་རེད། ད་stroke ཆགས་རྒྱུ་མི་དེ་གའི་རྩ་ད་ཅིག་ཉི་མ་ཁྲག་ཤེད་ཡོད་རེད་པས་ལབ་ན་ཁྲག་ཤེད་ཡོད་རེད་ཨེམ་ཆི་ལགས་ཟེར་གྱི་རེད། བརྒྱ་ཆ་80་90་རེད་ད། མཁྱེན་སོང་ང་། ཁ་ཤས་ཡང་stroke དེ་clot ཆགས་ནས་རེད་བ། blood clot ཟེར་གྱི་རེད་བ། ཁྲག་རྡོག་རྡོག་ཆགས་ནས་ཡང་stroke ཆགས་མཁན་ཡོད་རེད་བ། ཁ་ཤས་ཡང་ཀླད་པའི་ནང་ལ་ཅིག་སྐྲན་ཁྲག་འབྲས་དང་སྐྲན་རེད་བ། tumors རེད་བ། དེ་འདྲ་དང་འདྲ་མ་འདྲ་བྱས་བྱས་དེ་འདྲའི་གི་རྐྱེན་བྱས་པ་དེ་འདྲའི་ཡོང་གི་ཡོད་རེད་བ། ཡིན་ན་མང་ཤོས་དེ་ཁྲག་ཤེད་ཀྱིས་ཆགས་ཀྱི་ཡོད་རེད། མང་ཤོས་དེ་high BP, high blood pressure or hypertension ལབ་ཀྱི་རེད་བ། འོ་དེ་ཆགས་ཀྱི་རེད། དེ་བྱས། ད་དེ་ནས་རིགས་གཅིག་ལ་ཡང་low blood pressure དེ་འདྲ་ཡོད་རེད། དེ་low blood pressure དེ་ཞེ་པོ་ཅིག་ཞེད་དགོས་ཡ་ཡོད་མ་རེད། high blood pressure ནང་བཞིན་ཉེན་ཁ་ཆེན་པོ་ཡོད་མ་རེད། ཡིན་ན་ཡང་low blood pressure ཡོད་པ་ཡིན་ན་གཟུགས་པོ་ལ་ཤུགས་མེད་པ་དང་གཟུགས་པོ་ཐང་ཆད་ཆོག་ཆོག་དང་དེ་ནི་སྐབས་རེ་སྐབས་རེ་མགོ་ཡུ་འཁོར་ཡ་དམར་ཐུམ་ལངས་ཡ་ཨེ་འདྲ་ཡོང་གི་རེད། ཡང་ཁོ་ལ་དཔག་པའི་གི་ཡང་ཁོ་རང་སྨན་བཅོས་བྱེད་ཡ་ཡོད་བསྡད་པ་རེད་པ། འོ་དེ་འདྲ་ཅིག་ཐུགས་ལ་བཞག་ཡ་བྱས། ད་high BP ཡོད་བསྡད་པ་དང་དེ་ཚོ་ལ་ཡ་ཅིག་བོད་སྨན་ཟ་བ་ཡིན་ན་ར་ན་བསམ་པའི་དཔེ་མ་སྲིད་པའི་ཡག་པོ་ཡོད་རེད། སྙིང་ལ་ཕན་གི་རེད། ཁྲག་ཤེད་ལ་ཕན་གི་རེད། རྩ་ལ་ཕན་གི་རེད། སུམ་ཅུ་ལ་ཕན་གི་རེད། high blood pressure དེ་གི་དཀའ་ངལ་ག་པར་བཟོ་གི་རེད་ཟེར་ན་རྩ་ལ་བཟོ་གི་རེད། རེད་པ། རྩ་དེ་ང་ཚོ་འཕར་རྩ་ནང་ལ་བཟོ་ཡོང་གི་རེད། མཐའ་མ་དེ་ང་ཚོ་ཁྲག་ཀླད་པའི་སྒང་ལ་ཐིགས་པ་བརྒྱབ་སོང་ན་དབང་རྩ་སྒང་ལ་བཟོ་ཡོང་གི་རེད། nerves ལབ་ཀྱི་རེད་པ། nervous system ལབ་ཀྱི་རེད་པ། རེད་པ། ད་ལྟ་ང་ཚོ་neurons ལབ་ཀྱི་འདུག་པ། ཀླད་པའི་གི་རྩ་ཁ་ཚུགས་རེད། ཕྲ་ཕུང་དེ་ཚོ། ཨ་ནི་ད་ག་ནང་བཞིན་སྙིང་དང་འབྲེལ་བ་ཡོད་རེད། ཁྲག་པམ་བྱེད་མཁན་དེ་སྙིང་རེད་པ། རེད་པ། བྱས་ཙང་ར་ན་བསམ་པའི་དེ་གི་སྙིང་གི་འཕར་ལྡིང་དེ་དཔེ་སྙོམས་པོ་བཟོ་གི་རེད། རླུང་ལ་ཕན་གི་ཡོད་རེད་པ། ཁོ་སྙིང་ལ་ཕན་ཡོང་གི་རེད། ར་ན་བསམ་པའི་དཔེ་ཡག་པོ་ཕན་གི་རེད། ཨ་ནི་རྩ་ལ་ཕན་ཡོང་གི་རེད། ཨ་ནི་ཅིག་ང་ཚོ་དེ་ག་སོ་རེད། དེ་འདྲ་ང་ཚོ་stroke ཆགས་ཚར་བ་དེ་འདྲ་དང་གྲིབ་སྐྱོན་ཕོག་ཚར་བ་དེ་འདྲ་ལ་ཡིན་ནའི་ར་ན་བསམ་པའི་རྒྱུན་རིང་བསྟེན་དང་རྩ་དཀར་དེ་ཚོ་ཡར་ནུས་པ་གསོ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཡང་ཁྲག་ཤེད་ཀྱི་རྐྱེན་གྱིས་ལྟག་ཁུང་དེ་ཚོ་ན་ཡོང་། མཇིང་པ་དེ་ཚོ་ན་ཡོང་། ལྟག་ཁུང་གྱང་ཡོང་དེ་འདྲ་བྱེད་ཀྱི་འདུག་ན་རིན་ཆེན་བྱུ་མ་ཉིད་ང་མཆོད་ཤོག་རིན་ཆེན་ད་རིན་ཆེན་རིལ་བུ་རིགས་ཀྱིས་ངས་བསླབ་བཞག་ན་གལ་མི་འདུག་སྨན་དཀྱུས་མ་ཁྱེད་རང་ཚོ་མཁྱེན་གྱི་མ་རེད། དེ་གང་བྱུང་མང་བྱུང་ཞིག་བསླབ་བཞག་ན་ཏག་ཏག་བསྡད་ཀྱི་མ་རེད་བ། ཡིན་ན་རིན་ཆེན་རིལ་བུ་རིགས་དེ་ད་མང་པོ་ཞེ་པོ་ཅིག་རིན་ཆེན་རིལ་བུ་ནང་གང་ཁས་ལེན་ཕན་ནས་ཚུར་ཨ་ནི་ཉར་ནས་བསྡད། ཨ་ནི་ན་དུས་ཟ་སྟངས་མ་ཤེས་པ་བྱས་དེ་འདྲ་བྱེད་ཀྱི་འདུག་བ། ད་ངས་ཉི་མ་གཅིག་རྣམ་པ་ཚོ་ལ་ཡང་རིན་ཆེན་རིལ་བུ་ཟ་སྟངས་སྐོར་ལ་ཞུ་གི་ཡིན། ད་སྤྱིར་བཏང་སྔོན་མ་མང་པོ་བཤད་ཚར་རེད། ཡིན་ན་ཡང་ཁོ་གལ་ཆེན་པོ་དེ་གལ་པོ་ཆེ་ལ་ག་རེ་ཟ། ནན་ཏན་དང་དམ་པའི་ཆོས་ལ་བརྒྱ་ཚར་ཟེར་ཡ་ཅིག་ཡོད་རེད་བ། དེ་བྱས་ནས་ཞུ་དགོས་ཡ་དེ་གལ་ཆེན་པོ་འདུག་བ། དེ་བྱས་དུས་ལྟག་ཁུང་ན་ཡོང་ཡ་དང་། ཅིག་ཁྲག་ཤེད་ཀྱི་ཅིག་ལྟ་ཁུང་དེ་ཚོ་ན་ཡོང་ཡ་དང་མཇིང་པ་གྱང་ཡོང་གི་འདུག་བ། དེ་འདྲ་ཡིན་ན་བྱུ་མ་ཉེ་ང་མཆོད་ཤོག་ཨ། དཔེ་མ་སྲིད་པའི་ཡག་པོ་ཡོད་རེད། བྱུ་མ་ཉེ་ང་ཞེ་པོ་ཡག་པོ་ཡིན་གྱི་རེད། ད་ནམ་ཞག་རྒྱུན་ལྡན་གྱི་ཅིག་གི་སྙིང་གི་ཁ་སུ་རེད་ན་ཚ་དང་ཁྲག་གི་ན་ཚ་བྱས་ཁྲག་ཤེད་ན་ཚ་དང་གྲིབ་སྐྱོན་ན་ཚ་ཡོད་ན་རིན་ཆེན་རཏྣ་བསམ་འཕེལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། འོ་འདུག་བྱུག་གི་བྱུག་གི་གནང་པ་ཡིན་ན་ཡག་པོ་འདུག། ཨོ་ཀེ། ཞུ་ཨ་ད་དྲི་བ་འདུག་གས། དང་པོ་གང་ན་མ་ཅིག་ལྟ་གིན་ད། དྲི་བ་ཁྱོན་ནས་མི་འདུག། རྣམ་པ་ཚོ་ཚང་མ་དགའ་རོགས་མཁྱེན་ཚར་ཡོད་དེ་འདྲ་རེད་ཤག། ཨ་ཟ་ཅིག་ཁུ་ཚུར་ཞུ། We call the གྲང་གཞི། གྲང་གཞི་ལ་ག་རེ་ཡོད་རེད་ཟེར་ན་པ་སངས་ལྷ་མོ་ལགས་རེད་འདུག་བ། ལའོ་ཤར་རེད་འདུག་བ། པ་སངས་ལྷ་མོ་ལགས་ལའོ་ཤར། པ་སངས་ལྷ་མོ་ལའོ་ཤར་རེད་འདུག་བ། ཁྱེད་ཀྱིས་ད་ལྟ་དྲི་བ་དེ་ལ་ཡ་དེར་བཤད། གྲང་གཞི་ལ་ཨིན་ཇི་ག་རེ་རེད་ལབ་ཀྱི་འདུག་བ། གྲང་གཞི་ལ་ཨིན་ཇི་མིང་ཡོད་མ་རེད། མིང་ཡོད་མ་རེད་ད། ང་དེ་ནད་པ་མང་པོ་སྐད་ཆ་དྲི་གི་རེད། འདི་ཨིན་ཇི་ག་རེ་ལབ་ཀྱི་རེད། ཕི་ག་ཅེ་རླུང་ལ་ཨིན་ཇི་ག་རེ་ལབ་ཀྱི་རེད་ཟེར་ཡང་དྲི་གི་རེད་བ། ཡོད་མ་རེད། ཨིན་ཇི་མིང་ཡོད་མ་རེད། མེད་དགོས་པའི་རྒྱུ་མཚན་དེ་ངས་རྣམ་པ་ཚོ་ཞུ་དགོས་རེད་བ། མེད་དགོས་པའི་རྒྱུ་མཚན་དེ། བོད་ཀྱི་གསོ་བ་རིག་པའི་གི་ཅིག་མ་མི་གི་ནད་ན་ཚ་དེ་མ་སྒྲོམ་གཞི་བཏིང་ཡོང་ཡ་དེ་ཡོད་རེད་བ། ཀོན་སེབ་ལབ་ཀྱི་འདུག་བ། Concept of Tibetan Medicine། ཁོ་སྒྲོམ་གཞི་བཏིང་ཡོང་ཡ་དེ་ཁོ་རང་འབྱུང་བ་ལྔ་སྒང་ལ་བཏིང་ཡོང་གི་ཡོད་རེད། ས་ཆུ་མེ་རླུང་ནམ་མཁའ་འབྱུང་བ་ལྔ། དེ་ནས་ང་ཚོ་ཚ་བ་དང་གྲང་བ། དེ་ནས་ང་ཚོ་རླུང་མཁྲིས་པ་བད་ཀན་ཟེར་སྒྲོམ་གཞི་བཏིང་ཡོང་ཡ་དེ་གའི་སྒང་ལ་བཏིང་ཡོང་གི་ཡོད་རེད། ད་གྲང་གཞི་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཚ་བ་དང་གྲང་བ་ལབ་དུས་ལ་ཧ་གོ་གི་འདུག་ར། ང་ཚོ་ཉི་མ་དང་ཟླ་བ། ཚ་བ་དང་གྲང་བ། ཆུ་དང་མེ། མཁྱེན་གྱི་འདུག་བ། ཚ་བ་དང་གྲང་བ་ཟེར་ནས་དབྱེ་བ་གཉིས་ཕྱེ་ཡོང་པའི་ཁ་ཐུག་ལ་ཡ། ད་གྲང་གཞི་ཟེར་དུས་ག་རེ་གོ་གི་འདུག། གྲང་བ་ཟེར་དུས་གོ་ཡོང་གི་འདུག་བ། གྲང་བ། གྲང་གཞི་ལབ་དུས་གྲང་བའི་གཞི་ཟེར་ཡ་གོ་ཡོང་གི་འདུག་བ། སྒྲ་ཁོ་རང་ནས་རེད་བ། དེ་འདྲ། གྲང་གཞི་ཟེར་དུས་ག་རེ་ཟེར་ན། ནམ་ཞག་རྒྱུན་ལྡན་གྱི་ང་ཚོ་གཟུགས་པོའི་སྒང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཕོ་བ་བད་ཀན་གྲང་བའི་གཞི་ཡིན་པས་ཟེར་གྱི་རེད། ཕོ་བ་དང་། ཁ་ས་མཁལ་མ། ཕོ་བ་དང་ཁོང་དང་ཕོ་བ་བད་ཀན་ཟེར་གྱི་འདུག། མཁལ་མ། དེ་ཚོ་གི་རིགས་དེ་ཚོ་མང་ཆེ་ཆེ་གྲང་བ་གནས་ས་གི་གཞི་རེད། ཚ་གྲང་གཉིས་ཀྱི་ནང་ནས་གྲང་བ་གནས་གྲང་བའི་གི་གནས་བརྩི་གི་ཡོད་རེད། དཔེར་ན་ཆ་བཞག་ན་མཁལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་གྲང་བའི་གི་གནས་ག་རེ་བྱས་ནས་རེད་ཟེར་ན། མཁལ་མའི་གི་ལས་ཀ་དེ་ཐམས་ཅད་ཆུ་ལ་ལས་ཀ་བྱེད་ཡ་རེད། གཅིན་པ་ལ་ལས་ཀ་བྱེད་ཡ་རེད། ཁྲག་གཙང་མ་བཟོ་ཡ་རེད། ཆུ་དེ་གཅིན་པ་མ་བཏང་ཡ་ཚང་མ་མཁལ་མའི་ལས་ཀ་བྱེད། མཁལ་མ་དེ་ལས་ཀ་གང་ཚང་ཆུ་མཉམ་དུ་ཁྲག་མཉམ་དུ་དེ་མཉམ་མཉམ་ལས་ཀ་བྱེད་ཡོང་དུས་ཙམ་པ་ཁོ་རང་བཞིན་གྱི་མཁལ་མ་དེ་ལ་ཡ་དྲོད་ཉམས་འགྲོ་ཡ་དང་མཁལ་མའི་ནུས་པ་ཉམས་འགྲོ་ཡ་མཁལ་དྲོད་ཉམས་འགྲོ་ཡ་དེ་ཉེན་ཁ་དེ་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། བྱས་ཙང་ང་ཚོ་གྲང་གཞི་ཟེར་ཡ་དེ་སླེབས་ཡོང་པའི་སྐབས་དུ་ལ་མཁལ་མའི་གི་དྲོད་ཉམས་པ། བུ་སྣོད་ཀྱི་དྲོད་ཉམས་པ། ལྒང་པའི་གི་དྲོད་ཉམས་པ། འོག་ཕྱོགས་ལ་རེད་ད། འོག་ཕྱོགས་ལ། འོག་ཟེར་གྱི་རེད་བ། ང་ཚོ་འོག་ཟེར་གྱི་རེད་པས། འོག་ཟེར་གྱི་རེད་བ། ད་pelvic area་ལབ་ཀྱི་འདུག་ཨིན་ཇི་ནང་pelvic་རེད་བ། ང་ཚོ་འོག་དེ་ལ། གྲོད་ཁོག་འོག་ལ་མ། སྨད་ལབ་ཀྱི་རེད་བ། གཤམ་ལབ་ཀྱི་རེད་བ། འདི་ནས་ཡང་སྟོད་ལབ་ཀྱི་རེད་བ། སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་ནང་ལ་ཡང་དབྱེ་བ་ཕྱེ་ཡོང་དུས་ཙམ་པ། བར་དེ། མཁྲིས་པའི་གི་ནད་བརྩི་གི་རེད། སྟོད་དེ་སྤྱིར་བཏང་བད་ཀན་གྱི་ནད་བརྩི་གི་རེད། སྨད་དེ་རླུང་གི་ནད་བརྩི་ཡོང་གི་རེད། མཁྱེན་སོང་བ། ནད་བརྩི་ཡོང་པའི་ཁ་ཐུག་ད། ཡིན་ན་ཡང་ལ་རེད། གྲང་བ། བད་ཀན་གྱི་ནད་དེ་ན་ཡོང་པའི་ཁ་ཐུག་ད། སྟོད་ན་གནས་ཀྱང་སྨད་དུ་ལྷུང་བར་བྱེད། གྲང་བའི་ནད་ཀུན་འདི་ལས་མ་སྐྱེས་མེད། བད་ཀན་ས་ཆུའི་རང་བཞིན་སྤྱི་ལ་བསིལ། བསིལ་ཟེར་དུས་གྲང་མོ་ཟེར་དགོས་རེད་པ། ས་དང་ཆུ་གི་རང་བཞིན་སྤྱི་ལ་བསིལ། སྟོད་ན་གནས་ཀྱང་སྨད་དུ་ལྷུང་བར་བྱེད། གྲང་བའི་ནད་ཀུན་འདི་ལས་མ་སྐྱེས་མེད་ལབ་ཡོང་དུས། བད་ཀན་ས་ཆུ་གི་རང་བཞིན། བསིལ་པོ་གི་རང་བཞིན། གྲང་མོ་གི་རང་བཞིན་དེ་སྤྱིར་བཏང་སྟོད་ལ་གནས་ཀྱི་རེད། ཀླད་པ་ཕྱོགས་ལ་གནས་ཀྱི་རེད། ཡིན་ན་ཡང་ན་ཚ་ན་ཡོང་པའི་ཁ་ཐུག་ལ་ན་ཚ་དེ་སྨད་ལ་མར་བབས་ཕྱིན་ཆད་ག་ཟེར་ན་ཁོ་ས་དང་ཆུ་རེད་པ། བསིལ་པོ་ལྗིད་ཁོག་ལྗིད་པོ་རེད། མར་བབས་ཕྱིན་ཆད་མཁལ་མ་དང་། རྒྱུ་མ་དང་། བུ་སྣོད་དང་། གཅིན་པ་ཟགས་སའི་གི་ལྒང་པ་དང་དེ་གྱད་ལ་མར་བབས་ཡོང་གི་རེད་ལབ་དགོས་རེད། བྱས་ཙང་གྲང་གཞི་ཟེར་ཡ་དེ་སྨད་ལ་མར་བབས་ཡོང་གི་རེད། ད། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་ཀྱང་། ཨ་ནི་བར་ན་གནས་ཀྱང་སྟོད་དུ་ལྡང་བར་བྱེད་ཟེར་ཡ་གླེང་ཡོད། ཨ་ནི་ཁ་ས་རླུང་དེ་སྨད་ན་གནས་ཀྱང་སྟོད་ལ་ཡར་ལྡང་ཡ། མཁྲིས་པ་དེ་མེ་ཡི་རང་བཞིན་སོང་ཙང་གྱེན་དུ་འབར་བར་བྱེད་ཡ། དེ་ཁོ་རང་གི་དངོས་པོའི་ཆོས་ཉིད་རེད། དཔེར་ན་རྣམ་པ་ཚོས་ང་དྲི་བ་ཞིག་དྲིས་པ་ཡིན་ན། མེ་འབར་སོང་འདུག་ན་ག་དུས་ཡར་ག་དུས་ཡིན་ན་ཡར་གནམ་ལ་ཡར་འབར་གྱི་འདུག་ཟེར་བ། མེ་ག་དུས་ཡིན་ན་ཁ་སྦུབ་ལོག་བྱས་མར་ཡོང་གི་མི་འདུག། ཆུ་བླུགས་སོང་འདུག་ན་ཆུ་ག་དུས་ཡིན་ན་མར་ཟག་ཡོང་གི་འདུག། ཡར་འགྲོ་གི་མི་འདུག། དེ་ག་རེ་རེད་ལབ་པ་ཡིན་ན། དེ་ངས་ལབ་ཐུབ་མ་རེད་བ། དེ་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། དེ་དངོས་པོ་ཁོ་རང་གི་ཆོས་ཉིད་རེད་བ། རེད་བ། དངོས་པོའི་ཆོས་ཉིད་རེད་བ། ཆུ་དེ་ལྕི་བ། རེད་བ། བརླན་པའི་རིགས་སོང་ཙང་མར་ཟག་ཡོང་གི་རེད། མེ་དེ་ཡང་བ་དང་དྲོ་བའི་རིགས་སོང་ཙང་ཡར་འགྲོ་གི་ཡོད་རེད་བ། བྱེད་དུས་ཙམ་པ་ད་གྲང་གཞི་ཟེར་དུས་དོན་དག་རྡོག་རྡོག་ག་རེ་ཟེར་དགོས་རེད་ཟེར་ན། མཁལ་མ་དང་ལྒང་པ་དང་བུ་སྣོད་དང་དེ་གྱད་ཀྱི་དྲོད་ཀྱི་ནུས་པ་ཉམས་པ། མཁྱེན་སོང་ང་། དྲོད་ཀྱི་ནུས་པ་ཉམས་པ། བྱས་ཙང་གཟུགས་པོ་སྒང་ལ་དྲོད་ཅིག་ང་ཚོ་མེ་ཡི་རང་བཞིན། མེ་ཡི་དྲོད་ཀྱི་རང་བཞིན། ས་དང་ཆུ་གི་བསིལ་གྱི་རང་བཞིན། རང་བཞིན་མང་པོ་ཡོད་རེད་བ། དེ་ཡིན་དུས་མཁལ་མ་ལ་དྲོད་དཔེ་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། མཁལ་མ་ཟེར་ཡ་དེ་ལ། གང་ཡིན་ཟེར་ན་མཁལ་མ་ཆུའི་ལས་ཀ་བྱེད་ཀྱི་ཡོད་རེད་བ། ད་མཁལ་མའི་གི་དྲོད་ཉམས། ལྒང་པའི་གི་དྲོད་ཉམས། བུ་སྣོད་ཀྱི་དྲོད་ཉམས་སུ་འདུག་ན། ཨ་ནི་ནུས་པ་ཉམས་སུ་འདུག་ན། ཁོ་རྒྱུན་ལྡན་ནས་ནམ་ཞག་རྒྱུན་ལྡན་ནས་ཆུ་ལ་ལས་ཀ་བྱེད་པ་ཡིན་པའི་སྒང་ལ་དྲོད་ཉམས་སུ་འདུག་ན། ཨ་ནི་མཁལ་དྲོད་ཉམས་པ། མཁལ་གྲང་། གྲང་གཞི་གི་ན་ཚ་དེ་ཡོང་གི་རེད། ད་མཁལ་མའི་གི་དྲོད་ཉམས་སུ་འདུག་ན། ཨ་ནི་གཟུགས་པོའི་སྒང་གི་བཅུད་དང་མང་པོ་ཞེ་པོ་ཅིག་གྲང་བ་དཀར་པོ་དེ་ཚོ་མར་འཛག་ཡོང་ཡ་དེ་མང་པོ་འཛག་ཡོང་གི་ཡོད་རེད། མཁྱེན་སོང་ང་། བཅུད་དེ་ཡར་ཟིན་ཐུབ་ཀྱི་ཡོད་མ་རེད། ཀིཌ་ནི་ཕང་ཤན་དེ་ཚང་མ་སྐྱོ་རུ་འགྲོ་གི་ཡོད་རེད། བུ་སྣོད་ཀྱི་ཕང་ཤན་དེ་ཚོ་སྐྱོ་རུ་འགྲོ་གི་ཡོད་རེད། ལྒང་པའི་གི་ཕང་ཤན་ཟེར་གྱི་རེད་པ། ད་ཁོ་རའི་བྱེད་ལས་ནུས་པ། དྲོད་ཀྱི་ནུས་པ་དེ་སྐྱོ་རུ་འགྲོ་དུས་ཨ་ནི་གྲང་བ་མར་བབས་ཡོང་ཡ་དང་གྲང་བ་འཛག་ཡོང་ཡ་དེ་ཡོང་གི་རེད། ད་གྲང་བ་མང་པོ་འཛག་སོང་དུས་བུད་མེད་ཚོ་ལ་ང་དེ་གྲང་བའི་གི་ནད་པ་དེ་ནི་བུད་མེད་མང་པོ་ཡོང་གི་རེད། གྲང་བ་ལ་ཡ་དཔེ་མ་སྲིད་པའི་བོད་སྨན་ཕན་པོ་ཡོད་རེད། ངས་ནམ་ཞག་རྒྱུན་ལྡན་གྱི་ཡང་འདི་རྒྱ་སྨན་གྱིས་ཕན་གྱི་མ་རེད། བོད་སྨན་དཔེ་ཕན་པོ་ཡོད་རེད་དུས་ནམ་ཡང་ཞུ་གི་མེད་ད། རྒྱ་སྨན་གྱིས་ཕན་པོ་ཡོད་སྐྱོ་བྱས་ན་འདི་བོད་སྨན་ཕན་གྱི་མ་རེད། རྒྱ་སྨན་རང་བསྟེན་ཤོག་ཟེར་ངས་བཏང་གི་ཡོད། བོད་སྨན་གྱིས་ཕན་པོ་ཡོད་བྱས་རྒྱ་སྨན་མེད་པ་བྱས་ན་དཔེར་ན་གྲང་གཞི་ལ་ཡ་རྒྱ་སྨན་ཡོད་ཁོ་རང་མ་རེད། UTI ཆགས་སོང་ན། ཁྱེད་རང་ལ་ཡ་UTI ཆགས་བཞག UTI ཟེར་ན་གཅིན་ལམ་གྱི་གཉན་ཁ། གཅིན་ལམ་གཉན་ཁ་ཆགས་བཞག་ཨེན་ཊི་བྷ་ཡོ་ཊིག་ཟ་དགོས་འདུག་ལབ་ནས་ཨེན་ཊི་བྷ་ཡོ་ཊིག་སྤྲད་ཀྱི་རེད། དེ་མིན་པའི་གྲང་བ་དཀར་པོ་འཛག་ཡ་དང་དེ་འདྲ་ལ་ཤི་ཡའི་སྨན་ཁོ་རང་ཡོད་མ་རེད། དང་པོ། ཨ་ནི་ཕོ་བ་ན་ཚ་མང་པོ་ཅིག་ལ་སྨན་ཡོད་མ་རེད། ད་ག་ནང་བཞིན་རྩ་རླུང་གི་ན་ཚ་མང་པོ་ཅིག་ལ་སྨན་ཡོད་མ་རེད། རླུང་གི་ན་ཚ་ད་དེ་བས་ཀྱང་སྨན་ཡོད་མ་རེད། གང་ཟེར་ན་ཁོ་ན་ཚ་དེ་ངོས་འཛིན་ཡོད་མ་རེད་བ། དེ་བྱས་དུས་ན་ཚ་ངོས་འཛིན་མེད་པའི་རྒྱུ་མཚན་ལ་ད་ནི་སྨན་ཡོད་མ་རེད། བྱས་ཙང་ད་དེ་འདྲ་ཁྱེད་རང་དྲི་བ་དེ་གྲང་གཞི་ལ་ཡ་ཕྱི་རྒྱལ་ག་རེ་ཟེར་གི་རེད་ལབ་ཡོང་དུས་གྲང་གཞི་ལ་ཕྱི་རྒྱལ་གྱི་མིང་ཡོད་མ་རེད། ད་སྐབས་རེ་སྐབས་རེ་ང་ཚོ་གྲང་གཞི་ཡོད་པ་དང་གཉན་ཁ་ཡོད་པ་གྲང་གཉན། གྲང་གཉན་ཡོད་པ་དེ་ག་རེ་ཟེར་གི་རེད་ཟེར་ན་UTI རེད་བ། ད་urinary tract infections ལབ་གི་རེད་བ། Urinary tract infections ལབ་དུས་གཅིན་ལམ་གྱི་གཉན་ཁ། གཅིན་པ་འགྲོ་ས་གི་ལམ་ཁ་གི་གཉན་ཁ། རེད་བ། UTI ལབ་གི་འདུག་བ། འོ་དེ་མིང་གཅིག་པ་འདྲ་པོ་ཞིག་རེད། ང་ཚོ་གི་གྲང་གཉན་ཟེར་གི་རེད། གྲང་བ་ཡིན་པ་ལ་གཉན་ཁ་ཡོད་པ་གྲང་གཉན། ད་གཉན་མེད་པ་ཡིན་ན་ད་UTI ལབ་ན་འགྲིག་གི་ཡོད་མ་རེད། ག་ཟེར་ན་infections ལབ་གི་འདུག་བ། Infections ལབ་དུས་གཉན་ཁ་ལ་ལབ་གི་ཡོད་རེད། ག་དུས་ཡིན་ནའི། Inflammations ལབ་ཡོང་དུས་ཡང་ང་ཚོ་བོད་སྨན་གྱི་infection དང་inflammation གཉིས་འདྲ་པོ་འདྲ་པོ་ཡོད་རེད་དེ། ཡིན་ན་ཡང་བོད་སྨན་གྱི་ཐོག་ནས་དཔེར་ན་གཉན་སྲིན། སྲིན་དང་བསྡོངས་བསྡད་པའི་གཉན་ཁའི་རིགས་དེ་ལ་ཡང་ད་གཉན་སྲིན་ཆགས་འགྲོ་གི་རེད་པ། སྤྱིར་བཏང་ང་ཚོ་གཉན་ཁ་བརྒྱབ་བསྡད་པ་དང་དེ་ཚོ་ཚང་མ་ལ་གཉན་ཁ་རང་རེད་པ། ད་དེ་ལ་ཡང་གཅིག་གྲང་བའི་གི་གཉན་ཁ་དང་ཚ་བའི་གི་གཉན་ཁ་ཟེར་ཡ་དེ་གཉིས་ཡོད་རེད་པ། ཚ་གྲང་གཉིས་ཀྱི་གཉན་ཁ་ཡོད་རེད་པ། དེ་བྱེད་དུས་ཙམ་པ་དེ་དབྱེ་བ་ཕྱེ་རེད། ཡིན་ནའི་ཕྱི་ལུགས་ཀྱི་inflammations ལབ་ཡིན་དུས་ཙམ་པ་ཁོ་གཉན་ཁ་རྐྱང་པ་རེད། དེ་ལ་ཡང་ཨ་ནི་གཅིག་bacteria དང་གཅིག་ག་རེ་ཟེར་དགོས་རེད། virus དང་དེའི་རིགས་དེ་ཤེས་ཀྱི་ཡོད་མ་རེད་པ། གཉན་ཁ་རྐྱང་པ་རེད་པ། གཉན་ཁ་བརྒྱབ་པ་རེད་པ། དཔེར་ན་ལག་པ་བཏང་ཟེར་བརྡབ་ཟེར་དུས་སྐྲངས་ཡོང་གི་རེད། དམར་མོ་ཆགས་ཀྱི་རེད། ན་ཡོང་གི་རེད། གཉན་ཁ་བརྒྱབ་རེད་པ། དེ་ལ་virus ཡོད་རེད་པས་ཟེར་ན་ཡོད་མ་རེད། bacteria ཡོད་རེད་ཟེར་ན་ཡོད་མ་རེད་པ། གཉན་ཁ་རེད་པ། inflammation རེད་པ། ད་infections ལབ་ཡིན་དུས་ཙམ་པ་གཉན་ཁ་རེད་ད། ཡང་ན་virus གི་infection ཆགས་ཀྱི་ཡོད་རེད། ཡང་ན་ག་རེ་ཟེར་དགོས་རེད། bacterial infection ཟེར་གྱི་འདུག་བ། དེའི་ནང་ལ་ཡོད་དུས་ནད་འབུ་ཅིག་ཡོད་པའི་གི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ད་UTI ཆགས་རེད་ཟེར་ན་ཨ་ནི་ཁོ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཅིག་གྲང་གཉན་དང་དེའི་རིགས་ཚོ་ཚང་མ་ལ་UTI ལབ་ན་འགྲིག་གི་ཡོད་མ་རེད། གྲང་གཞི་དང་དེ་ཚོ་ལ་རེད་བ། ད་ང་ཚོ་ཡང་གྲང་བའི་གི་གཉན་ཁ་ཡོད་བསྡད་པ། ལྷག་པར་དུ་གཉན་སྲིན་ཡོད་བསྡད་པ་དེ་ཚོ་རིགས་བསྡད་པ་ཡིན་ན་ཡང་UTI ལབ་པ་ཡིན་ན་མ་འགྲིག་གི་ཡོད་མ་རེད། ད་སྐད་ཆ་དེ་མང་པོ་ཆགས་སོང་། འོ་ད་ག་རང་ཅིག་ཞུ་ཡིན། It is similar like diabetes. No, པ་སངས་ལྷ་མོ་ལགས་diabetes དང་དེ་གྲང་གཞི་དེ་ལོགས་ཀ་རེད། diabetes དང་གྲང་གཞི་ལོགས་ཀ་རེད་ད། diabetes ཡོད་པ་ལ་གྲང་གཞི་མེད་པ་མང་པོ་ཡོད་རེད། གྲང་གཞི་ཡོད་པ་ལ་diabetes མེད་པ་མང་པོ་ཡོད་རེད། དེ་གཉིས་རྦད་དེ་ལོགས་ཀ་རེད། ཡང་སྐབས་རེ་སྐབས་རེ་འདྲ་བའི་ཆ་ཡོང་སྲིད་ཀྱི་རེད། ཡིན་ནའི་diabetes ཟེར་ཡ་དེ་ག་རེ་ལབ་ཡིན་ན། diabetes ཟེར་ཡ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་ཨ་ནི་གཅིན་སྙི་ཟེར་ཡ་དེ་རེད། གཅིན་སྙི་ལ་ཡ་གཅིན་སྙི་རིགས་མ་འདྲ་བ་20ཐམ་པ་གསུངས་ཡོད་རེད། བོད་ཀྱི་གསོ་བ་རིག་པའི་ནང་20ཐམ་པའི་ནང་ནས་གྲང་འདྲ་བ་ཟེར་ཡ་ཅིག་ཡོད་རེད། དེ་རེད། གྲང་འདྲ་བ། རེད་བ། གྲང་རྩི་ལབ་ཡ་ཅིག་ཡོད་རེད་བ། འོ་དེ་གཅིན་གྱི་ཤུལ་དུ་སྦྲང་མའི་ཚོགས་ཀུན་འདུ་ཟེར་ན་དེ་གཅིན་པ་བཏང་ཡོང་པའི་ཁ་ཐུག་ལ་ཁྱེད་རང་ས་ཆ་གང་ལ་ད་རྒྱ་གར་བལ་ཡུལ་ནང་བཞིན་ཨ་རི་ལ་ད་གཅིན་པ་བཏང་ས་ཡོད་མ་རེད། ད་ས་གང་ལ་གཅིན་པ་མ་བཏང་མ་གཏོགས་ཊི་ཀེ་ཊི་རག་གི་རེད་ད། སྔོན་མ་ངའི་ངོ་ཤེས་པ་ཅིག་ཡོད་རེད། སྔོན་མ་རེད་ད། 2000ཕལ་ཆེར་6་7་དེ་བ་རེད། ཁོ་ང་གཉིས་མོ་ཊ་བཏང་ནས་ཡོང་ཡིན། ཁོ་ཡང་ཅིག་གཏོར་བཅོས་ཚ་པོ་རུ་ཡོད་རེད། མི་གཅིག་ན་དཔེ་གཤིས་ཀ་བཟང་པོ་ཅིག་ཡག་པོ་ཡོད་རེད། གཏོར་བཅོས་ཚ་པོ་ཡོད་རེད། སྐབས་རེ་སྐབས་རེ་ཨོར་དོམ་ཚ་པོ། ཉི་མ་གཅིག་ང་གཉིས་མོ་ཊ་བཏང་ནས་ཡོང་པས་མོ་ཊ་དེ་ཟུར་དེ་བཀག་སོང་། ག་པར་འགྲོ་གི་ལབ་པས་ཏོག་ཙམ་བསྡད་ཨ་ཟེར། མར་ཐོན་ནས་འགྲོ་ཟེར། མར་གཅིག་ཐོན་འགྲོ་ཅི་ཡོང་ཉེན་མི་འདུག་ཁོང་ཚོས་སོང་ག་པར་རེ་ཞིག་འགྲོ་ཡིན་ཟེར། ཡིན་ཙམ་ཅིག་ལ་གད་མོ་ཚིག་ཚིག་ནས་ཡིན་ན་མ་ལག་པ་དེ་ལ་ཡ་ཊི་ཀེ་ཊི་ཞིག་ཁྱེར་ནས་སླེབས་སོང་། པུ་ལིས་ཊི་ཀེ་ཊི་སྤྲད་ནས། ག་རེ་བྱེད་ག་འགྲོ་ཡིན་པས་ལབ་ཡིན་པ། མོ་ཊ་ལ་ནི་ཊི་ཀེ་ཊི་སྤྲད་པ་དང་མི་ལ་ཊི་ཀེ་ཊི་སྤྲད་པ་དེ་ནི་ང་གོ་མྱོང་མེད་ད། ཊི་ཀེ་ཊི་ར་ཅན་སྤྲད་ཟེར་ནས་གད་མོ་ཚིག་ཚིག་བྱེད་ཀྱི་འདུག་ག་རེ་བྱས་ཟེར་ལབ་ད་ལབ་ཡིན། ང་ད་ཅི་གཅིན་པ་ཞེ་པོ་བྲོ་སོང་། ཡི་གེ་གཅིན་པ་བཏང་ག་འགྲོ་ཡིན་ཟེར། ཡི་གེ་འགྲོ་ནས་ཀོན་སི་ཊྲག་ཤན་ཞིག་ལ་གཅིན་པ་བཏང་བཞག་འདུག་བ། པུ་ལིས་ཡོང་པ་ག་དུས་ཏག་ཏག་རྒྱག་བཞག་འདུག་བ། ཊི་ཀེ་ཊི་དེ་ལག་པ་འཁྱེར་ནས་ཡིན་འུ་དུ་ད་གཅིན་པ་དེ་གོང་ཆེན་པོ་ཞེ་པོ་ཆགས་སོང་ཟེར། བྱས་ཙང་ཨ་རི་དང་ཡོ་རོབ་དང་དེ་བ་གཅིན་པ་ང་ཚོ་ལམ་ཁ་གང་བཏང་ཡ་ཡོད་མ་རེད། རྒྱ་གར་ད་ང་ཚོ་བཏང་གི་རེད་བ། ཏེས་ཏེས་ཟེར་བ། ཨ་འདི་ཡོད་ཀྱང་བོད་ལ་ད་གནའ་སྔ་མོ་བོད་ལ་ཡ་ལྷ་ས་ལ་ཡ་དེ་སྲང་ལམ་ཟིན་འདུག་བ། ད་དེང་སང་མི་འདུག་དེང་སང་ཡོད་མ་རེད། ད་དེང་སང་བཏང་ག་བྱས་ན་ད་ཡང་ཡ་རེད་ཤག་མ་གཏོགས་གནའ་སྔ་མོ་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་སྲང་ལམ་ཟིན་འདུག་བ། གཅིན་པ་བཏང་བྱས་གཅིན་པ་ཁོ་རང་དགུན་ཁ་འཁྱག་པ་བརྒྱབ་བྱས། དཔེ་འཁྱག་པ་བརྒྱབ་བསྡད་ཡོད་རེད་བ། ད་མི་གཅིན་པ་བཏང་རྒྱུ་རེད། ཡང་ཡིན་ན་མར་གཅིག་ཆུ་སླེབས་རྒྱུ་དེ་འདྲ་འདྲ་ཡོད་ཀྱི་རེད། སྤུ་གུ་དེ་ཚོ་འཁྱག་ཤུགས་བཏང་གི་རེད་དེ་སྒང་ལ། ང་ཚོ་འཁྱག་ཤུགས་བཏང་མྱོང་ཡོད། དེ་འདྲ་བྱས་བྱས་ད་གང་ལྟར་ཌའི་བི་ཊིས་ཟེར་ཡ་དེ་གཅིན་པ་མངར་འགྱུར་གྱི་ན་ཚ་ཟེར་ཟེར་གྱི་རེད། གཅིན་པ་མངར་འགྱུར་ལབ་ཀྱི་རེད། ཁྲག་མངར་འགྱུར་གྱི་ན་ཚ་ལབ། ཌའི་བི་ཊིས་ཟེར་ཡ་དེ་ག་རེ་ལབ་ན་གཟུགས་པོ་ནང་ལ་ཟུངས་ཁྲག་གི་ནང་ཁྲག་གི་ནང་ལ་ཡ་ཤུ་གར་གྱི་ཚད་དེ་མཐོ་པོ་སླེབས་སོང་ན་ཨ་ནི་ཌའི་བི་ཊིས་ཟེར་གྱི་ཡོད་རེད་དེ་ལ། མཁྱེན་སོང་ང་། ཌའི་བི་ཊིས། ད་ཌའི་བི་ཊིས་ལ་type1 ཌའི་བི་ཊིས་དང་type2 ཌའི་བི་ཊིས་གཉིས་ཡོད་རེད་བ། ང་ཚོ་བོད་པ་ལ་ཡོང་མང་ཆེ་type2 ཌའི་བི་ཊིས་རེད། type1དེ་ཞེ་དྲག་སེམས་ཁྲལ་གནང་དགོས་མ་རེད། type1དེ་ གལ་སྲིད་སྤུ་གུ་ཆུང་ཆུང་དེ་འདྲ་རེད་བ། སྤུ་གུ་ཆུང་ཆུང་ཡིན་ནའི་ཌའི་བི་ཊིས་འདུག་ཟེར་གྱི་འདུག་ན་ཕལ་ཆེར་ཕལ་ཆེར་ཊའིབ་1་ཡིན་པའི་གི་ད་གང་ལྟར་ཉེན་ཁ་དུ་མ་སོང་ན་90་དེ་ནས་སླེབས་ཚར་རེད། མཁྱེན་སོང་ང་། སྤུ་གུ་ཆུང་ཆུང་ཌའི་བི་ཊིས་ཡོང་དགོས་ཡ་མི་འདུག་བ་རེད་བ། ང་རང་ཚོ་དེ་འདྲ་མང་ཆེ་ལ་ཌའི་བི་ཊིས་ཡོད་དེ་ཊའིབ་2་ཌའི་བི་ཊིས་རེད། ཊའིབ་2་ཌའི་བི་ཊིས་ཟེར་ཡ་དེ་ག་འདྲ་རེད་ལབ་ཡིན་ན། ཊའིབ་2་ཌའི་བི་ཊིས་ཟེར་ཡ་དེ་ད་ཁོ་དེ་ལབ་ཀྱི་རེད་བ། མེ་ཊ་བོ་ལིག་སིན་ཌྲོམ་ལབ་ཀྱི་འདུག་བ། ང་ཚོའི་གི་ཁ་ལག་གི་འཇུ་བྱེད་ཀྱི་མ་ལག་ད་ཁོ་འཇུ་བྱེད་ཀྱི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ང་ཚོ་མེ་ཁ་ནི་ཀལ་ཌའི་ཇེ་ཤན་དང་ཁེ་མི་ཀལ་ཌའི་ཇེ་ཤན་དབྱེ་བ་གཉིས་ཡོད་པའི་ནང་ནས་ད་གང་ལྟར་ཁེ་མི་ཀལ་ཌའི་ཇེ་ཤན་ལབ་དུས་གཟུགས་པོའི་ནང་ལ་ཡ་ཁ་ལག་འཇུ་ཡག་གི་ནུས་པ་དེ་ལ་ཡ་དོ་ཕོག་ཅིག་ཕྱིན་བྱས། ཨ་ནི་གཟུགས་པོའི་གི་ཁྲག་ནང་ལ་མངར་ཆ་མང་པོ་ལྷག་བསྡད་པ་ཡིན་ན། མངར་ཆ་དེ་སྐོར་ར་བརྒྱབ་ནས་བསྡད། བེད་སྤྱོད་མ་བྱས་པ་བྱས་བསྡད་བསྡད་པ་ཡིན་ན། ཨ་ནི་དེ་ལ་ཡ་ཊའིབ་2་ཌའི་བི་ཊིས་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ང་ཚོ་གཟུགས་པོའི་ནང་ལ་ཟས་པའི་གི་མངར་ཆ་གི་རིགས་གུ་ལུ་ཀོས་ཡང་ན་ཤུ་གར། འོ་དེ་གའི་ཚང་མ་དངོས་གནས་བྱས་ན་ང་ཚོ་གཟུགས་པོའི་ཕྲ་ཕུང་ནང་ལ་ཕྱིན། ཕྲ་ཕུང་ནང་ལ་བེད་སྤྱོད་བྱས་ཨེ་ནར་ཇི་བཟོ་དགོས་ཀྱི་ཡོད་རེད། ཨེ་ནར་ཇི་ཟེར་ན་གཟུགས་པོའི་ཤུགས་ནུས་པ། ཡིན་ན་ཡང་གཟུགས་པོའི་ཁྲག་ནང་ལ་ཡོད་པའི་མངར་ཆ་དེ་གའི་ཕྲ་ཕུང་ནང་ལ་འགྲོ་མ་ཐུབ་པ་བྱས་ཁྲག་གི་ནང་ལ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཁྲག་གི་ནང་ལ་ཨ་ནི་བྷི་ལཌ་ཤུ་གར་མང་པོ་ཆགས་བཞག་ཟེར་ཡ་དེ་རེད། ད་ཁྲག་ནང་ལ་སྐོར་ར་བརྒྱབ་ཡོང་དུས་ཨ་ནི་མཁལ་མ་ལ་དཀའ་ངལ་བཟོས་ཡོང་གི་ཡོད་རེད། ཀླད་པ་ལ་དཀའ་ངལ་བཟོས་ཡོང་གི་ཡོད་རེད། མིག་ལ་དཀའ་ངལ་བཟོས་ཡོང་གི་ཡོད་རེད། ཁོས་དཀའ་ངལ་མ་བཟོས། གཟུགས་པོ་ལ་ཡ་ཤུགས་ཡོད་མ་རེད། ཕ་གིར་འགྲོ་ས་དེ་ལ་འགྲོ་ཡོད་མ་རེད་བ། ཁོ་འདུག་འཁྱམས་ནས་བསྡད་བསྡད་ཡོད་རེད་བ། རེད་བ། དེ་བྱེད་དུས་ཙམ་པ་ད་ཤུ་གར་དེ་དེ་རེད། ཤུ་གར་ན་ཚ་དང་དེ་གྲངས་གཞི་དེ་རྦད་དེ་ལོགས་ཀ་རེད། རྦད་དེ་ལོགས་ཀ་རེད། ཡིན་ན་ཡང་འདྲ་བའི་ཆ་དེ་འདྲ་ཕྲན་ཕྲན་བུ་ཡོང་སྲིད་པ་རེད། གང་ཡིན་ཟེར་ན་ཁོ་ཤུ་གར་གཟུགས་པོ་ནང་ལ་མང་པོ་བསྡད་ཡོང་པ་ཡིན་ན་ཡང་མཁལ་མ་དེ་ཚོ་འཕྲོ་བརླག་བཏང་ཡ་དང་དེ་ཚོ་བཏང་ཡོང་གི་རེད་བ། རེད་བ། གྲངས་གཞི་གིས་མཁལ་མ་འཕྲོ་བརླག་བཏང་ཡོང་གི་རེད་བ། མཁལ་མའི་ཁྲོད། འོ་དེ་འདྲས་ཅིག་ཞུ་ཡ་ཡིན། པ་སངས་སྒྲོལ་མ་ལགས་དེ་ཌའི་བི་ཊིས་སི་ཊེཇ་1་ལགས་ལོ། རེད། ད་ཌའི་བི་ཊིས་དེ་ན་ཚ་ཚང་མ་ལ་སི་ཊེཇ་བྱས་ནས་མར་བགོ་ཡ་ཡོད་རེད་བ། ད་ག་རེ་ཡིན་ན་མིན་ན་ཌའི་བི་ཊིས་དེ་ལ་ཡ་ཁོ་དེ་རེད་བ། ག་རེ་ཟ། འཇུ་བྱེད་དང་འབྲེལ་བ་ཡོད་རྒྱུ། ཁ་ལག་ཞུ་ཡ་དང་འབྲེལ་བ་ཡོད་ད་ཡིན་དུས། ད་ད་ཅི་ཞུས་པ་ནང་བཞིན་ཁ་ལག་ལ་དོ་སྣང་སྤྲད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། ཁ་ལག་ལ་དོ་སྣང་མ་སྤྲད་མི་རིགས་གཅིག་གིས་ན་སོང་དུས་ན་ཨེམ་ཆི་རྩ་ལ་ཁྲིད་སྨན་སྤྲད་སོང་དུས་ན་དྲག་འགྲོ་གི་རེད་བསམ་པའི་བསམ་བློ་ཅིག་ཡོད་རེད། དེ་རྦད་དེ་ནོར་འཁྲུལ་རེད། རྩ་དོན་ནས་ནོར་འཁྲུལ་རེད་ད། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གི་ནང་ལ་ཡ་སྨན་བཅོས་བྱེད་པའི་སྐབས་དུ་ལ་ཡ་ཟས། སྤྱོད། སྨན། དཔྱད་ཟེར་དུས་ཙམ་པ་བཞི་གསུངས་ཡོད་རེད། བཞི། བཞི་གོ་གལ་ཆེན་པོ་རེད། ཁ་ལག་དེ་ག་དུས་ཡིན་ནའི་ནོར་འཁྱོག་ཅིག་ཟས། ན་ཚ་དེ་ལ་གནོད་ཡག་ཅིག་ཟས། སྨན་དེ་ཡག་ཤོས་ཟས་པ་ཡིན་ན་སྨན་ཡག་ཤོས་དེ་ཕན་གི་མ་རེད། ཕྱོགས་གཅིག་ནས་སྨན་ཡག་པོ་དེ་ཟ་དགོས་རེད། ཕྱོགས་གཅིག་ནས་གནོད་མཁན་དེ་ཟ་དགོས་རེད། དེ་དགུ་ཐུག་ཆགས་འགྲོ་གི་རེད། དགུ་ཐུག even out ལབ་ཀྱི་འདུག་བ། འོ་ད་ཁོ་གཉིས་གཅིག་པ་ཆགས་འགྲོ་དེ་ནི། བྱས་ཙང་ཁ་ལག་དེ་སྤང་བྱ་གི་རིགས་དེ་གས་ཏག་ཏག་སྤང་། བླང་དགོས་ཡ་དེ་གས་ཏག་ཏག་བླངས། ཨ་ནི་སྨན་དེ་ཡག་པོ་ཟས། ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གས་ཡག་པོ་བསྟེན་སོང་དུས་ན་ཟླ་བ་3་དང་4་ནང་ལ་ཡ་འགྱུར་བ་འགྲོ་གི་རེད། ཌའི་བི་ཊིས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་ཟླ་བ་3་གྱི་ནང་ལ་ངས་རྣམ་པ་ཚོ་ཞུ་གི་ད་ཌའི་བི་ཊིས་ཡོད་པ་ཡིན་ན་དེ་ན་ཟླ་བ་3་རིང་ག་ཁྱེད་རང་ཁ་ལག་དེ་ཡག་པོ་ཅིག་བྱས་ནས་ཅིག་བརྟག་དཔྱད་ཞིབ་འཇུག་བྱས་ནས་ཅིག་མཆོད་དང་། ཟླ་བ་དྲུག་པ་བདུན་པ་ནང་ལ་ཡང་བསྐྱར་ཁྲག་བརྟག་དཔྱད་ཅིག་བྱས་ན་ཁྱེད་རང་འགྱུར་བ་ཞེ་པོ་ཕྱིན་ཤག་ག་རེ་བྱས་སོང་ཟེར་གི་རེད་སྨན་པས། མང་ཆེ་རེད་ད། མང་ཆེ། ད་ཁྱེད་རང་གི་ཞལ་ལག་དེ་ག་རེ་མཆོད་ཉེ་དྲོ་དྲོ་མཆོད། སྨན་ཡག་ཤོས་ག་ཚོད་མཆོད་པ་ཡིན་ན་འགྱུར་བ་ཞེ་དྲག་འགྲོ་ཐུབ་མ་རེད། ད་སྡུག་རུ་མ་འགྲོ་ཡ་ལ་ད་སྨན་གྱིས་ཕན་འགྲོ་གི་རེད་བ། རེད་བ། ད་གལ་ཆེ་ཤོས་དེ་ཁ་ལག་ལ་རེད། ཁ་ལག་བྱས། ལུས་རྩལ་ཟེར་ཡ་དེ། ཁྲག་ཤེད་ཀྱི་ན་ཚ་ཡིན་ནའི་རེད། ཌའི་བི་ཊིས་ཡིན་པ་ཡིན་ནའི་རེད། འོ་ཡ། དེ་ཚོ་གི་རིགས་ལ་ཁོ་ལེ་སི་ཊོལ་ཡིན་པ་ཡིན་ནའི་རེད། དེ་ཚོ་གི་རིགས་ལ་ཡ་གཟུགས་པོ་ལུས་རྩལ་རྩེ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ལུས་རྩལ་མ་རྩེས་པ་བྱས། ཟས། ཉལ་ནས་བསྡད། ཨ་ནི་འདི་སྒང་ལ་ཅིག་འདྲ་མ་འདྲ་ཟས། ཨ་ནི་འགུལ་སྐྱོད་ཁྱོན་ནས་མེད་པ་བསྡད་སོང་ན་ཌའི་བི་ཊིས་དང་ཁྲག་ཤེད་དང་ཚང་མ་ལ་གནོད་ཡོང་གི་རེད། ད་ཕལ་ཆེར་ཕལ་ཆེར་ང་དེ་འདྲ་ཅིག་ཡིན་ས་རེད། པ་སངས་ལྷ་མོ་ལགས། ཨ་ནི་ཁྱེད་ལ་ཡ་ད་དེ་ཏག་ཏག་ལན་ཕོག་པའི་རེ་བ་ཡོད། Thank you so much, ཨེམ་ཆི་ལགས, for your well explaining. ལགས་ལགས་ལགས་སོ། དེ་ནི་རྣམ་པ་ཚོ་ལ་ཕན་ཐོགས་ན་ད་ད་ག་རང་འགྲིག་གི་འདུག་དེ་ནི་རྣམ་པ་ཚོས་དེ་འདྲ་ངས་འདི་འདུག་བཞག་བཞག་གི་ཡིན། གལ་སྲིད་རྣམ་པ་ཚོ་ཕན་ཐོགས་ཆེན་པོ་འདུག་དགོངས་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཤེར་གནང་ཤོག་རོགས་གནང་། ངས་ཤེར་བྱས་རྗེས་འདི་ངས་ཅིག་ཚོང་རྒྱག་ཡ་རེད་པ། དེ་འདྲ་དེ་འདྲའི་དམིགས་ཡུལ་རྩ་བ་ཉིད་ནས་མེད། ད་ངས་འདི་དུས་ཚོད་ཞིག་བཏང་གི་ཡོད་རེད། འདི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡིན་ན་ང་རང་ཉིད་ནས་ཚོགས་བསོད་ནམས་བསགས་ཡ་རེད། ད་ག་ནང་བཞིན་ང་རང་སྦྱངས་པའི་ཡོན་ཏན་འདི་མི་གཞན་པ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། དེ་བྱས་དུས་ཨ་ནི་རྣམ་པ་ཚོ་ཤེར་གང་མང་མང་གཏང་རོགས་གནང་ཟེར་ནས་ཞུ་ཡ་གཅིག་བྱས། ཨ་ནི་རྣམ་པ་ཚོ་ད་མང་པོ་ཅིག་དེ་འདྲ་གསན་དང་གསན་བཞིན་པ་རེད་པ། མང་པོ་ཅིག་འདི་མཚམས་བཞག་ཚར་བའི་རྗེས་ལ་རི་ཀོར་ཌིང་དེ་གསན་འགྲོ་གི་རེད་པ། དྲི་བ་ཡོད་པ་ཡིན་ན་ཀོ་མེན་ནང་ལ་བཞག་བཞག་རོགས་གནང་། ནེག་སི་ཊི་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ཡང་ངས་དེའི་ནང་ལ་ཀོ་མེན་ནང་ལ་ལྟ་གི་ལྟ་གི་བྱས། ཨ་ནི་ཀོ་མེན་དེའི་ནང་ལ་ལྟ་ནས་ཨ་ནི་ཡང་ལན་རྒྱག་གི་རྒྱག་གི་བྱས་དེ་བྱས་བཞག་གི་ཡིན། འོ་དེ་འདྲ་བྱས་རྣམ་པ་ཚོ་ཞུ་ཡ་ཡིན། དེ་ནས། ད་ཕལ་ཆེར་ཕལ་ཆེར་དེ་འདྲ་ཞིག་རེད་ཤག་ཨ་ནི་དེ་ནས་རྣམ་པ་ཚོ་མང་ཁ་ཤས་ཅིག་གིས་དེ་འདྲ་ང་ཁ་སང་ཁ་ཉིན་མི་མང་པོ་ཞིག་ཐུག་ཡོང་དུས་ལམ་ཁ་ལ་ཐུག་ཡོང་དུས་མི་མང་པོ་ཞིག་ངོ་ཤེས་ཀྱི་རེད་པ། ད་ང་དེ་ཚོ་སྐད་ཆ་བཤད་བསྡད་དགོས་རེད་པ། ངས་མ་ནས་ངོ་ཤེས་དུས་ཨེམ་ཆི་ལགས་དཔེ་མ་སྲིད་པའི་ཡག་པོ་བཤད་ཀྱི་འདུག་འཕྲོད་བསྟེན་ཐོག་ལ་དཔེ་ཕན་ཐོགས་ཆེན་པོ་འདུག་མུ་མཐུད་ནས་གསུང་རོགས་གནང་། ཡིན་ན་ཡང་ད་ཁྱེད་རང་ལ་ཡང་འབྲེལ་བ་བྱེད་དགོས་ཟེར་ན་འབྲེལ་བ་བྱེད་ས་མི་འདུག་འདི་ག་ས་མེ་སེན་ཇར་ནང་ལ་ལན་ཁྱོན་ནས་རྒྱག་གི་མི་འདུག་ཟེར་ནས་ཟེར་གྱི་འདུག་བྱས་ཙང་ངས་དེ་འདྲ་འདི་གི་ང་ཡི་གི་སྐུ་ཉིད་ཁང་གི་ཁ་པར་ཨང་གྲངས་དང་ཁ་བྱང་དེ་འདི་ནང་གཅིག་བཏང་བཞག་གི། རྣམ་པ་ཚོས་དེ་སི་ཀྲིན་ཤོཊ་ཞིག་གནང་བཞག་ན་འགྲིག་གི་རེད། སི་ཀྲིན་ཤོཊ་གནང་མཁྱེན་གྱི་མེད་ན་ཁ་པར་ཨང་གྲངས་དེ་གནང་བཞག་ན་འགྲིག་གི་རེད་པ། ཞུས་བཞག་ན་འགྲིག་གི་འདུག་པ། འོ་འདི། འདི་བར་ཀོཌ་འདི་སྐེན་གནང་བཞག་ནའི་འགྲིག་གི་རེད། བར་ཀོཌ་ང་ཚོ་འདི་ནིའུ་ཡོག་ཇེག་སན་ཧའིཊ་སི་ཡོད་རེད་པ། ཇེག་སན་ཧའིཊ་བྱས་ཨ་ནི་ཁ་བྱང་དེ་འདུག་པ། དེ་འདྲ་ཧི་མ་ལ་ཡ་དཔེ་མཛོད་ཁང་དང་ད་ནང་ད་དེ་འདྲ་མང་པོ་ཅིག་ཡོད་པ། དེ་དེའི་འཁྲིས་དེ་ལ་ཡ་ཡོད་རེད། ང་ཚོ་དེ་བོད་ཀྱི་བོད་སྨན་ཁང་། ཨ་ནི་རྣམ་པ་ཚོ་གུ་གལ་སྒང་ལ་གཟིགས་པ་ཡིན་ནའི་ཡོད་རེད། གུ་གལ་སྒང་ལ་Tibetan Healing Center ཟེར་ནས་ཡང་ན་ཀུ་ཉེ་Tibetan Healing Center སྐྱོན་ནའི་འགྲིག་རེད། KUNYE ཀུ་ཉེ་Tibetan Healing Center སྐྱོན་གུ་གལ་སྒང་ལ་གཟིགས་པ་ཡིན་ན་ཨིན་ཕོར་མེ་ཤན་ཆ་ཚང་གུ་གལ་སྒང་ལ་ཡོད་རེད། ཡང་ད་ག་རང་ནས་ཁ་ཐུག་སྐེན་གནང་ནའི་འགྲིག་གི་རེད། འོ་དེ་འདྲའི་ཅིག་ཞུས་པ་དང་མཉམ་དུ། དེ་ནས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ཨ་ནི་གལ་ཆེ་ཤོས་གཅིག་དེ་ད་དེ་འདྲ་བོད་དང་ནེ་པཱལ་གྱི་ས་མཚམས་ལ་ཡ་ང་ཚོ་ཆུ་ལོག་གི་འཇིགས་པ་ཆེན་པོ་ཞེ་པོ་བྱུང་ཤག་དཔེ་གཅིག་ད་དེ་ཚོ་AI བཟོས་ཤིང་གི་མེད་ན་ནི་དཔེ་མ་སྲིད་པའི་ཞེད་སྣང་ཚ་པོ་དེ་འདྲ་བྱུང་ཤག་ཨ་ནི་དེ་དག་ཐམས་ཅད་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་། དེ་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པ་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ནེ་པ་ལི་མི་མང་པོ་ཅིག་སྙིང་རྗེ་ད་ཉམ་ཐག་རེད་པ། གྲོང་གསེབ་ཆགས་ད་དེ་འདྲ་རེད་འདུག་པ། ཉམ་ཐག་པ་དེ་འདྲ་ལ་ཡ་དེ་དཀའ་ངལ་མང་པོ་བྱུང་དུས་དེ་དག་ཐམས་ཅད་ལ་ཡ་གསོལ་བ་སྨོན་ལམ་གནང་རོགས་སྐྱོན་རོགས་གནང་། ཨ་ནི་བོད་པ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ད་དེ་ངས་ནམ་རྒྱུན་ངའི་མན་ཏྲ་དེ་རེད། མན་ཏྲ་ཟེར་བ་ངའི་སྔགས་དེ་གཟུངས་སྔགས་དེ། མི་ཟུ་ཡིན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཀྱེ་ར་ཁ་ཆེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ། ངས་བོད་རིགས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། ད་ག་དུས་ཡིན་ནའི་ཞུ་བསྡད་དགོས་རེད། ད་ལྟ་ཡིན་ནའི་ད་ག་རང་ཡིན། ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དཔེ་ཡག་པོ་བྱུང་སོང་། སླར་ཡང་གཅིག་ཞུ་ཡ་ཡིན་ད། ད་ད་ལོ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་དེ་གི་ཁ་སོ་རེད། ད་ག་གནས་སྟངས་དེའི་ཐོག་ནས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དཔེ་ཡག་པོ་བྱུང་སོང་། ང་ཚོ་ས་གནས་ནིའུ་ཡོག་དེ་ཟིང་ཚ་ཤོས་ཅིག་རེད་དེ། དཔེ་མ་སྲིད་པའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡག་པོ་ཞེ་པོ་ཅིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ང་ཚོ་ཚང་མས་མིག་དེ་ཡར་གདངས། ཨམ་ཅོག་དེ་ཡར་དེ་གདངས་ནས་བསྡད་ནས་རྡོག་རྩ་གཅིག་སྒྲིལ་གཏོར་མཁན་དེ་འདྲ་འདུག་ན་དེ་ཡིན་གཅིག་མིན་གཅིག་རྟགས་ཡག་པོ་སྐྱོན་རོགས་གནང་། ཡང་སྐབས་རེ་སྐབས་རེ་ཡག་པོ་ཡོང་པའི་ཁ་ཐུག་ལ་ཡང་གཅིག་གཉིས་ཀྱིས་གཏོར་ཡག་འབད་བརྩོན་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ག་ནས་ཡིན་ནའི་ཡོང་གི་འདུག་རེད་བ། ངས་ཕྱོགས་གཅིག་ལ་རྩ་བ་ཉིད་ནས་ཞུ་གི་མེད། ད་ཕྱོགས་གཅིག་ལ་རྩ་བ་ཉིད་ནས་ཞུ་གི་མེད། ངས་ག་དུས་ཡིན་ནའི་ཟེར། ལག་པ་འདུག་སེ་རྡོག་པ་རྒྱག་ལ་གཉིས་དགོས་རེད་མ་གཏོགས་གཅིག་གིས་ཁྱོན་ནས་རྡོག་པ་རྒྱག་གི་མ་རེད། གཅིག་ཁྱེད་རང་གཡུག་བསྡད་པ་ཡིན་ན་ཨ་ནི་བའི་བའི་ཟེར་བ་དང་གཅིག་པ་རེད། ལྡོག་པ་ཡོད་མ་རེད། ལྡོག་པ་ཟེར་ན་འདི་ལ་ལྡོག་པ་ཟེར་གི་རེད་བ། གཉིས་མེད་ན་ཨ་ནི་ཁྱེད་རང་འདི་འདྲ་བྱེད་ཀྱི་འདུག་ན་ཡང་ན་བའི་བའི་ཟེར་གི་རེད། ཡང་ན་མེད་ན་ཚ་བ་ཚིག་ནས་འདི་བྱེད་ཀྱི་ཡོད་རེད། འདི་གཅིག་སླེབས་སོང་ན་ཨ་ནི་འདི་དྲག་དྲག་གི་རེད་བ། འོ་དེ་ནང་བཞིན་ཡིན་དུས་ཙམ་པ་ང་ཚོ་འདི་བ་ད་གཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བོད་རིགས་ཚང་མ། ངས་ནམ་ཞག་རྒྱུན་ལྡན་ཞུ་གི་ཡོད། བོད་རིགས་འདི་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་བྱེད་རང་བྱེད་རེད་ད། ད་སྔས་མ་ནས་ངས་གནང་རོགས་གྱིས་རྐྱང་རྐྱང་ཟེར་གི་ཡོད་རེད་བ། སྔས་མ་ནས་2019རྩ་ནས་འགོ་བཙུགས་ནས་ག་དུས་སྐད་ཆ་བཤད་པ་ཡིན་ནའི་ལབ་ཀྱི་ཡོད། ཡང་ཁ་ཤས་ཀྱིས་བྱེད་ཀྱི་མ་རེད་ཟེར་གི་འདུག་མ་བྱེད་ན་འགྲོ་ས་ཡོད་མ་རེད། དྲང་པོ་ཞུས་ན། མ་བྱེད་རང་བྱེད་རེད། མ་བྱེད་རང་བྱེད་རེད། གང་ཡིན་ཟེར་ན་དེ་ལས་ལྷག་ག་ཅིག་འགྲོ་ས་ཡོད་མ་རེད་ད། མ་བྱེད་ན་འགྲོ་ས་ཅིག་ཡོད་མ་རེད་ད། དྲང་པོ་ཞུས་ན་བསམ་བློ་ཡག་པོ་བཏང་ཤེས་མཁན་ཅིག་ཡིན་ན་མ་བྱེད་ན་འགྲོ་ས་ཅིག་ཡོད་མ་རེད། ད་བོད་ལ་བསམ་བློ་བཏང་གི་ཡོད་ན། བོད་མི་རིགས་ལ་བསམ་བློ་བཏང་གི་ཡོད་ན། བོད་པའི་ཆོས་དང་རིག་གཞུང་བསམ་བློ་བཏང་གི་ཡོད་ན། མཐུན་སྒྲིལ་མ་བྱས་ན་འགྲོ་ས་ཡོད་མ་རེད་ད། དེ་འགྲོ་ས་མེད་པ་དེ་ང་ཚོ་གི་ཁ་སོ་རེད། དེ་ཁ་སོ་རེད། དེ་ལབ་ཀྱི་འདུག་ང་ཚོ་ལ་ཨོབ་ཤན་ལབ་ཀྱི་འདུག་ཨིན་ཇི་ན་ཨོབ་ཤན་ཡོད་མ་རེད། ཨོབ་ཤན་ཡོད་མ་རེད། དེ་ཨོབ་ཤན་མེད་པ་དེ་མཁྱེན་དགོས་རེད། དབུ་མ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ཆོལ་ཁ་ཆོས་ལུགས་ཡིན་མིན་ཁ་ནས་ང་ཚོ་བོད་རིགས་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་བྱས་པ་འགྲོ་ས་ཅིག་ཁྱོན་ནས་ཡོད་མ་རེད་ད། དེ་མེད་པ་དེ་ཡིན་གཅིག་མིན་གཅིག་ར་འཕྲོད་དགོས་རེད་ད། སྐད་ཆ་སྡུག་པ་ཅིག་བཤད་ན་འགྲོ་ས་ཡོད་མ་རེད། འགྲོ་ས་ཡོད་མདོག་མདོག་མང་པོ་བྱེད་ཀྱི་འདུག་བ། ཞེ་པོ་ག་ཚ་ལ་ཆུ་བརྒྱ་ཅིག་བྱེད་ས་ཡོད་མ་རེད། ལོ་ག་ཚོད་རེད། 50 60རེད། དེ་གི་ནང་ལ་ད་ང་ཚོ་འདྲ་མ་འདྲ་མང་པོ་ཞེ་པོ་བྱུང་ར། བྱེད་ས་ཡོད་མ་རེད། ངས་ཐག་བཅད་ནས་ཞུ་ཐུབ་ཀྱི་རེད། དཀོན་མཆོག་གསུམ། ཐག་བཅད་ནས། རྡོག་རྩ་གཅིག་སྒྲིལ་མ་བྱས་པར་འགྲོ་ས་ཟེར་མཁན་སུ་གཅིག་ལ་ཡོད་མ་རེད་ད། ཡོད་མ་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་གལ། རྡོག་རྩ་གཅིག་སྒྲིལ་བྱས་སུ་འདུག་ན། ང་ཚོ་སྐྱིད་ན་ཡང་མཉམ་སྐྱིད། སྡུག་ན་ཡང་མཉམ་སྡུག་ཟེར་ནས་འགྲོ་གི་ཡིན་ཟེར་ན། ཨ་ནི་དོན་དང་ལྡན་པའི་སྐྱིད་པོ་ཅིག་ཡོང་གི་རེད། ཁ་ཚུགས་རེད། འགྲོ་ས་ཅིག་ཡོད་རེད། འགྲོ་ས་ཅིག་ཡོད་རེད། ངས་ནམ་རྒྱུན་ཞུ་གི་འདུག་ཨོ་ང་རང་བོད་རིགས་སྤུན་ཟླ་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་བྱས་འགྲོ་ས་ཁོ་རང་ཡོད་མ་ད། དེ་ཤེས་པ་དགོས་རེད་ད། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། མི་རིགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། འོ་ད་ག་ནས་བསམ་བཏང་ནས་འགྲོ་ས་ཡོད་མ་རེད། འགྲོ་ས་མེད་པ་དེ་ཤེས་པ་དགོས་རེད། ཁ་ཤས་ཀྱིས་དེ་ཤེས་ཀྱི་མི་འདུག་བ། ཞེ་པོ་ཅིག་བྱེད་རྒྱུ་ཡོད་མདོག་མདོག་བྱས་ནས་བྱས་ཡོང་གི་འདུག་བ། རེད་བ། བྱེད་ཡག་ཁོ་རང་ཡོད་མ་རེད། དཔག་ཡག་ཡོད་མ་རེད། ང་ཚོ་གི་ཁ་གཏད་དེ་དཔེ་ཆེན་པོ་དེ་འདྲ་ཅིག་བསྡད་ཡོད་རེད། ག་འདྲས་དཔག་ཡག་ཡོད་རེད་ཡ། བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་ཉི་མ་གཅིག་རྒྱ་ནག་གཞུང་གིས་སྐད་ཆ་བཤད་ག་ཤོག་དབུ་མ་ཡིན་ན་རེད། རང་བཙན་ཡིན་ན་རེད། རྒྱ་ཕྱོགས་སྒང་ལ་ཤོག་ཟེར་ལབ་སོང་ན། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས། ཐུན་མོང་གི་ངོས་ལེན་ཡོད་པའི་གི་མི་ཡིན་ན་རེད། གཞུང་ཡིན་ན་རེད། ཚོགས་པ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། དེ་འདྲ་ཅིག་འགྲོ་དགོས་ཀྱི་རེད། དེ་འདྲ་ཅིག་མ་འགྲོ་ན་ཁྱེད་རང་གཅིག་པོ་ཕྱིན་སོང་ན་སུས་ངོས་ལེན་བྱེད་ཀྱི་རེད། བོད་མི་ས་ཡ་དྲུག་གིས་ངོས་ལེན་བྱེད་ཀྱི་མ་རེད་བ། དང་པོ་ང་གཅིག་པོ་ཕྱིན་སོང་ན་སུས་ངོས་ལེན་བྱེད་ཀྱི་རེད། བྱེད་ཀྱི་མ་རེད་བ། དེ་ངས་ག་དུས་ཡིན་ནའི་ཟེར་གྱི་ཡོད་ད། ཆོས་བརྒྱུད་ནང་ནས་ཆ་བཞག་ན་དགེ་ལུགས་པ་གཅིག་པོ་ཕྱིན་སོང་ན་ས་སྐྱ་རྙིང་མ་བཀའ་བརྒྱུད་དེ་གས་ང་ཚོ་ངོས་ལེན་མེད་ད། དེ་ཁྱོད་རང་ཚོའི་རེད་ཟེར་གྱི་རེད། ས་སྐྱ་རྙིང་མ་གཅིག་ཕྱིན་སོང་ན་བཀའ་བརྒྱུད་དགེ་ལུགས་གཉིས་དེ་ངོས་ལེན་མེད་ད་ཟེར་གྱི་རེད། ད་ག་ནང་བཞིན་ཁ་སུ་རེད། རྙིང་མ་གཅིག་པོ་གཅིག་ཕྱིན་སོང་ན་གཞན་པ་དེ་གས་ངོས་ལེན་མེད་ད་ཟེར་གྱི་རེད། ཆོལ་ཁ་ནང་ནས་མདོ་སྟོད་གཅིག་པོ་ཕྱིན་སོང་ན་དབུས་གཙང་དང་མདོ་སྨད་ཀྱིས་དེ་ང་ཚོ་ངོས་ལེན་མཁན་མེད་ད་ཟེར་གྱི་རེད། ཁྱེད་རང་ཚོའི་རེད་ད་ཟེར་གྱི་རེད། དབུས་གཙང་གཅིག་པོ་ཕྱིན་སོང་ན་མདོ་སྟོད་སྨད་ཀྱིས་ངོས་ལེན་མེད་ད་ཟེར་གྱི་རེད། དེ་ཁྱེད་རང་ཚོའི་སྐད་ཆ་རེད་ཟེར། ང་ཚོའི་སྐད་ཆ་མེད་ད། དེ་འདྲ་ང་ཚོ་གི་ བོད་དོན་འཐབ་རྩོད་ཟེར་ཡ་དང་བོད་མི་རིགས་ཀྱི་བདེ་སྡུག་ཟེར་ཡ་དེ་བོད་ཀྱི་ཆེད་དུ་རྩོད་ཀྱི་ཡོད་རེད་པ། བོད་མི་རིགས་ཀྱི་ཆེད་དུ་ལབ་ཀྱི་ཡོད་རེད་པ། སྐད་ཆ་ཁོ་རང་ཁ་ནས། ཡ་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། བོད་ཀྱི་བདེན་དོན་འཐབ་རྩོད། བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་ཟེར་གྱི་འདུག་ག་སྐད་ཆ་ཁོ་རང་ཁ་ནས། ཡ། ད་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་དང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་རྩོད་ཀྱི་ཡིན་ན། བོད་མི་རིགས་ཟེར་ཡ་དེ་སུ་ལ་ཟེར་གྱི་འདུག་ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པ་ཐམས་ཅད་ལ་ཡང་བོད་མི་རིགས་ཟེར་ཡ་དེ་ཟེར་གྱི་ཡོད་རེད་མ་གཏོགས། དེའི་ནང་དེ་བྱེ་བྲག་པ་གཅིག་ལ་ཡང་བོད་མི་རིགས་ཟེར། གཞན་པ་དེ་གས་བོད་མི་རིགས་མ་རེད་ཟེར་ནས་སུ་གཅིག་གིས་གསུང་ཐུབ་ཀྱི་ཡོད་པས། ཡོད་མ་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་མཐའ་མ་དེ་ལ། མཐའ་མ་དེ་ལ་ཡང་ད་ང་ཚོ་བོད་དོན་བདེན་མཐའ་གསལ་གྱི་ཡོད་ན་ག་འདྲ་གསལ་གྱི་ཡོད་ན། གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསལ་པོ་གསུངས་ཡོད་རེད། མཐའ་མའི་ཐག་གཅོད་དེ་བོད་མི་རིགས་ཀྱིས་བྱེད་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་གིས་དེ་གསུངས་ཡོད་རེད་ད། མཐའ་མའི་ཐག་གཅོད་དེ་བོད་མི་རིགས་རང་གིས་བྱེད་ཀྱི་རེད་ད། འདི་གསལ་པོ་ཞེ་པོ་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐག་བཅད་ཐུབ་ཀྱི་མེད་ན། ཨ་ནི་ང་ཚོ་འདྲ་བོ་ཅིག་གིས་ད་ང་བྱེད་ཀྱི་ཡིན་ཁོ་བྱེད་ཀྱི་ཡིན་སུས་བྱེད་ཐུབ་ཀྱི་རེད་ཡ། ཡིན་གཅིག་མིན་གཅིག་དེ་བསམ་བློ་བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་ད། མཐའ་མའི་ཐག་གཅོད་དེ་བོད་མི་རིགས་བྱེད་ཀྱི་རེད་མ་གཏོགས་ངས་ཐག་གཅོད་བྱེད་ཀྱི་མ་རེད་ད། བཀའ་སློབ་མང་པོའི་ནང་ལ་གསུངས་ཡོད་རེད། དེ་གནད་འགག་ཡོད་རེད་བཀའ་མོལ་དེ་ལ། མཁྱེན་སོང་ང་། བྱས་ཙང་བོད་མི་རིགས་ཀྱི་བདེན་དོན་དང་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་དང་ཡུལ་སྲོལ། བོད་ཟེར་དུས་ཁོ་རང་ག་པར་ཟེར་གྱི་འདུག་ད། མདོ་དབུས་ཁམས་གསུམ་བོད་ཆོལ་ཁ་གསུམ། རེད་པ། སྟོད་མངའ་རིས་སྐོར་གསུམ་ནས་སྨད་མདོ་ཁམས་སྒང་དྲུག་རེད་པ། སྟོད་ག་རེ་ཟ་དེ་ཟེར་གྱི་རེད། སྟོད་མངའ་རིས་སྐོར་གསུམ་ནས་སྨད་སོག་ལ་རྒྱལ་མོ་བར་དུ། མ་རེད། སྟོད་མངའ་རིས་སྐོར་གསུམ་ནས་སྨད་སོག་ལ་རྒྱལ་མོ་བར་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བྱས། སྨད་སོག་ལ་རྒྱལ་མོ་ནས་ཨ་ནི་བི་ག་ལ་ཡ་རྒྱ་ཡི་མཆོད་རྟེན་དཀར་པོ་བར་དུ་ཨ་ནི་མདོ་སྨད། མདོ་སྟོད་སྨད་གཉིས་ཀྱི་དེ་བྱས་ཟེར་གྱི་རེད་པ། རེད་པ། དེ་བྱས་དུས་ཙམ་པ་འདི་གས་ལ་ཡ་ད་བོད་ཟེར་གྱི་ཡོད་རེད་ད། ད་བོད་ཀྱི་བདེན་དོན་འཐབ་རྩོད་ཟེར་ཡ་ད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་ད། བོད་ཀྱི་མ་འོངས་པའི་གཅིག་གཅིག་ཟེར་ཡ་ད། འོ་དེ་ལ་ཟེར་གྱི་ཡོད་རེད་ད། དེ་མིན་པ་ཡིན་ན་དེ་དུམ་བུ་ཕྱེད་ཀ་གཅིག་དང་གཅིག་གཅིག་གཉིས་དང་གཅིག་ཆོས་བརྒྱུད་བྱེ་བྲག་པ་གཅིག་དང་ཆོལ་ཁ་བྱེ་བྲག་པ་གཅིག་དང་ཚོགས་པ་བྱེ་བྲག་པ་གཅིག་དང་ཆབ་སྲིད་པ་བྱེ་བྲག་པ་གཅིག་ལ་ཡ། བོད་ཀྱི་སྐད་ཆ་བཤད་ཡག་གི་དབང་ཆ་ཁོ་རང་བསྡད་ཡོད་མ་རེད། ཚང་མ་ཨིན་ཀླུ་སིབ། ཚང་མ་མཉམ་དུ་མེད་ན། བྱེ་བྲག་པ་གཅིག་ལ་དེ་དབང་ཆ་སྐད་ཆ་བཤད་ཡག་དབང་ཆ་ཁོ་རང་ཡོད་མ་རེད་ད། དེ་བོད་ཀྱི་དེ་ཟེར་ཡག་དེ་ཡོད་མ་རེད་ད། དེ་ན་ང་ཚོ་དེ་ཟེར་དགོས་རེད། ང་ཚོ་དབུས་བཙན་བྱོལ་ལ་ཡོད་པའི་གི་གཞུང་དེ་ང་ཚོ་གི་ད་གང་ལྟར་བོད་མི་གི་མངོན་འདོད་མཚོན་པའི་གི་ད་གཞུང་དེ་ཡིན་ཟེར་ཡག་དེ་གང་ཡིན་ཟེར་མིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་དབུས་མིའི་སྒྲིག་འཛུགས་དེ་ལ་ཡང་ད་བོད་པ་ཚང་མས་གི་དེ་ལ་ཡང་ཁ་སོ་རེད་ད་གང་ལྟར་ཆ་འཇོག་བྱེད་ཀྱི་ཡོད་ཙང་འདི་ལབ་ཀྱི་ཡོད་རེད་བ། ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་དེ་ཡ་དེ་གཞན་པ་ལ་ང་ཚོ་ངོས་འཛིན་མེད་ཟེར། དེ་ཚོ་གནད་འགག་མང་པོ་ཞེ་པོ་ཅིག་མང་པོ་ཤེས་ཀྱི་མི་འདུག་ད་ད་ག་ཚོད་བཙན་བྱོལ་ནང་ལ་ཡ་ད་ག་ཚོད་ཚོད་ལ་མ་ཚོད་ལ་ཅིག་ཟིང་རྒྱབ་དེ་ཡ་ད་ཨ་ནི་ཁ་ཤས་ཅིག་གི་ད་སྙིང་རྗེ་ཚོད་ཀྱི་ཡོད་མ་རེད། ད་ད་ག་ཚོད་འགྲོ་དེ་ཡ་ད་ཡ་ག་རེ་ཟ་ས་སྐྱ་ལེགས་བཤད་རེ་གཅིག་ནས་ཁྱི་རྒན་ཀུ་ཅོ་འདོན་པ་ལ་རྒྱུ་མཚན་མེད་པར་གཞན་དག་རྒྱུགས། ཁ་ཤས་ཅིག་གིས་གཅིག་གཅིག་གཅིག་རེད་ཟེར་འདུག་ང་དེའི་རྐུབ་ལ་ཁ་ཤས་ཅིག་ཡ་ཡ་ཡ་ཏིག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 ་རྒྱུགས། ཁ་ཤས་ཅིག་ཨ་མ་རེད་ད་ཕ་གི་གཅིག་གཅིག་རེད་ཟེར་དེའི་རྐུབ་ལ་ཏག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 ་ཕར་རྒྱུགས་མ་གཏོགས། བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་ན། བོད་ཀྱི་བདེན་དོན་འཐབ་རྩོད་བྱེད་དགོས་ཀྱི་ཡོད་ན། བོད་པས་རྩོད་དགོས་ཀྱི་རེད། བོད་པས་རྩོད་དགོས། བོད་པ་ཟེར་ལབ་ཡོང་དུས་སུ་ལ་ཟེར་གྱི་རེད་ད། འདི་ངོས་འཛིན་བྱེད་དགོས་རེད་དང་པོ། རེད་བ། བོད་པ་ཟེར་ལབ་ཡོང་དུས་ཙམ་པ། བོད་ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པ་འདི་དག་ཐམས་ཅད་ལ་ཡང་བོད་པ་ཟེར་ཡ་དེ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ད་འདི་གས་ཀྱི་བདེན་དོན་འཐབ་རྩོད་ཡིན་དུས་ཙམ་པ་མ་གཏོགས་དེ་བྱེ་བྲག་པ་གཅིག་གི་བདེན་དོན་འཐབ་རྩོད་བྱེད་དགོས་མ་རེད་བ་ང་ཚོས། དེ་བྱེད་དུས་ཙམ་པ་ང་ཚོ་ག་ཡིན་ཟེར་ན། རྣམ་པ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་ཅིག་ཆོལ་ཁའི་གི་སྐད་ཆ་བཤད་བསྡད་ཀྱི་རེད། ཆོས་བརྒྱུད་ཀྱི་སྐད་ཆ་བཤད་བསྡད་ཀྱི་རེད། ཆབ་སྲིད་ཀྱི་སྐད་ཆ་གཡས་ཕྱོགས་དང་གཡོན་ཕྱོགས་བཤད་རྩ་བ་ཉིད་ནས་མ་ཟིན། དེ་སོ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 ་གི་སྒེར་རང་གི་ཁེ་ཕན་གྱི་ཆེད་དུ་མ་གཏོགས་བོད་ཀྱི་བདེན་དོན་འཐབ་རྩོད་མ་རེད། བོད་པའི་ཆེད་དུ་མ་རེད། བོད་མི་རིགས་ཀྱི་ཆེད་དུ་མ་རེད། བོད་མི་རིགས་ཀྱི་ཆེད་དུ་ད་དུང་འདི་གནོད་ཀྱི་ཡོད་རེད། བོད་མི་རིགས་ལ་འདི་གནོད་ཀྱི་ཡོད་རེད། འཐོར་བཤིག་འགྲོ་སོང་དུས་ན་གནོད་ཀྱི་ཡོད་རེད། ད་མཐུན་སྒྲིལ་མེད་པ་ཆགས་སོང་དུས་ན་གནོད་ཀྱི་ཡོད་རེད། རྡོག་རྩ་གཅིག་ཏུ་སྒྲིལ་མ་ཐུབ་ན་ནུས་པ་མེད་པ་ཆགས་ཀྱི་ཡོད་རེད། འདི་དགྲ་གི་ལག་ལེན་བསྟར་ཡག་གི་སྲིད་བྱུས་ཅིག་ཆགས་འགྲོ་གི་ཡོད་རེད། དུམ་བུར་བཏང་ནས་དབང་བསྒྱུར་བྱེད་པ་ཟེར་ཡ་ཚོ་བོད་སྐད་ནང་རེད་བ། རེད་བ། དུམ་བུར་བཏང་ནས་དབང་བསྒྱུར་བྱེད་པ། རེད་བ། དུམ་བུར་བཏང་ནས་དབང་བསྒྱུར་བྱེད་པ་ཟེར་ལབ་ཡོད་དུས་ཙམ་པ་ནང་ལོགས་དེ་དུམ་བུ་བཏང་ནས་དབྱེ་བ་བཟོས་ཕ། ཁོ་ལས་སླ་པོ་ཞིག་ཡོད་རེད་བ། འདིའི་དུམ་བུ་གཅིག་བྱེད་ཕ་གཅིག་བྱེད། འདིའི་དུམ་བུ་གཅིག་བྱེད། འདིའི་དུམ་བུ་གཅིག་བྱེད། དུམ་བུ་ཁ་ཤས་ཤིག་བཏང་སོང་ན་ཨ་ནི་སྔོན་ལ་འདི་མནན་བཞག་གི་རེད་ད་མ། ཨ་ནི་ད་དུང་འདི་གས་ཀྱི་ད་དཔེ་ཡག་པོ་བྱུང་སོང་བསམ་བསམ་བྱེད། འདི་མནན། དེ་ནས་འདི་མནན། དེ་ནས་འདི་མནན། དེབ་གཅིག་ལ་མནན་ཡག་ལ་དཀའ་ལས་ཁག་པོ་ཡོད་རེད་བ། ག་རེ་ཡིན་ན་དུམ་བུར་བཏང་ནས་དབང་བསྒྱུར་བྱེད་པ་ཟེར། དེ་དགྲ་གི་ཐབས་ཤེས་བཏང་ཡག་གི་ལམ་ཁ་འདི་རེད། བྱས་ཙང་ང་ཚོས་དུས་ནམ་ཡང་དུམ་བུ་བཟོ་རྒྱུ་ཡོད་མ་རེད། དུམ་བུ་བཟོས་པ་ཡིན་ན། དུམ་བུ་བཟོས་ནས་རྩོད་པ་དང་དུམ་བུ་བཟོས་ནས་སྐད་ཆ་བཤད་པ་ཡིན་ན། ཁྱེད་རང་གི་བདེན་དོན་འཐབ་རྩོད་དེ་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་མ་རེད། བོད་རྒྱལ་ཁབ་ཀྱི་བདེན་དོན་འཐབ་རྩོད་མ་རེད། བོད་ཀྱི་ཆོས་དང་རིག་གཞུང་གི་བདེན་དོན་འཐབ་རྩོད་མ་རེད། གཞིས་ལུས་བོད་རིགས་སྤུན་ཟླ་གི་མངོན་འདོད་མ་རེད། དེ་མིན་པ་དེ་གསལ་པོ་ཤེས་དགོས་རེད། དེ་བྱེ་བྲག་པ་ག་རེ་ཞིག་རྩོད་ཀྱི་ཡོད་ན། མི་སྒེར་གཅིག་གི་ཐོབ་ཐང་རྩོད་ཀྱི་ཡོད་ན་རེད། རྐུབ་བཀྱག་རྩོད་ཀྱི་ཡོད་ན་རེད། ཚོགས་པ་བྱེ་བྲག་གཅིག་གི་ཁེ་ཕན་དང་ཐོབ་ཐང་རྩོད་ཀྱི་ཡོད་ན་རེད། ཡང་ན་མིན་ན་ཆོལ་ཁ་བྱེ་བྲག་གཅིག་གི་ཐོབ་ཐང་རྩོད་ཀྱི་ཡོད་ན། ཆོས་བརྒྱུད་བྱེ་བྲག་གཅིག་དེ་བྱེ་བྲག་པ་རང་རེད། ད་བྱེ་བྲག་པ་རང་རེད། བོད་སྤྱི་པའི་རྩ་དོན་སྒང་ལ་ནུས་པ་མ་སྤུངས་པ་ཡིན་ན་དེ་བྱེ་བྲག་པ་རང་རེད། སྤྱི་པའི་རྩ་དོན་སྒང་ལ་སྤུངས་དགོས་ཀྱི་ཡོད་ན། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་མཉམ་དུ་ཡོང་དགོས་ཀྱི་ཡོད་རེད་མ་གཏོགས། སྤྱི་པའི་རྩ་དོན་སྒང་ལ་ངས་ནུས་པ་སྤུངས་ཀྱི་ཡིན། ཁྱོད་རང་ཕར་རྒྱུགས། ཁྱོད་རང་སྤུངས་མི་དགོས་ཟེར་ལབ་ན་ཏག་ཏག་བསྡད་ཀྱི་མ་རེད་བ། འོ་དེ་ཡིན་དུས་ད་དེ་ཡིན་གཅིག་མིན་གཅིག་ང་ཚོ་རྒྱ་ཆེའི་མི་མང་གིས་ཤེས་དགོས་ཀྱི་རེད་ད་དེ། འོ་ད་ཆབ་སྲིད་པ་དང་འདྲ་མ་འདྲ་ཁ་ཤས་རྐང་བཙུགས་ནས་དཀྲུག་དཀྲུག་བཏང་མཁན་བཙུགས་བཞག་པའི་བཟོ་འདྲ་ཞིག་མཐོང་གི་འདུག་བ། ངས་ང་ཚོ་སྤྱི་ཚོགས་ནང་ག་པར་ལ་དཀའ་ངལ་བྱུང་ནས་དེ་ག་འདི་ལ་ཡ་མཆོང་ཡོང་གི་འདུག་བ། རིགས་གཅིག་རེད་བ། ག་པར་དཀའ་ངལ་བྱུང་ནས་གཞོན་ནུ་ཚོགས་པ་ལ་དཀའ་ངལ་ཞིག་འཕྲད་སོང་ན་དེ་ཁ་ལ་འཁྱེར་བྱས་དེ་སྒང་ལ་མཆོང་ཡོང་གི་རེད། བུད་མེད་ཚོགས་པ་ལ་དཀའ་ངལ་ཞིག་བྱུང་སོང་ན་དེ་ཁ་ལ་འཁྱེར་བྱས་དེ་མཆོང་ཡོང་གི་རེད། ཆོལ་ཁའི་དཀའ་ངལ་བྱུང་སོང་ན་དེ་ཁ་ལ་འཁྱེར་བྱས་དེ་མཆོང་ཡོང་། གཟིགས་ཅིག་ཞུ་དང་། ངས་དེ་བལྟས་བསྡད་ཀྱི་བ། བལྟས་བྱས་བསྡད་རེད་བ། མི་རིགས་གཅིག་གི་དཀའ་ངལ་ག་པར་ཡོད་ན་ཁོ་འབྲེལ་བ་ཡོད་མ་རེད་ད། ག་པར་དཀའ་ངལ་འདུག་ན་དེ་ག་འདི་མཆོང་བྱས་དེ་འགྲེལ་བཤད་རྒྱབ་བྱས་དེ་རྒྱབ་ནས་ཡོང་གི་འདུག་བ། དེ་ཡག་པོ་མ་རེད། དེ་གང་ཡིན་ཞེ་ན། དེ་དཔེར་ན་ཆ་བཞག་ན་ལྟ་གྲུབ་ཀྱི་ཐོག་ལ་དཀའ་ངལ་ཡོད་པ་ན་ཁོ་ཁོ་རང་གི་ལྟ་གྲུབ་ས་ཆ་ཁོ་རང་ལ་བསྡད་བྱས་ལྟ་གྲུབ་སྐོར་ལ་དབུ་མ་རང་བཙན་ག་རེ་བཤད་ཀྱི་ཡོད་བཤད་ཀྱི་ཡོད་ན་དེའི་གནས་ཚུལ་གཅིག་རེད། ཁོ་རང་གི་ལྟ་གྲུབ་རེད། དེ་ཁོ་རང་ལྟ་གྲུབ་དེ་མཁྲེགས་པོ་བྱས་ནས་ཟིན་པའི་ཐོག་ནས་དེ་བཤད་ཀྱི་ཡོད་རེད་བ། དེ་ཡང་ང་ཚོས་གཅིག་ག་ཚོད་ཨོ་དེ་ཁོ་རང་གི་ལྟ་གྲུབ་རེད། ཆབ་སྲིད་ཀྱི་ལྟ་གྲུབ་རེད། དེ་གུས་ཞབས་ཞུ་དགོས་ཟེར་ཡ་ཅིག་རེད། ད་དེ་མ་ཡིན་པའི་གི་ཡང་གཅིག་བཤད་ཡོང་ན་གནད་འགག་རེ་རེ་སྒང་ལ་འགྲོ་གི་ཡོད་ནས་ཨོ་ཙི་རེད་ད། ཨོ་ཙི་རེད་ད། ཁོ་ཁོ་རང་གི་ཡང་ལྟ་གྲུབ་ཅིག་དང་བསམ་བློ་བཏང་སྟངས་ཅིག་ལ། ད་ག་པ་ལ་ཡང་སེ་ཀ་དུ་མ་སོང་ན་གལ་ཡོང་ན་དེ་ཡོང་བྱས་ཨ་ནི་སེ་ཀ་ཆེ་རུ་བཏང་ཡང་འབད་བརྩོན་བྱེད་རོགས། ཕ་གིའི་སེ་ཀ་གལ་ཡོང་ན་ཕ་གིར་ཡོང་བྱས་ཆེ་རུ་བཏང་ཡང་འབད། དེའི་སེ་ཀ་གལ་ཡོང་ན་དེ་རྙོག་དྲ་ཞིག་འདུག་ན་དེ་སྒང་ལ་སེམས་བྱས་དེ་ཉན་རོགས་བྱེད། ད་འདི་རྣམ་པ་ཚོ་བཙན་བྱོལ་ནང་དོ་སྣང་གནང་དང་། འདི་བར་སྐབས་བྱས་ནས་འདི་གནང་བསྡད་མཁན་ཡོང་གི་འདུག་ཕྱོགས་ག་ནས་ཡིན་ནའི་ཡོང་གི་འདུག་དེ་ཡོང་དུས་ཙམ་པ་འདི་ཡག་རྟགས་ཅིག་མ་རེད། ག་པར་ཡིན་ནའི་ག་ཕ་གིར་སྐྱོན་ཅིག་ཡོང་ས་སྐྱོན་ཡོང་ས་དེ་ལ་ཕྱིན་བྱས་འདི་བྱས་ཡོང་དུས་ཙམ་པ་འདི་ཡག་རྟགས་ཅིག་ཁྱོན་ནས་མ་རེད་ད། བྱེད་དུས་ཙམ་པ་ངས་ད་དོ་སྣང་བྱས་བསྡད་ཀྱི་ཡོད་པ། རྣམ་པ་ཚོས་དོ་སྣང་གནང་ཨ། དེ་འདྲ་ང་ཚོ་ཐིམ་ཕུག་དཔའ་བོ་བློ་དགའ་རང་བཙན་གྱི་བཀའ་དྲིན་ལ་བརྟེན་ནས་རེད་བ། སྤྱིར་བཏང་མིན་ང་རང་ཚོ་ད་བཙན་བྱོལ་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ཧྲ་ཏག་ཏག་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། རེད་བ། 60 གྲངས་ནང་ནས་མནའ་གན་ཐུ་བོ་ཆེ་བཞག་པ་ནས་བྱས་ནས་ང་ཚོ་ཆོལ་གསུམ་གཅིག་ཏུ་འབྲེལ་བའི་གཞུང་ཅིག་བཙུགས་བྱས་ཡི་གེ་ལ་ཡ་དབྱེ་བ་ཡོད་མ་རེད་ད། གནའ་སྔ་མོ་དགའ་ལྡན་ཕོ་བྲང་ཡོད་པའི་ཁ་ཐུག་ལ་དེ་འདྲའི་གི་ཐོབ་ཐང་ཡོད་མ་རེད་ད། དེ་ཡང་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། དེ་འདྲའི་ཐོབ་ཐང་ཡོད་མ་རེད་ད། ཚང་མ་ལ་ཐོབ་ཐང་དེ་འདྲ་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་བྱས་ཀྱི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་ཚ་ནས་ང་ཚོ་བོད་མི་རིགས་ཤ་རུས་གདུང་རྒྱུད་གཅིག་པ་སྤུན་ཟླ་རེད་བ། ཁྱིམ་ཚང་གཅིག་གི་བུ་རྒྱུད། ད་ང་ཚོ་ཚང་མ་དངོས་གནས་བྱས་ན་མནའ་གན་ཐུ་བོ་ཆེ་བཞག་ན་ནི་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་བྱེད་ཀྱི་ཡིན་ཟེར་ནས་ཡི་གེ་གཞུང་དེ་འདྲ་ཡག་པོ་ཞིག་བཙུགས་བྱས་ཚང་མས་ཀྱི་སྐུ་ཚབ་མཚོན་པ། མང་ཉུང་གི་སྐད་ཆ་མེད་པ། རེད་བ། ཆོས་བརྒྱུད་ཡིན་ནའི་རེད། ཆོལ་ཁ་ཡིན་ནའི་རེད། ཡི་གེ་ལ་ཡ་ཧྲ་ཏག་ཏག་ཅིག་དུས་གཞི་རྩ་དེ་རེད་བ། ད་དེ་ནས་ང་ཚོ་བར་སྐབས་ཅིག་མཐོང་ནས་ད་དེ་ནས་ཡང་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་ལྷག་བསམ། ཀུན་སློང་། ཆ་ཚང་ཅིག་དཔེ་100%ཐམ་པ། ལྷག་པར་དུ་ཞལ་ཆེམས་དེ་ཚོ་ཚང་མ་དཔེ་སྤུས་ཀ་དག་པོ་རེད་བ། དེའི་སྒང་ལ་ཆ་ཚང་ཚང་བསྡད་པ་མི་ཚང་བ་མེད་པ། དེ་འདྲ་ཅིག་བཞག་ཡོང་དུས་ཨ་ནི་བོད་མི་ཐམས་ཅད་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ད་ཚོར་བ་ཅིག་སླེབས་ནས་ཨ་ནི་དངོས་གནས་དྲང་གནས་མཐུན་སྒྲིལ་བྱེད་དགོས་འདུག་ཨ་ཟེར་ནས་ཡག་པོ་ཞེ་པོ་བྱུང་སོང་བ་རེད་བ། ད་གཟིགས་དགོས་རེད་ད། ད་ང་ཚོ་ཚང་མ་བྱ་ར་བྱེད་ཀྱི་ཡིན་ད། ད་སུས་གཏོར་གི་འདུག་རེད་བ། ད་སུས་གཏོར་གི་འདུག་གཏོར་ཡག་ག་ནས་འགོ་ཚུགས་གི་འདུག་ག་པ་ལ་རྨ་བཟོ་གི་འདུག་རྨ་བཟོ་ས་དེ་ལ་སུ་ཐམ་ག་འགྲོ་གི་འདུག་རྨ་བཟོ་ས་དེ་ལ་ཚྭ་བླུག་ག་སུ་འགྲོ་གི་འདུག་ང་ཚོ་ལྟ་ཡ་ཡིན་ད་རེད་བ། ང་ཚོ་ལྟ་མཁན་ཡིན་ད། ངའི་དྲ་གྲོགས་དེ་གིས་དམིགས་བསལ་ལ་ལ་སོ་འོ་དེ་འདྲ་བྱས་བྱས་ཡིན་གཅིག་མིན་གཅིག་དཀྲུག་རོགས་གནང་། སུས་གཏོར་གི་འདུག་ཡག་པོ་ཡོད་པ་དེ་སྡུག་པོ་སུས་བཟོ་གི་འདུག་འཆམ་པོ་ཡོད་པ་དེ་མ་འཆམ་པོ་སུས་བཟོ་གི་འདུག་ཡིན་གཅིག་མིན་གཅིག་ལྟ་དགོས་རེད་ད། ང་ཚོ་འཆམ་པོ་དགོས་རེད། མཐུན་པོ་དགོས་རེད། དཀོན་མཆོག་གསུམ་རེད་ད། འཆམ་པོ་མཐུན་པོ་མེད་ན། ཁ་ཀུ་ཅོ་ཡོང་ཡ་ཡོད་མ་རེད་ད། ཁ་ཀུ་ཅོ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོའི་དེ་ལ་གནོད་སྐྱོན་བཏང་མཁན་གཏོར་བཤིག་བཏང་མཁན་འཆམ་པ་དང་མ་འཆམ་པ་བཟོ་མཁན་ག་པར་འདུག་གྲུང་པོ་བྱས་ནས་མིག་ཡར་གདངས་ནས་དཀྲུག་ཤོག་ཨ། འོ་དེ་ཞུ་ཡ་ཡིན། ལགས་ལགས་སོ་ཐུགས་རྗེ་ཆེ། ད་ད་ག་རང་ཡིན། བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ཞུ་ནས་རྗེས་སུ་མཇལ་ཡོང་། དྲི་བ་ཡོད་ན་འདི་ན་བཞག་བྱ་རོགས་བྱེད། དེ་རྗེས་མ་དེ་ལ་བཤད་ཡོང་གི་ཡིན། ལགས་ལགས་སོ།